ཤེས་ཀྱི། དམ་པའི་ཆོས་ཉིད་ཞི་དང་རྒྱས། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། གང་ཞིག་ཐོས་ནས་དེས་ཀྱང་དེ་བསྟན་པ། དེ་ཕྱིར་སུ་གིས་འདི་ཐོས་ཆོས་ཀྱི་སྒྲ། བདག་གིས་ཁྱེད་ཀྱི་ཉེས་རྣམས་གུས་པས་ཉོན། བདག་གིས་ཁྱེད་ཀྱི་ཉེས་རྣམས་གུས་པས་ཉོན། འོ་ལགས་སོ། དེ་ནས་མ་གྱུར་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐུགས་བསྐྱེད་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། འོ་དེ་ནས་གསན་བྱ་དམ་པའི་ཆོས་ནི་དེ་ནི་རྒྱལ་བའི་སེམས་དཔའ་ཐམས་ཅད་ཀྱི་གནས་བསྡུས་པ། འོ་དེ་ནས་སྐལ་ལྡན་གྱི་སྐྱེས་བུ་སངས་རྒྱས་ཀྱི་སར་བགྲོད་པར་བྱེད་པའི་ཐབས་ཟབ་མོ་ཐེག་པ་མཆོག་གི་ཆོས་ལུགས། འོ་དེ་ནས་ཤིང་རྟ་ཆེན་པོ་ཀླུ་སྒྲུབ་དང་ཐོགས་མེད་གཉིས་ཀྱི་ལམ་སྲོལ། དཔལ་མཉམ་མེད་ཇོ་བོ་ཆེན་པོ་དང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཐུགས་ཀྱི་བཅུད་ཕྱུང་བར་མཛད་པའི་གདམས་པ་ཟབ་མོ། འོ་དེ་ནས་ཆོས་ཀྱི་ཕུང་པོ་84000་གི་སྙིང་པོ་ཐམས་ཅད་མ་ཚང་བ་མེད་པར་བསྡུས་པའི་གང་ཟག་གཅིག་འཚང་རྒྱ་བའི་ཉམས་ལེན་དུ་འབྲེལ་བ། འོ་རྒྱལ་བ་ཐམས་ཅད་ཀྱི་གཤེགས་ཆོས་གཅིག་པུ་བྱང་ཆུབ་ལམ་གྱི་རིམ་པ་འདི་ལྟ་བུ་ཉམས་སུ་བླངས་ནས། འོ་དེ་ནས་འདི་ལྟ་བུ་གསན་ནས་ཉམས་སུ་བླང་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་ལེགས་པར་གསལ་བཏབ་སྟེ་གསན་དགོས་པ་ཡིན། ད་འདི་ལ་དེ་ནས་ས་བཅད་ཀྱི་དབང་དུ་བྱས་ན་དེ་ནས་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ། འོ་གཉིས་ཡོད་པའི་ནང་ནས་དེ་ནས་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་དེ་ལ་དེ་ནས། འོ་དེ་ནས་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་དང་སྙིང་པོ་ཇི་ལྟར་ལེན་པའི་ཚུལ། ད་སྙིང་པོ་ཇི་ལྟར་ལེན་པའི་ཚུལ་དེ་ལ་དེ་ནས་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱང་བ་དང་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱང་བ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་དེ་ནས་བློ་སྦྱང་བ་གསུམ་ཡོད་པའི་ནང་ནས་ད། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་བློ་སྦྱང་བ་དེ། ད་དེ་ལ་དེ་ནས་ཐེག་ཆེན་དེ་ནས་ཐེག་ཆེན་ལ་འཇུག་ཐེག་ཆེན་གྱི་འཇུག་སྒོ་སེམས་བསྐྱེད་ཁོ་ན་བསྟན་པ། འོ་དང་དེ་ནས་ཁོ་ན་བསྟན་པ་དང་། འོ་དེ་ནས་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཇི་ལྟར་སྐྱེ་བའི་ཚུལ། སྐྱེས་ནས་དེ་ནས་རྒྱལ་སྲས་ཀྱི་སྤྱོད་པ་ལ་ཇི་ལྟར་སློབ་ཚུལ་ཟེར་གྱི་ཡོད་པའི་ནང་ནས་ད་རྒྱལ་སྲས་ཀྱི་སྤྱོད་པ་ལ་དེ་ནས་ཇི་ལྟར་སློབ་ཚུལ། ད་དེ་ལ་དེ་ནས་འོ་ད་ཁ་སང་ཞུ་ཡ་ལ་དེ་ནས་འོ་འདི་ནས་དེ་ལ་དེ་ནས། ཨ་ནི་ཕར་ཕྱིན། དེ་ནས་ད་དང་པོ་གསུམ་ལ་ཇི་ལྟར་སློབ་ཚུལ་དང་དེ་ནས་ཁྱད་པར་ཕར་ཕྱིན་ཐ་མ་གཉིས་ལ་སློབ་ཚུལ་ཟེར་གྱི་ནས་ད། འོ་དེ་ཡོད་ད་ཁ་སང་གི་དེ་ནས་མཚམས་དེ་ནས་མ་ཞུས་པ་ཡིན་ན། འདི་ནས། འོ་ནི་དེ་ད། ད་དེ་ལ་དེ་ནས་ཁ་སང་དེ་ནས་བཟོད་པའི་ཕར་ཕྱིན་དེ་ནས་ཉམས་ལེན། འོ་ད་དེ་ནས་ཉམས་སུ་བླང་ཚུལ་དེ་ཡིན་པ་རེད། ད་དེ་ལ་དེ་ནས་བཟོད་པ་དེ་ལ་དེ་ནས་འོ་དེ་ནས་ཁ་སང་གི་ཞུ་བ་དེ་ནས་ད་ཆོས་ལ་ངན་སེམས་ཀྱི་བཟོད་པ། ཆོས་ལ་ངན་སེམས་ཀྱི་བཟོད་པ། འོ་ད་དེ་ལ་དེ་ནས་ཆོས་ལ་ངན་སེམས་ཀྱི་བཟོད་པ་ནི་དགེ་སྦྱོང་ཉམས་ལེན་གྱི་གནས་ལ་གོམས་པ་དང་། དྲི་མ་མེད་པའི་གསུང་རབ་དགོངས་འགྲེལ་དང་བཅས་པའི་དཔེ་ཆ་ལྟ་བ་དང་འཛིན་སྐྱོར་བྱེད་པ་སོགས་ཀྱི་སྒོ་ནས་གནས་དང་གནས་མ་ཡིན་པའི་དེ་ནི་བླང་དོར་དང་དཀོན་མཆོག་གི་ཡོན་ཏན་དང་ཐོབ་བྱའི་བྱང་ཆུབ་དང་དེར་བགྲོད་པའི་ལམ་དང་ཨ་ནི་བདག་མེད་པ་དང་སྡེ་སྣོད་ཟབ་ཅིང་རྒྱ་ཆེ་བའི་དོན་ལ་དཔྱོད་པ་དང་ཞེས་དང་། དེ་ནས་མཚན་ཉིད་པའི་ཟེར་ད། བས་ད་མཚན་ཉིད་པའི་ཡིན་ན་དེ་ནས་རྟགས་གསལ་རྩོད་པའི་སྐབས་རྟགས་གསལ་གྱི་དོན་སེམས་པ་དང་། བས་ད་བགྲོ་གླེང་གི་བས་ད་རྩོད་པ་ན་ཡང་དེ་གའི་བས་ད་དོན་དག་བསམ་པ་དང་སེམས་པའི་སྒོ་ནས་ཨ་ནི་རྩོད་པ་བྱེད་ཡ་ནས་བྱང་ཆུབ་ལམ་གྱི་རིམ་པ་ལ་ཉམས་ལེན་གྱི་ཚིག་དོན་ངེས་པར་བྱེད་པའང་ཆོས་ལ་ངེས་སེམས་ཆོས་ལ་ངེས་སེམས་ཡིན། ཆོས་ལ་ངེས་སེམས་ཀྱི་བཟོད་པ་ཟེར་གྱི་དེ། འོ་ད་དེའི་སྐབས་ལ་ཡ་ད་ཆོས་གང་ལྟར་ཡང་བའི་གི་ད་བསླབ་པ་སློབ་གཉེར་བྱེད་ཡ་དང་ད་ཆོས་ཉམས་ལེན་བྱང་ཆུབ་ལམ་གྱི་རིམ་པའི་ཨ་ནི་ལམ་གྱི་རིམ་པ་དང་མཐུན་པའི་སྒོམ་པ་ལ་སོགས་པའི་སྐབས་ལ་ཡ་ཨ་ནི་ང་རང་ཚོས་ཨ་ནི་བའི་གི་ད་འོ་ད་དེ་འདྲའི་གི་དེ་ནི་སྡུག་བསྔལ་ར་བ་དེ་འདྲ་ཡོང་གི་ཡིན་ན་འགྲོ་དཀའ་ལས་དང་སྡུག་བསྔལ་གང་ཡོད་པ་ཡིན་ན་ཡང་དེ་ཐམས་ཅད་ལ་ཨ་ནི་བཟོད་པ་བྱེད་ཐུབ་ཡ། བཟོད་པའི་སྒོ་ནས་འོ་ད་ཉམས་ལེན་ལ་དེ་ནི་འཐུས་ཤོར་མ་འགྲོ་བ་ཅིག་གི་ཐོག་ནས། འོ་དེ་འདྲ་གནང་དགོས་ཡ། གཞན་ཡང་བཀའ་ཆོས་ཀྱི་སྐབས་སུའང་དེ་ནི་རྒྱུན་རིང་བ་སོགས་ཀྱིས་བཟོད་པར་བྱེད་དེ། ཨ་ནི་རྩེ་གཅིག་ཏུ་ཉན་ན་དོན་སེམས་པ་དང་། འོ་དེ་འདྲའི་སྐབས་ལ་ཆོས་ཉན་བཤད་བྱེད་པའི་སྐབས་ཐོག་ཡིན་པ་ཡིན་ན་ཡང་ཁ་ཐུག་ཡིན་པ་ཡིན་ན་ཡང་ཨ་ནི་བི་གའི་རྐྱེན་མང་པོ་ཅིག་འོ་ད་དེ་འདྲའི་གི་ཨ་ནི་ལུས་མི་བདེ་བ་དང་རྐང་པ་མི་བདེ་བ་ལ་སོགས་པ་འོ་ད་དེ་འདྲའི་བཀའ་ཆོས་ཀྱི་དུས་ཚོད་རིང་བ་ལ་སོགས་པ་དེ་འདྲའི་སྐབས་ལ་ཡང་ཨ་ནི་བཟོད་མི་ཐུབ་པ་འདྲ་པོ་དེ་འདྲའི་གི་ཡོང་གི་འདུག་ན། འོ་དེ་ལ་དེ་ནས་གདོང་ལེན་འདྲ་པོ་བྱས་བྱས་ནས། འོ་དེ་ལ་བཟོད་པར་བྱས་ཏེ་ཨ་ནི་རྩེ་གཅིག་ཏུ་ཉན་ན་ཨ་ནི་དོན་སེམས་པ་དང་། འོ་དེ་འདྲ་ཡོང་གི་རེད། ཚོགས་ཆོས་གྲྭར་འགྲོ་བའི་སྐབས་ཟེར་ད། འོ་ད་དེ་ནས་མཚན་ཉིད་ལ་སློབ་གཉེར་གནང་བའི་སྐབས་ཡིན་པ་ཡིན་ན་ཡང་ཚོགས་ཆོས་གྲྭར་འགྲོ་བའི་སྐབས་ལུས་ཀྱི་སྤྱོད་ལམ་གཟབ་ཅིང་བཀྲེས་སྐོམ་བཟོད་ལ། དེ་འདྲའི་སྐབས་ལ་ཡང་ད་དབྱར་དགུན་གྱི་བི་གི་ད་གནམ་གཤིས་ལ་སོགས་པ་དེ་འདྲའི་གི་ད་བས་འོ་ད་ལུས་ལ་བའི་དཀའ་ངལ་ཡོད་དེ་ཡང་འདྲ་པོ། ད་ག་ནང་བཞིན་གྱི་ནི་ཅིག་གཟུགས་པོ་མ་བདེ་བ་འདྲ་པོ། འོ་དེ་འདྲའི་གི་ད་གནམ་གཤིས་གྲང་བའི་ནི་དཀའ་ངལ་ཡོད་དེ་བ། ཚ་བའི་དཀའ་ངལ་ཡོད་དེ་བ། དེ་འདྲའི་ད་སྣ་མིན་སྣ་ཚོགས་ཡོང་གི་ཡོད། འོ་ད་དེ་ནས་བཀྲེས་སྐོམ་ལ་སོགས་པ་དེ་འདྲའི་ད་སྡུག་བསྔལ་བྱུང་བ་ཡིན་ན་དེ་ཐམས་ཅད་བཟོད་པ་བྱེད། འཛིན་སྐྱོར་རྩེ་གཅིག་ཏུ་སེམས་པ་སོགས་ཆོས་ལ་ངེས་སེམས་གཉིས། འོ་ད་ཆོས་ལ་ངེས་སེམས་ཀྱི་བཟོད་པ་ཟེར་གྱི་དེ་ཡང་ད་དེ་འདྲ་ཡིན་པ་རེད། དེ་ཡང་དེ་ནས་དཔེ་ཆ་ལྟ་བ་སོགས་ཀྱི་ཚེ། དོན་མ་གོ་ན་སྐྱོ་ནས་མི་འཇུག་པར་ནམ་ཞིག་ན་འདི་ཡི་དོན་གོ་ཡོང་བསམ་ནས་ནི་བླ་མ་ལ་གསོལ་བ་འདེབས་པ་དང་བསགས་སྦྱང་ལ་འབད་པ་སོགས་བྱེད་དགོས་རེད། དཔེ་ཆ་ལྟ་བའི་ཁ་ཐུག་ཡིན་ན་ཡང་ང་རང་ཚོས་ཉམས་ལེན་བྱས་ནས་དེ་འདྲའི་ཁ་ཐུག་ལ་ནི་དོན་དག་ཧ་མ་གོ་འདྲ་པོ། འོ་ད་བསྒོམ་བྱ་ལ་ཡང་ནི་བི་གའི་ཁ་སོ་ཡང་བློ་རྩེ་གཅིག་ཏུ་གཏོད་མི་ཐུབ་པ་ལ་སོགས་པ་དེ་འདྲའི་གི་ད་ཁ་ཐུག་ལ་ཡང་ནི་དེའི་སོ་སོའི་གནས་སྐབས་དེ་ལ་ཡང་དེ་ནི་དོན་དག་མ་གོ་བའི་རྒྱུ་མཚན་དུ་བྱས་ནས་ནི་སྐྱོ་རྐྱང་བྱས་ནས་གཡུག་བཞག་ན་ནི་ག་དུས་ཡིན་ན་གོ་སྐབས་བརླག་འགྲོ་ཡ་ཅིག་ཡིན་པ་ཡིན་ཙང་དེ་མ་སྐྱོ་བ་བྱས་ནས། ད་འདི་ཡི་དོན་ད་ལྟ་མ་གོ་ན་ཡང་བརྩོན་འགྲུས་ཡག་པོ་བྱེད་ཀྱི་ཡིན་ན་ནམ་ཞིག་ནས་ནི་འདི་དོན་དག་གོ་ཐུབ་ཡ་ཅིག་ཡོང་གི་རེད་བསམ་པའི་ནི་དེ་འདྲའི་ཐོག་ལ་ཡང་བླ་མ་ལྷ་ལ་གསོལ་བ་བཏབ་བྱས་ནས་འོ་དེ་འདྲའི་གི་བསགས་སྦྱང་ལ་དེ་ནི་འབད་པ་བྱེད་དགོས། མདོར་ན་ནི་དང་བའི་ཡུལ་ད་དཀོན་མཆོག་གསུམ་གྱི་ཡོན་ཏན་དང་མངོན་དུ་བྱ་བའི་ཡུལ་བདག་མེད་པ་གཉིས་དང་འདོད་པའི་ཡུལ་སངས་རྒྱས་དང་བྱང་སེམས་རྣམས་ཀྱི་མཐུ་ཆེན་པོ་དང་། བླང་བྱའི་ཡུལ་ལེགས་པར་སྤྱད་པ་འབྲས་བུ་དང་བཅས་པ་དང་། དོར་བྱའི་ཡུལ་ཉེས་སྤྱོད་འབྲས་བུ་དང་བཅས་པ་དང་། བསྒོམ་བྱའི་ཡུལ་ནི་ཐོབ་བྱའི་ཡུལ། དེ་ནི་བྱང་ཆུབ་དང་དེའི་ཐོབ་བྱེད་བྱང་སེམས་ཀྱི་དེ་ནི་བསླབ་པའི་ལམ་ཐམས་ཅད་དང་། ཐོས་བསམ་གྱི་ཡུལ་གསུང་རབ་ཡན་ལག་12་སོགས་ངེས་པའི་ཡུལ་བརྒྱད་ལ། དེ་འདྲ་གི་ཡུལ་བརྒྱད་དོ། དེ་ལ་ནི་ལུང་རིགས་ཀྱི་དེ་ནི་ངེས་པ་རྙེད་ནས་ས། ལུང་དང་རིགས་པའི་འོ་དེ་འདྲ་གི་རྒྱབ་རྟེན་ལ་བརྟེན་ནས་ནི་དེ་འདྲ་གི་དོན་དག་གོ་ནས་ངེས་པ་རྙེད་ནས། འོ་ད་མོས་པ་ནས་ད་ཤེས་ནས་དད་པ་ཐོབ་པ་ཟེར་ནས་འོ་དེ་འདྲ་ཅིག་དགོས་པ་དེ་ནི་བཟོད་པ་ཡིན་བྱས་པ་རེད། བཟོད་པ་ཡིན། དགེ་བའི་བཤེས་གཉེན་སྤྱན་སྔ་བས། སྤྱིར་ཆོས་ཐམས་ཅད་བསྡུ་ན་གཉེན་སུ་འདུས་ཏེ་གསུངས། ད་གཉེན་དེ་ག་རེ་དང་འདུས་ཀྱི་རེད་ཟེར་ན་གཞན་ལ་གནོད་པ་སྤང་བ་དང་། ཕན་གདགས་པ་གཉེན་སུ་སྡེ་སྣོད། གཉེན་སུ་སྡེ་སྣོད་གསུམ་དང་ཐེག་པ་ཆེ་ཆུང་ཐམས་ཅད་འདུས་གསུངས་འདུག་ཨ། དེ་ནས་ཆོས་ཐམས་ཅད་ཟེར་དུས་ང་རང་ཚོ་ཆོས་ཉམས་ལེན་བྱེད་ཡག་གི་ད་གཞི་ཐམས་ཅད་བསྡུས་ན་ཨ་ནི་རྣམ་པ་གཉེན་སུ་ཚུར་འདུས། རྣམ་པ་གཉེན་དེ་ག་རེ་རེད་ཟེར་ན་ཨ་ནི་གཞན་ལ་གནོད་པ་སྤོང་བ་དང་གཅིག་ཨ་ནི་གཞན་ལ་ཕན་གདགས་པ། འོ་ད་དེ་ནི་ཕན་པ་སྒྲུབ་པ་དེ་གཉིས་པོ་དེ་ཆོས་ཐམས་ཅད་ནང་འདུས་པ་ཡིན། ཉམས་ལེན་ཐམས་ཅད་ཀྱི་གཞི་ཡིན་གསུངས་པ། ཉམས་ལེན་ཐམས་ཅད་ཀྱི་གཞི། འོ་དེ་འདྲ་ཡིན་པ་ཡིན་ཙང་མདོར་བསྡུས་པ་ཡིན་ན་འོ་ད་དེ་རེད། དེ་འདྲ་ཡིན་པ་ཡིན་ཙང་ཐེག་པ་ཆེ་ཆུང་ཐམས་ཅད་འདུས། ཆོས་དེ་ཉིད་ཉམས་སུ་ལེན་པ་ལ་བཟོད་པ་གལ་ཆེ། རེད་བ། ད་གཞན་ལ་གནོད་པ་སྤངས་པ་དང་ད་ག་ནང་བཞིན་གྱི་གཞན་ལ་ཕན་པ་སྒྲུབ་པ། འོ་དེ་གཉིས་ཡག་པོ་ཡོང་བ་ལ་ནི་བཟོད་པའི་ཉམས་ལེན་ཡག་པོ་ཅིག་མེད་ན་འོ་ན་འདི་ཁག་པོ་ཅིག་རེད་བ། དེ་འདྲ་ཡིན་ཙང་བཟོད་པ་ཡག་པོ་ཅིག་དགོས། བཟོད་པ་མེད་ན་ཚུར་ལ་གནོད་པ་བྱེད་པ་ལ་ཕར་ལན་དུ་འགྲོ། དེ་ཕར་ལན་བྱེད་དུ་འགྲོ་ཟེར་ཏེ་གནོད་ལན་བྱེད་དུ་འགྲོ་རེད་བ། ཕན་པ་སྒྲུབ་པ་ཕར་བཞག་ནས། ཨ་ནི་སུས་རང་ལ་གནོད་པ་ག་ཡང་མ་བྱས་པ་དེ་འདྲ་ལ་ཡང་ཨ་ནི་ཕར་ཕན་པ་སྒྲུབ་པ་གལ་སྲིད་སྲིད་པ་ཡིན་ན་ཡང་། འོ་དེ་ནི་ཕར་གནོད་པ་མ་བྱས་པ་དེ་འདྲ་བྱེད་ཐུབ་པ་ཡིན་ན་ཡང་རང་ལ་ཚུར་གནོད་པ་བྱེད་འོང་མཁན་གྱི་མི་དེ་ལ་ཨ་ནི་ཕར་དེ་ནི་གནོད་ལན་མི་བྱེད་པ་དང་ཕན་པ་སྒྲུབ་རྒྱུ་ཟེར་ཡ་དེ་ཁག་པོ་ཞེ་དྲག་རེད་བ། དེ་འདྲ་ཡིན་ཙང་དེའི་སྐབས་ལ་བཟོད་པ་ཡག་པོ་ཞིག་བཟོད་པའི་ཉམས་ལེན་ཡག་པོ་ཅིག་དགོས་རེད། བཟོད་པ་མེད་ན་ཚུར་ལ་གནོད་པ་བྱེད་པ་ལ་ཕར་ལན་དུ་འགྲོ། དེ་ལྟར་བྱས་ཙམ་ན་གནོད་པ་ལས་ལོག་པ་མེད། དེ་མེད་ན་ཕན་འདོགས་པ་མེད་རེད་བ། ད་དེས་ན་གནོད་པ་ལས་ལོག་པ་མེད་བྱེད་དུས་ང་ལ་ག་དུས་ཡིན་ན་ཨ་ནི་གནོད་ལན་གནོད་པས་འཇལ་བ་ཅིག་མ་གཏོགས་ཚུར་གནོད་པ་བྱེད་པ་དེ་ལ་ཕར་ལན་མ་སློག་པ་བྱས་ནས་ཕན་པ་སྒྲུབ་པ་ཟེར་ཡ་དེ་ག་དུས་ཡིན་ན་ཡོང་མི་ཐུབ་པ་ཆགས་འགྲོ་གི་རེད། དེ་བྱུང་བ་ཡིན་ན་ཨ་ནི་ཕན་ཐོགས་པ་མེད། རེད་བ་ད། དེས་ན་ཨ་ནི་ཆུ་མགོ་འདོན་པ་ལ་ཟེར། ཆུ་མགོ་འདོན་པ་ལ་བཟོད་པ་དགོས་ཞེས་གསུངས་པ་ལྟར། ཆུ་མགོ་འདོན་པ་ལ་ཟེར་དུས་ཨ་ནི་ཉམས་ལེན་བི་གའི་མགོ་ཐོན་པ་འདྲ་པོ་དང་མཐར་བྱུང་བ་འདྲ་པོ་དང་མཐར་ཕྱིན་པ་འདྲ་པོ་ཅིག་ཡོང་བ་བྱེད་པ་ལ་བཟོད་པ་དེ་མེད་པ་ཡིན་ན་ཉམས་ལེན་མགོ་ཐོན་གྱི་ཡོད་མ་རེད། བྱས་ཙང་ཉམས་ལེན་དེ་མགོ་ཐོན་གྱི་ཡོད་མ་རེད། འོ་ད་དེ་འདྲ་ཡིན་པ་ཡིན་ཙང་བཟོད་པ་ལ་དགོས་ཞེས་གསུངས་པ་ལྟར་བཟོད་པའི་ཉམས་ལེན་ལ་སྒོ་ཀུན་ནས་འབད་པར་བྱའོ་ཟེར་དུས་འདི་གི་ད་བཟོད་པའི་ཉམས་ལེན་བྱེད་ཡ། འོ་ འོ་ད་དེ་ནས་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་བྱེད་ཡོང་དུས་ག་ལ་འོ་ད་དེ་བར་དུ་ཉམས་ལེན་བྱས་ནས་བཟོད་པའི་ཉམས་ལེན་ད་ཕུལ་དུ་བྱུང་བ་ཅིག་བྱས་པ་ཡིན་ན་ཨ་ནི་ཆོས་ཉམས་ལེན་བྱེད་ཡ་དེ་མཐར་ཕྱིན་པ་དང་ཁུངས་འཁྱོལ་བ་དང་འོ་ད་དེ་འདྲ་ཡི་དེ་མགོ་ཐོན་པ་དེ་ཡོང་གི་ཡོད་ཙང་ཨ་ནི་བཟོད་པ་ཉམས་ལེན་ཡག་པོ་བྱེད་དགོས་རེད་ཟེར་དེ་རེད། འོ་ད་དེ་ནས་ཨ་ནི་བཞི་པ་བརྩོན་འགྲུས་ལ་སློབ་ཚུལ་ཟེར། ད་བཞི་པ་དེ་ནི་བརྩོན་འགྲུས་ལ་སློབ་ཚུལ་ནི་བརྩོན་གང་དགེ་ལ་སྤྲོ་བའོ་ཞེས་སྤྱོད་འཇུག་ལས་གསུངས་པ་ལྟར། དགེ་བ་ལ་སྤྲོ་བ་དེ་བརྩོན་འགྲུས་ཀྱི་ངོ་བོའི་མཚན་ཉིད་ཡིན། བརྩོན་འགྲུས་ཟེར་ཡ་དེ་ཨ་ནི་དགེ་བ་ལ་སྤྲོ་བ་ཅིག་དགོས་ཀྱི་ཡོད་རེད། དགེ་བ་ལ་ཕ་གི་བརྩོན་ཐུབ་པ་དང་ཨ་ནི་བརྩོན་པའི་ཁ་ཐུག་ལ་ཡང་སེམས་དགའ་ཞིང་སྤྲོ་བཞིན་དུ་དེ་ལ་མོས་པ་ཡོད་པའི་སྟེང་ནས་ཨ་ནི་འཇུག་པ་ཅིག་བྱས་ན་ཨ་ནི་བརྩོན་འགྲུས་ཟེར་དེ་རེད། ཆོས་བཞི་ལྡན་གྱི་དགེ་བ་ཡང་དག་པར་ནི་སྤྲོ་བའི་ཆ་ནས་བཞག་པས་འོ་ན། ཡེ་ཤེས་དེ་བརྩོན་འགྲུས་ཕར་ཕྱིན་གྱི་མཚན་ཉིད་དུ་འཇོག་དེ་ཡང་མདོ་སྡེ་རྒྱན་ལས་དགེ་བའི་ཚོགས་ཀྱི་ནང་ནས་བརྩོན་འགྲུས་མཆོག་འདི་ལྟར་དེ་ལ་བརྟེན་ནས་བདེ་སྐྱིད་ཐོབ། བརྩོན་འགྲུས་ཀྱིས་ནི་མོད་ལ། བརྩོན་འགྲུས་འདི་ཉིད་མོད་ལ་བདེ་གནས་མཆོག་བདེ་གནས་མཆོག་དངོས་གྲུབ་འཇིག་རྟེན་འདས་དང་འཇིག་རྟེན་གཏོགས། བརྩོན་འགྲུས་ཀྱིས་ནི་སྲིད་སྤྱོད་འདོད་པ་ཐོབ། བརྩོན་འགྲུས་ཀྱིས་ནི་དག་པར་འགྱུར་ལྡན། བརྩོན་འགྲུས་ཀྱིས་ནི་འཇིག་ཚོགས་འདས་ནས་འགྲོ། བརྩོན་འགྲུས་ཀྱིས་ནི་བྱང་ཆུབ་མཆོག་སངས་རྒྱས་ཞེས། བརྩོན་འགྲུས་ནི་དགེ་བ་ཀུན་གྱི་མཆོག་དང་། དགེ་བ་གང་ཡང་མཐར་ཕྱིན་པར་བྱེད་པའི་ཐབས་མཆོག་ཡིན་པ་དང་། དེ་ལས་ནི་སངས་རྒྱས་གོ་འཕང་མན་ཆད་འབྱུང་བར་གསུངས་ལ། འོ་དེ་ད་ག་ནང་བཞིན་གྱི་དབུ་མ་འཇུག་པ་ལས་ཀྱང་། ཡོན་ཏན་མ་ལུས་བརྩོན་འགྲུས་རྗེས་འགྲོ་ཞིང་ཞེས་གསུངས་སོ། དེས་ན་སྒོམ་སྒྲུབ་སོགས་ཉམས་ལེན་གང་བྱེད་ཀྱང་དགེ་བ་ལ་སྤྲོ་ཤུགས་དང་ལྡན་པར་བྱས་ཏེ་འཇུག་དགོས། དགེ་བ་ལ་སྤྲོ་ཤུགས་དང་ལྡན་པར་བྱས་ཏེ་འཇུག་དགོས། བརྩོན་འགྲུས་ལ་གསུམ་ལས་ཟེར། ད་བརྩོན་འགྲུས་རྣམ་པ་དབྱེ་བ་ཡིན་ན། དང་པོ་གོ་ཆའི་བརྩོན་འགྲུས་ཟེར། ད་དགེ་བ་ཆོས་སྡུད་བརྩོན་འགྲུས། འོ་ད་གོ་ཆའི་བརྩོན་འགྲུས་ཟེར་མཁན་དེ་ཅི་ག་རེ་དགོས་རེད་ཟེར་ན། བླ་མ་མཆོད་པ་ལས་རེད་བ། བླ་མཆོད་ལས། སེམས་ཅན་རེ་རེའི་ཕྱིར་ཡང་མནར་མེད་པའི། མེ་ནང་བསྐལ་པ་རྒྱ་མཚོར་གནས་དགོས་ཀྱང་། སྙིང་རྗེ་མེད་གྱུར་བྱང་ཆུབ་མཆོག་བརྩོན་པ། བརྩོན་འགྲུས་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། ད་དེ་ཡིན་པར་གོ་ཆའི་བརྩོན་འགྲུས་ཟེར་མཁན་དེ། ཞེས་སོགས་གསུངས་པ་ལྟར་སེམས་ཅན་རེ་རེའི་ཆེད་དུ་བསྐལ་པ་འབུམ་ཕྲག་མང་པོ་དེ་ནི་དམྱལ་བའི་མེའི་ནང་དུ་གནས་དགོས་ཀྱང་། བཟོད་པའི་བསམ་པ་དེ་སྦྱང་དགོས་རེད། བཟོད་པ་ཐུབ། བཟོད་ཐུབ་ཀྱི་རེད། བཟོད་པ་བྱེད་ཀྱི་ཡིན་བསམ་པའི་བསམ་པ་དེ་སྦྱང་དགོས་རེད། དཔེར་བཞག་པ་ཡིན་ན་སེམས་ཅན་རེ་རེའི་གི་དོན་དག་སྒྲུབ་པའི་གི་ཆེད་དུ་ང་རང་དེ་ཡི་བསྐལ་པ་ལས་པའི་དམྱལ་བའི་ནང་ལ་བསྐལ་པ་འབུམ་ཕྲག་བར་དུ་བསྡད་དགོས་བྱུང་ན་ཡང་སེམས་ཅན་གྱི་ཆེད་དུ་བསྡད་ཐུབ་ཀྱི་ཡིན། བསྡད་ཀྱི་ཡིན། བསྡད་ཐུབ་པ་ཡོང་གི་རེད། འོ་ད་དེ་འདྲ་གི་དེ་ནས་ཨ་ནི་བཟོད་པའི་བསམ་པ་འོ་དེ་བློ་དེ་སྦྱངས་ནས་རེད་བ་ད། ཡང་ད་དེ་ལ་དེ་ནས་སྤྱི་བོར་བླ་མ་ལྷ་བསྒོམ་བཞིན་པའི་ངང་ནས་འདི་ལྟར་བསམ་སྟེ། མ་སེམས་ཅན་ཐམས་ཅད་ཀྱི་དོན་དུ་མྱུར་བར་མྱུར་བར་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་ཨ་ནི་མཚན་32་དང་དཔེ་བྱད་80་ལ་སོགས་པའི་སངས་རྒྱས་ཀྱི་ཆོས་རེ་རེ་སྒྲུབ་པ་དང་། སྦྱིན་པ་ལ་སོགས་པའི་བྱང་ཆུབ་སེམས་དཔའི་ཆོས་རེ་རེ་སྒྲུབ་པའི་ཕྱིར་དུས་བསྐལ་པ་འབུམ་ཕྲག་རེ་རེ་མནར་མེད་དུ་གནས་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་དགོས་ནའང་། བརྩོན་པ་མི་འདོར་ཞིང་སྤྲོ་བ་བསྐྱེད་པ། གོ་ཆའི་བརྩོན་འགྲུས་དང་། འོ་དེ་འདྲའི་གི་བརྩོན་པ་མི་འདོར་བའི་ཐོག་ནས་ནི་དེ་ལ་བའི་དགའ་ཞིང་སྤྲོ་བཞིན་དུ་བའི་གི་ད་འཇུག་ཐུབ་པ། འོ་དེ་འདྲའི་གི་བློ་སྦྱང་གི་ཡིན་ན། སྦྱངས་པ་ཡིན་ན་འོ་ད་དེ་ལ་གོ་ཆའི་བརྩོན་འགྲུས། གོ་ཆ། དེ་ནི་འདིར་བ་ད་བརྩོན་འགྲུས་ཀྱི་གོ་ཆ་དགོས་པ་ཡིན་ཙང་ཨ་ནི་ལེ་ལོ་དང་འོ་དེ་འདྲའི་གི་ད་ལེ་ལོའི་རྣམ་པ་ཚང་མ་ཕར་སྤངས་ནས་འོ་དེ་ལ་དགའ་ཞིང་སྤྲོ་བཞིན་སྒོ་ནས་བརྩོན་པ་རྒྱུ་ཁྱུ་བརྩོན་པ་དེ་ནི་བའི་ཆུ་བོ་རྒྱུན་བཞིན་དུ་བའི་རྒྱུན་མ་ཆད་པར་བསྟེན་ཐུབ་ཡ་ཡོང་གི་ཡོད་ཙང་། འོ་ད་དེ་ལ་ཡང་ནི་གོ་ཆའི་བརྩོན་འགྲུས། འོ་ད་དེ་འདྲ་ཡིན། ད་དེ་ཡང་ནི་བའི་འོ་འདི་ནི་དགེ་བའི་མཆོག་ཏུ་གྱུར་པ་ཞིག་ད་དགེ་བའི་ཆོས་སྡུད་ཀྱི་བརྩོན་འགྲུས་ཟེར་མཁན་དེ། དགེ་བ་ཆོས་སྡུད་ཀྱི་བརྩོན་འགྲུས་ནི་བསགས་སྦྱང་མཆོད་འབུལ་ཕྱིན་དྲུག་གི་ཉམས་ལེན་ལ་བརྩོན་པ་སོགས་ཟབ་པ་དང་རྒྱ་ཆེ་བའི་དགེ་བའི་ཆོས་རང་རྒྱུད་ལ་དེ་ནས་སྡུད་པར་བྱེད་པ་སྟེ་དགེ་བ་ཆོས་སྡུད་ཀྱི་བརྩོན་འགྲུས། འོ་དེ་དེ་ལ་པོ་ཆེ། འོ་ད་དང་སེམས་ཅན་དོན་བྱེད་ནི་བསྡུ་བ་རྣམ་པ་བཞི་ལ་དེ་ནས་བརྩོན་པ་ལྟ་བུ་སྟེ་དགེ་བའི་ལམ་ལ་བཀོད་པ། དགེ་བའི་ལམ་ལ་བཀོད་པ་སེམས་ཅན་དོན་བྱེད་ཀྱི་བརྩོན་འགྲུས་ཏེ་བརྩོན་འགྲུས་རྣམ་པ་གསུམ་ལ་བསླབ་པར་བྱའོ། དེ་ཡན་ཆད་ཀྱི་ད་བརྩོན་འགྲུས་ལ་བསླབ་ཚུལ། ད་ཆོས་དགེ་བ་གང་བྱེད་པ་ཡིན་ན་དེ་ལ་དེ་ནི་བརྩོན་འགྲུས། ད་བརྩོན་འགྲུས་ངོ་བོ་དེ་དགེ་བའི་བརྩོན་གང་དགེ་ལ་སྤྲོ་བའོ་ཟེར། དགེ་བ་ཞིག་ལ་ཡང་ནི་དགའ་ཞིང་སྤྲོ་བཞིན་དུ་འཇུག་པ་དེ་ལ་ཟེར་གྱི་ཡོད་རེད། དེ་མིན་ནི་རེད་བ་དང་མི་དགེ་བའི་ཆོས་དང་དགེ་བ་མ་ཡིན་པའི་བྱ་བ་ལས་བུ་ནི་ད་ནི་བརྩོན་འདོད་པ་དེ་བརྩོན་འགྲུས་མ་ཡིན་ཟེར། ད་དེ་ཡང་ནི་དེ་ལ་དེ་ནི་སྡུག་རུས་ཟེར་གྱི་རེད་མ་གཏོགས་བརྩོན་འགྲུས་ཟེར་གྱི་མ་རེད། བརྩོན་འགྲུས་ཟེར་ཡ་དེ་ནི་དགེ་བའི་ཆོས་ལ་བུ་ནི་སྤྲོ་བ་ཅིག་དགོས་ཀྱི་ཡོད་རེད། འོ་ད་དེ་རིགས་ཀྱི་ད་དབྱེ་བ་ཕྱེ། འོ་ད་དེ་ལྟར་དེ་ནི། དེ་ལྟར་སློབ་ནུས་པ་དེ་ནི་བླ་མ་ལས་བྱིན་གྱིས་བརླབ་ཏུ་གསོལ་སྙམ་དུ་བསམ་མོ། གཞན་ཡང་བརྩོན་འགྲུས་ཀྱི་བར་ཆད་མི་མཐུན་ཕྱོགས་ལེ་ལོ་རྣམ་པ་གསུམ་ལས། དང་པོ་ནི་སྒྱིད་ལུག་པའི་ལེ་ལོ་ཟེར་མཁན་དེ། ད་སྒྱིད་ལུག་པའི་ལེ་ལོ་ནི་དགེ་བ་གང་ཡང་ཕྱི་བཤོལ་གྱི་དབང་དུ་ཤོར་ནས། ད་དུང་ཆོས་བྱ་བའི་ལོང་ཡོད་སྙམ་ནས་ཞག་འགྱངས་ཉི་ཕུར་གྱི་དེ་ནས་ཁྲ་ཁྲེལ་དུ་བྱེད་སྙིང་མི་འདོད་པ་སྟེ། དེའི་འོ་ད་དེ་ལས་དེ་ནི་སྒྱིད་ལུག་པའི་དེ་ནི་ལེ་ལོ་ཟེར་གྱི་རེད། སྒྱིད་ལུག་པའི་ལེ་ལོ་ཟེར་དུས་བྱ་བ་ཕྱི་བཤོལ་གྱི་ལེ་ལོ་བྱས་ནས་ད་ཕར་འགྱངས་ཕར་འགྱངས་ཕར་འགྱངས་བྱེད་ཡ་དེ་རེད། ད་རེས་མ་བྱུང་ན་ཡང་སང་ཉིན་དུས་ཚོད་ཡོད་རེད། སང་ཉིན་མ་བྱུང་ན་གནངས་ཉིན་ཡོད་རེད། ད་ལོ་མ་བྱུང་ན་ལོ་རྗེས་མ་བྱེད་ཆོག་གི་རེད་བསམ་པ་བྱས་ནས་འདུག་ཟེར་བྱས་ནས་ཉི་མ་ཕུ་འདེད་བྱས་ནས་ཕར་བཏང་བྱ་ཡི་བྱེད་པ་དང་། འོ་ད་དེ་ལ་དེ་ནི་སྒྱིད་ལུག་པ་ཟེར་ནས་བྱེད་སྙིང་མི་འདོད་པ་དེ་རེད་ད། འོ་ད་ཁྲ་ཁྲ་དེ་ལ་བྱེད་སྙིང་མི་འདོད་པ། འོ་དེ་ལ་དེ་ནི་འོ་དེ་ནི་ག་རེ་ཡིན་དགོས་པ་ཡིན། སྒྱིད་ལུག་པ་དེ་ནི་ལེ་ལོ་ཟེར་བྱས་ནས་འོ་དེ་ཡིན་པ་རེད། ད་དེ་ཡི་གཉེན་པོ་ག་རེ་བསྟེན་དགོས་རེད་ཟེར་ན། ཨ་ནི་མི་རྟག་པ་སྒོམ་པ། དལ་འབྱོར་དོན་ཆེན་རྙེད་དཀའ་སྒོམ། བྱ་བ་འདི་བྱས་ནས་ཨ་ནི་སྒྱིད་ལུག་པའི་ལེ་ལོ་དེ་ལྡོག་ཐུབ་ཀྱི་ཡོད་རེད། འཆི་བ་མི་རྟག་པ་བསམ་བློ་བཏང་ཡོང་དུས་གང་ནས་ཨ་ནི་ཕར་འགྱངས་བྱས་ནས་ཉི་མ་ཕུ་འདེད་བྱས་ནས་འགྲོ་བསྡད་ན་དུས་ཚོད་མེད་བསྡད་པ་དེ་བསམ་བློ་འཁོར་ཡོང་དགོས་རེད་བ། མི་རྟག་པའི་རྣམ་པ་དེ་ཤར་ཡོང་དུས་འོ་ད་འཕྲལ་དུ་འཕྲལ་ལ་ཕ་གི་ཨ་ནི་འོ་ད་བརྩོན་པ་བྱས་ནས་ཆོས་སྒྲུབ་ཡ་དེ་དྲན་ཡོང་གི་རེད། ད་ག་ནང་བཞིན་གྱི་དལ་འབྱོར་དོན་ཆེན་རྙེད་དཀའ། དལ་འབྱོར་དོན་ཆེན་པོ་ཞེ་པོ་ཅིག་ཡིན་པ་དེ་རྙེད་དཀའ་པོ་ཡིན་པ་དེ་བསམ་བློ་བཏང་ཡོང་དུས་གང་ན་ད་ད་རེས་དོན་ཆེན་རྙེད་དེ་ཡོད་རེད། རྙེད་པ་དེ་ད་རེས་ཨ་ནི་འདི་ཡི་སྟེང་དུ་དེ་ནི་དམ་པའི་ཆོས་རྣམ་པར་དག་པ་ཞིག་ད་ངེས་པར་དུ་སྒྲུབ་དགོས་པ་རེད། ཕྱི་མ་ཡིན་ན་དེ་ནི་འདི་ཡང་ན་ཞེ་དྲག་གི་བའི་རྙེད་དཀའ་བ། འོ་དེ་འདྲ་ད་ག་ཚོད་གོང་ནས་ཡི་གེ་སྐྱེས་བུ་ཆུང་འབྲིང་སྐབས་ལ་ཕྱི་མ་ནང་ལྟར་བྱས་ནས་རྙེད་དཀའ་བས། འོ་ད་དེ་འདྲ་གི་རྙེད་དཀའ་ཚུལ་དེ་ཚོ་བསམ་བློ་བཏང་ཡོང་དུས་གང་ན་ད་ད་རེས་རྙེད་པའི་སྐབས་སུ་དེ་ནི་དོན་དག་དེ་བས་སྒྲུབ་ཐུབ་པ་ཅིག་བྱེད་དགོས་བསམ་པའི་དེ་ནི་ཡང་སྒྱིད་ལུག་པའི་ལེ་ལོ་དེ་ལྡོག་ཐུབ་ཀྱི་ཡོད་རེད། འོ་དེ་ཡི་གཉེན་པོ་འགྲོ་སྟངས་དེ། ད་བྱ་བ་ངན་ཞེན་གྱི་ལེ་ལོ་ཟེར་མཁན་དེ་སྡུག་བསྔལ་གྱི་རྒྱུར་གྱུར་པའི་འཇིག་རྟེན་གྱི་བྱ་བ་ངན་པ་དང་། རེད་བ། ད་སྡུག་བསྔལ་འབྱུང་འགྱུར་གྱི་བུ་ལས་ད་འབྱུང་ཡག་གི་འཇིག་རྟེན་གྱི་བྱ་བ་ངན་པ་ཟེར། ད་འཇིག་རྟེན་གྱི་བྱ་བ་ངན་པ་དང་། མི་དགེ་བའི་ལས་ལ་སྐྱོ་དུབ་མེད་པར་ཞེན་ཅིང་འཇུག་པ་སྟེ་ཟེར། ད་འདི་གཉིས་པོ་དེ་ཨ་ནི་སྡུག་ཤོས་གཅིག་ཡིན་པ་རེད། ང་རང་ཚོ་ལ་ཆོས་དགེ་བ་སྒྲུབ་ཡ་ལས་པའི་ད་བར་ཆད་ཆེ་ཤོས་གཅིག་སྡུག་བསྔལ་གྱི་རྒྱུར་གྱུར་པའི་གི་འཇིག་རྟེན་གྱི་བྱ་བ་ངན་པ་ཟེར་དེ་འདྲ་རེད། ད་པོ་ལས་ངན་པའི་དབང་གིས་འཇིག་རྟེན་གྱི་བྱ་བ་ངན་པ་ལ་ངང་ངང་ཤུགས་ཤུགས་ཡོད་པའི་ང་རང་ཚོ་དང་དོད་རུ་བླངས་ནས་ཨ་ནི་མཇུག་ཏུ་དགོས་ཡ་རེད་བ། ད་དེ་ལས་དེ་ནས་བའི་དཀའ་ལས་དང་སྐྱོ་སྡུག་རྩ་ནས་མེད་པ་བྱས་ནས་ཁོ་པའི་སྡུག་རུས་བྱས་ནས་བའི་འཇིག་རྟེན་གྱི་བྱ་བ་ངན་པ་ལ་འཇུག་པ་ལ་དེ་བས་ད་ངང་ངང་ཤུགས་ཤུགས་ཡོད་དེ་སྐུལ་མ་བཏང་མི་དགོས་པ་རེད། རང་གི་ངང་གིས་འཇུག་བསྡད་ཡ་ཅིག་ཡོང་དེ་རེད་བ། ད་དེ་རེད། དེ་ལས་དེ་ནས་བྱ་བ་ངན་ཞེན་གྱི་ལེ་ལོ་ཟེར་གྱི་རེད། ད་འདི་གཉེན་པོ་དེ་ག་རེ་བསྟེན་དགོས་རེད་ཟེར་ན། སྤྱོད་འཇུག་ལས། དགའ་བའི་རྒྱུ་ནི། དགའ་བའི་རྒྱུ་ནི་མཐའ་ཡས་པའི། དམ་ཆོས་དགའ་བའི་མཆོག་སྤངས་ནས། སྡུག་བསྔལ་རྒྱུ་ཡི་གཡེང་བ་དང་། རྒོད་སོགས་ལ་ཁྱོད་ཅི་ཞིག་དགའ། ཅེས་པ། ཁྱོད་རང་འདི་ནི་བྱ་བ་ངན་ཞེན་གྱི་ལེ་ལོ་གི་དེའི་དབང་གིས་བྱ་བ་ངན་པ་རྐྱང་རྐྱང་ལ་དཔེར་ན་དེ་ནི་མོས་པ་འདྲ་པོ་དང་ཡིད་སྨོན་འདྲ་པོ་དང་དགའ་བ་འདྲ་པོ་སྐྱེས་ནས་ཨ་ནི་རྒྱུ་དེ་ཡི་འདུག་བ། ཨ་ནི་དམ་ཆོས་དགའ་བའི་ཆོས་དེ་ཕར་སྤངས་ནས། དགའ་བའི་རྒྱུ་མང་པོ་ཡོད་རེད་དེ། ཨ་ནི་གཡེང་བ་དང་རྒོད་པ་ལ་སོགས་པ་དེ་འདྲ་གི་བྱ་བ་ངན་པ་ངན་པའི་བྱ་བ་ལ་ཡང་ཁྱོད་ཅི་ཞིག་ནས་དགའ་གི་རེད་ཞེས་གསུངས་པ་ལྟར། འཇིག་རྟེན་འཁོར་བའི་བྱ་བ་ཐམས་ཅད་ལ་སྙིང་པོ་མེད་ཅིང་། དེས་འདི་ཕྱི་དོན་ཆེན་པོ་ལས་ཉམས་པར་བྱེད་པ་དང་། སྡུག་བསྔལ་དུ་མར་སྐྱེ་བའི་ཚུལ་ཡང་ཡང་བསམས་ནས་ཨ་ནི་ལྡོག་དགོས་རེད། རྒྱུ་མཚན་བསམ་བློ་བཏང་ནས་འོ་ད་བྱ་བ་ངན་པ་འདི་ལ་འཇུག་མི་རུང་ཨང་བསམ་པ་འདྲ་པོ་ཅིག་འོ་དེ་འདྲའི་དགོས་ཀྱི་ཡོད་རེད། འཇིག་རྟེན་གྱི་བྱ་བ་ལ་འཇུག་པ་ཡིན་ན་ཡང་འཇིག་རྟེན་གྱི་བྱ་བ་དེ་ལ་ང་རང་ཚོ་ངན་པ་དང་འོ་ད་བཟང་བ་མང་པོ་ཡོད་རེད། ཡ་རབས་ཀྱི་བྱ་བ་དང་མ་རབས་ཀྱི་བྱ་བ་ཟེར་མཁན་མང་པོ་ཞིག་ཡོད་རེད། འཇིག་རྟེན་གྱི་བྱ་བ་ཡིན་ན་ཡང་གལ་སྲིད་འཇུག་དགོས་ཀྱི་ཡོད་ན་ཡང་འཇིག་རྟེན་གྱི་བྱ་བ་ཡ་རབས་ཀྱི་སྤྱོད་པ་ལ་འཇུག་ན་འོ་ད་དེ་ནི་ཕན་པ་ཡོད་པ་ཅིག་རེད། དེ་འདྲ་ཡིན་པ་ཡིན་ཙང་འོ་ད་བྱ་བ་ངན་པའི་བྱ་བ་དེ་ཚོ་དུས་ནམ་ཡང་འཇུག་མི་རུང་བསམ་པ་ཅིག་གི་ཐོག་ནས་ནི་ལྡོག་ཐུབ་ཡ་ཅིག་དགོས་ཀྱི་ཡོད་རེད། ད་ཞུམ་པའམ་བདག་ཉིད་ལ་བརྙས་པའི་ལེ་ལོ་ཟེར། ད་དེ་བདག་ཉིད་ལ་བརྙས་པའི་ལེ་ལོ་ཟེར། ཞུམ་པའི་ལེ་ལོ་ཟེར་ན་རེད་གཅིག་པ་རེད། དེ་ག་འདྲས་བྱ་བ་རེད་ཟེར་ན། ང་ལྟ་བུའི་སངས་རྒྱས་ག་ན་སྒྲུབ་ནུས་ཤིང་། སེམས་ཅན་ཐམས་ཅད་ཀྱི་དོན་བྱེད་པའང་ག་ནས་ནུས། ཁྱད་པར་མགོ་དང་རྐང་ལག་གཏོང་བ་སོགས་ཀྱང་བདག་ལྟ་བུས་ཇི་ལྟར་ནུས་ཞེས་པ་ལྟ་བུ་སྙིང་ཞུམ་པ་དང་། ཐོབ་བྱ་སངས་རྒྱས་ནི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཡིན་པས་བདག་འདྲ་བའི་འབྲས་བུ་འདི་འདྲ་ཐོབ་མི་ནུས་སྙམ་དུ་སེམས་ཞུམ་པ་ནི་བདག་ཉིད་ལ་བརྙས་པའི་ལེ་ལོ་ཟེར། འོ་ད་དེ་རེད། འོ་ད་དེ་ཡང་བྱེད་མི་རུང་བ་ཡིན་པ་རེད། སེམས་ཞུམ་ནས། ཁ་སང་ཁ་ཉིན་ཞུས་པ་ནང་ལྟར་བྱས་ནས་ཁ་མིག་ཡར་ལྟ་བྱས་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ནས་རང་གི་དྲིན་ཅན་རྩ་བའི་བླ་མ་བར་གྱི་བདག་ཉིད་ཆེན་པོ་དེའི་གི་བས་འོ་ད་སྔོན་དེ་ནས་སློབ་པ་ལམ་གྱི་གནས་སྐབས་ནས་བྱང་ཆུབ་ཐུགས་ག་འདྲ་ཅིག་བསྐྱེད་ཡོད་མེད། འོ་ད་དེ་འདྲའི་བྱས་ནས་ནི་ད་ལྟ་དེ་ནས་བས་དངོས་གནས་དྲང་གནས་ཀྱི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་གོ་འཕང་ལ་ག་འདྲ་ཞིག་ཐུག་ཡོད་མེད་དེ་རྣམ་ཐར་དེ་ཚོ་ལ་ཁ་མིག་ཡར་ལྟ་བྱེད་ཡོང་དུས་ཨ་ནི་ངས་ད་མ་འགྲོ་རུ་མ་གཏོགས་ངས་ཅིག་ཤུགས་ཅིག་བརྒྱབ་ནས་བརྩོན་པ་བྱས་ན་ དེ་ལྟ་བུ་ཅིག་ཡོང་ཐུབ་ས་འདུག་བསམ་པ་འདྲ་པོ་ཅིག་ཡོང་གི་རེད་སྙམ་པ་དེ་ཡོང་བ་ཤོག་བསམ་པའི་ཨ་ནི་བླ་མ་ལགས་ལ་གསོལ་བ་བཏབ་ནས་དེ་རིང་གི་ཐོག་ནས་བརྩོན་པ་བྱེད་དགོས་ཀྱི་རེད་མ་གཏོགས་ཞུམ་བསྡད་ན་ཨ་ནི་ག་དུས་ཡིན་ན་འོ་ད་ཡར་རྒྱས་འགྲོ་ཡ་མེད་དེ་འགི་ཅིག་ལས་ཀ་ང་རང་ཚོའི་འཇིག་རྟེན་པའི་ལས་ཀ་ཡིན་ན་མ་ཞུམ་བྱས་ངས་བྱེད་ཐུབ་ཀྱི་མ་རེད་བསམ་ཉལ་བསྡད་ན་ད་ཁྱེད་རང་ཡར་རྒྱས་ཁྱོན་ནས་འགྲོ་གི་ཡོད་མ་རེད། ད་འཚོ་བ་ཡར་རྒྱས་འགྲོ་གི་མ་རེད། ཚོང་དང་ལས་ཀ་གང་ག་ཡིན་ན་བས་འཐུས་ཤོར་འགྲོ། མི་ཚང་མ་དེ་ནས་གཡས་གཡོན་ནས་བས་ཡར་རྒྱས་འགྲོ་ནས་འགྲོ་གི་རེད་དེ་རང་ཉིད་ད་ཞུམ་བསྡད་དེ་ནས་ད་ཡར་རྒྱས་འགྲོ་ཡ་མེད། ག་དུས་ཡིན་ན་འདི་ནས་ཡར་རྒྱས་འགྲོ་ཡ་མེད་མཁན་དེ་མི་ཡིན་པ་འདྲ་འདྲ་རེད་བ། མིག་གིས་ལྟ་ཆོག་གི་རེད། གཡས་གཡོན་ལ་ལྟ་ཆོག་གི་རེད། དེ་ནི་འོ་རེད། དེ་ཡིན་ན་ཡང་ངས་བྱེད་ཐུབ་མ་རེད། ང་ལས་ཆག་ཆེན་ཡོང་མ་རེད་ཟེར་བ་ཅིག་ནས་རང་གིས་རང་ལ་ད་གཉིས་ནས་དེ་ཡོད་ཙང་ཡར་རྒྱས་འགྲོ་ཐུབ་ཡ་མེད་པ་ཅིག་རེད། ད་ནང་བཞིན་གྱི་དམ་པའི་ཆོས་ཉམས་ལེན་བྱེད་པའི་ཁ་ཐུག་ལ་ཡང་འོ་ད་ངས་བྱེད་ཐུབ་མ་རེད་བསམ་པ་བྱས་ནས་བསྡད་བསྡད་ན་ཨ་ནི་ཞུམ་པའི་ལེ་ལོ་ཟེར་མཁན་དེ་གི་འོ་ད་སྒོ་མང་པོ་ཅིག་ཡར་རྒྱས་འགྲོ་ཡ་གི་སྒོ་མང་པོ་ཅིག་ད་བཀག་ཡོང་གི་ཡོད། འོ་དེ་དུས་ནམ་ཡང་དེ་ནི་ཞུམ་པ་དེ་མེད་དེ་མ་ཅིག་འོ་དེ་ལ་དེ་ནི་སྙིང་སྟོབས་དགོས་ཀྱི་ཡོད་རེད། སྙིང་སྟོབས། འོ་དེ་ནས་དེ་ལྟ་བུ་དེ་ནི་བས་འོ་ད་གཉིད་པའི་ལེ་ལོ་འོ་ཟེར་བ་ད་དེ་ལ་དེ་ནི་བདག་ཉིད་ལ་གཉིད་པའི་ལེ་ལོ་ཟེར། དེའི་གཉེན་པོ་དེ་ནི་སངས་རྒྱས་ཀྱི་ཆོས་རེ་རེ་སྟེ། ད་གཉེན་པོ་ཟེར་དུས་འོ་དེ་དེ་ལྡོག་པའི་ཐབས་དེ་ལ་ཡང་ནི་དཔེར་ན་དལ་འབྱོར་རྙེད་དཀའ་ལྟ་བུའི་དམིགས་སྒོ་སྣེ་རེ་རེ་ལའང་དེ་ནི་མི་ཚེ་དྲིལ་ཏེ་སྦྱང་དགོས་པ། རེད་བ། ད་སྣེ་རེ་རེ་ལ་ཡང་མི་ཚེ་དྲིལ་ཏེ་སྦྱང་དགོས་པ་བྱུང་ཡང་བཟོད་སྙམ་པ་ཅིག་དགོས་ཀྱི་ཡོད་རེད། དལ་འབྱོར་རྙེད་དཀའ་གཅིག་པུ་ལ་ཡང་ངས་མི་ཚེ་དྲིལ་ནས་པའི་ཉམས་ལེན་བྱས་ནས་སྒོམ་བརྒྱབ་ན་ཡང་བྱེད་ཐུབ་ཀྱི་རེད། བཟོད་སྙམ་པ་དང་འཇིག་རྟེན་འདིར་དོན་མེད་པ་ལ་བརྩོན་པ་ཆེར་བསྐྱེད་བྱེད་པའི་ཚོང་པ་སོགས་ཀྱིས་ཀྱང་ཁེ་ཅུང་ཟད་ཙམ་གྱི་ཆེད་དུ་དེ་ནི་དཀའ་བའི་ལས་ཇི་ལྟར་བཟོད་པ་བྱེད་པའི་ཚོད་ཙམ་ཞིག་བདག་གིས་ཀྱང་འབད་དེ་ནི་བྱང་ཆུབ་སྒྲུབ་ཕྱིར་བརྩོན་ན་ངེས་པར་འགྲུབ་ནུས་སྙམ་པ་དང་། འོ་དེ་གི་ད་རང་གིས་རང་ལ་བའི་སེམས་ལ་ཡ་གཟེངས་བསྟོད་ནས་འོ་དེ་འདྲ་གི་ད་ནི་ངས་སྒྲུབ་ཐུབ་ཀྱི་རེད། བརྩོན་ཐུབ་ཀྱི་རེད་བསམ་པ་ཅིག་དགོས་རེད། གཞན་ཡང་སྤྱོད་འཇུག་ལས་བདག་གིས་བྱང་ཆུབ་ག་ལ་ཞིག་སྒྱིད་ལུག་པ་ནི་མི་བྱ་སྟེ་ཟེར། འདི་ལྟར་དེ་བཞིན་གཤེགས་པ་ནི་བདེན་པ་གསུངས་པས་བདེན་ཏེ་གསུངས། སྦྲང་བུ་ཤ་སྦྲང་བུང་བ་དང་། ད་དེ་བཞིན་གཤེགས་པས་ག་འདྲ་གསུངས་པ་ཟེར་ན། དེ་བཞིན་སྲིན་བུར་གང་གྱུར་པ། དེས་ཀྱང་བརྩོན་པའི་སྟོབས་བསྐྱེད་ན། བྱང་ཆུབ་ཐོབ་དཀའ་བླ་མེད་ཐོབ་ཟེར། དེ་ནས་ཨ་ནི་དེ་བཞིན་གཤེགས་པས་གསུངས་འདུག་བ། ད་དེ་བཞིན་གཤེགས་པས་གསུངས་བདེན་པ་རེད། རེད་བ། དེ་འདྲ་ཡིན་ཙང་སྦྲང་བུ་ཤ་སྦྲང་ལ་སོགས་པ་དེ་སྲིན་བུ་དེ་ཚོ་དེ་ག་ཡ་ཨ་ནི་ཅིག་བརྩོན་པ་བྱས་ནས་འོ་ན་དེ་ནི་ན་བྱས་པ་ཡིན་ན་དེ་བཞིན་གཤེགས་པའི་གོ་འཕང་ལ་ཐོབ་ཐུབ་ཀྱི་རེད་ཟེར། ཅང་དེ་ཐོབ་དཀའ་ཡོད་པའི་བླ་ན་མེད་པའི་བྱང་ཆུབ་དེ་ཡང་ཐོབ་ཡོང་གི་དུས་ཅིག་ཤར་ཡོང་གི་ཡོད་རེད་ཟེར་གསུངས་འདུག་བ་ཞེས། འོ་དེ་འདྲ་ཡིན་པ་ཟེར་ཅེས་བཅོམ་ལྡན་འདས་ཀྱིས་སྦྲང་བུ་སོགས་ཀྱིས་ཀྱང་བརྩོན་པའི་སྟོབས་བསྐྱེད་དེ་ཚོགས་གཉིས་བསགས་ན་རྫོགས་པའི་བྱང་ཆུབ་ཐོབ་པར་གསུངས་ན། བདག་ཉིད་མིར་སྐྱེས་ནས་ཟེར། ད་སོ་སོ་མི་ལ་སྐྱེས་ཡོད་རེད་བ། མི་ཡི་རྣམ་ཤེས་ཡོད་རེད། མི་ཡི་དེ་ནི་བེ་གའི་འོ་ད་དེ་ནི། འདི། གཞན་ལ་མེད་པའི་དེ་ནི་མི་ལ་རྣམ་དཔྱོད་ཅིག་ཡོད་རེད། མི་ལ་རིག་ཤེས་ཅིག་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་བླང་དོར་ཤེས་པའི་བརྩོན་པ་མ་བཏང་ན་ཟེར་རེད། ད་ལྟ་བའི་བླང་དོར་ཅུང་ཟད་ཤེས་པ་ཡིན་ཙང་དེའི་བརྩོན་པ་དེ་མ་བཏང་པ་ཡིན་ན་མ་དོར་ན་བྱང་ཆུབ་ཅིས་མི་ཐོབ་སྙམ་དུ་སེམས་གཟེངས་བསྟོད་པར་བྱ་དགོས་རེད། རང་གིས་རང་ལ་སེམས་གཟེངས་བསྟོད་པ་བྱས་ནས་ཨ་ནི་ཉམས་སུ་བླང་དགོས། དེ་བཞིན་དུ་སངས་རྒྱས་སྒྲུབ་པ་ལ་མགོ་དང་རྐང་ལག་གཏོང་བ་སོགས་རྒྱལ་སྲས་ཀྱི་སྤྱོད་པ་བྱ་དཀའ་བ་དེ་དག་བདག་ཅག་ལས་དང་པོ་བ་ལ་ཐོག་མར་དཀའ་ནའང་ཟེར་རེད་པ། ད་དེ་དག་དཔེར་ན་ཐོག་མར་སྦྱིན་པ་ལ་མ་གོམས་པའི་ཚེ། ཟན་ཆང་དང་ཚོད་མ་ཙམ་ཚོད་མ་ལ་སོགས་ཆུང་རིམ་ནས་བཏང་ན་དེ་ལ་དཀའ་བའི་བློ་མེད་པར་གོམས་ཏེ་ཕྱིས་ནས་རིམ་གྱིས་རང་གི་ཤ་ཡང་གཏོང་བ་ལ་དེ་ནི་ཚོད་མ་བཏང་བའི་ཚུལ་ཙམ་དུ། དེ་ནས་འོ་ད་མི་སེམས་པ་བྱུང་བས་དེའི་ཚེ་མགོ་དང་རྐང་ལག་གཏོང་བ་ལ་དེ་ནས་དཀའ་བ་མེད་པས་དེ་ལྟར་བསམ་ནས་སྤྲོ་བ་སྐྱེ་དགོས་རེད། མ་གཏོགས་ད་ལྟ་ངས་བྱེད་ཐུབ་ཀྱི་མི་འདུག་ད་མ་འོངས་པ་ལ་ཐུབ་ཀྱི་མ་རེད་ཟེར་བསྡད་ན་ཨ་ནི་སོ་སོ་སོར་མགོ་སྐོར་བཏང་ཡ་གཅིག་དང་སོ་སོ་སོར་མ་རེད། ད་བདག་ཉིད་ལ་གཉིད་པའི་ལེ་ལོ་ཟེར་ཡོང་གི་ཡོད་རེད་པ། ད་ལྟ་དེ་ནི་མགོ་དང་རྐང་ལག་ལ་སོགས་པའི་རྒྱལ་སྲས་ཀྱི་སྤྱོད་པ་དེ་ནས་བསླབས་ནས་དེ་ལྟ་བུ་གཏོང་མི་ནུས་བསམ་པ་ཅིག་ཡོད་ན་ཡང་ད་ལྟ་ད་ལས་དང་པོ་བ་རེད། དེ་ཚོ་ད་གཏོང་ཡག་གི་དུས་ལ་སླེབས་ཡོད་མ་རེད། གཏང་དགོས་བྱུང་ན་ཡང་གཏང་ཐུབ་ཡ་ཡོད་མ་རེད་དེ། ད་ལྟ་ང་རང་ཚོ་ལ་ཐུབ་ཚོད་ཀྱི་བུ་གི་ད་འོ་ད་དངོས་པོ་ཆུང་ཆུང་དེ་འདྲ་བའི་ཚོད་མ་ཡན་ཆད་ནས་བའི་ཆུང་ཆུང་ནས་བའི་སྦྱིན་པ་བཏང་ནས་དེ་ལ་གོམས་བཅུག་གི་ཡིན་ན་ཨ་ནི་གང་འཚམ་ཅིག་ཆུང་ཆུང་ནས་བྱེད་ཡོང་དུས་ག་ནས་གང་འཚམ་ཅིག་སྦྱིན་པ་བཏང་ཡ་ལ་ཨ་ནི་གོམས་ཤུགས་ཆེན་པོ་ཆགས་ནས་ད་ག་རེ་ཡིན་ན་བཏང་ཐུབ་ཡ་ད། དེ་ནས་ཨ་ནི་སྙིང་རྗེ་བའི་ཤུགས་སེམས་ཅན་ལ་དམིགས་པའི་སྙིང་རྗེ་ཤུགས་ཆེ་རུ་ཆེ་རུ་འགྲོ་ཡོང་དུས་ག་ལ་ཡོང་མཚམས་ཅིག་ནས་དེ་ནས་བའི་མགོ་དང་རྐང་ལག་བཏང་དགོས་བྱུང་ན་ཡང་ད་བཏང་ཐུབ་ཡ། དེ་གའི་བཏང་པ་ཡིན་ན་ཚོད་མ་དང་ཅིག་དངོས་པོ་ཅུང་ཟད་ཅིག་གཏོང་བ་ལས་བའི་གཏོང་བའི་དེ་ནས་དེ་འདྲའི་བ་ད་ཚོད་ལས་དེ་ནས་བའི་འོ་ད་སྣང་དག་མེད་པ་ཅིག་ཆགས་ཡོང་དུས་ག་ལ་ཨ་ནི་རྒྱལ་སྲས་ཀྱི་སྤྱོད་པ་ལ་ཏག་ཏག་གི་བུ་ཡི་སློབ་ཐུབ་ཡ་ཡོང་གི་ཡོད་ཙང་འོ་ད་དེ་འདྲའི་བསམ་བློ་བཏང་ནས་འོ་ད་སྦྱིན་པ་ལ་བསླབ་དགོས་རེད། དཔེ་དེ་ནང་ལྟར་རེད་གསུངས་རེད། དེ་ལྟར་བསམས་ནས་སྤྲོ་བ་སྐྱེ། རེད་བ་ད། གཞན་ཡང་ལས་དང་པོ་པའི་དུས་ནས་ལུས་ལྟུང་བ་མེད་ན། སྙིང་རྗེ་ཆེན་པོའི་སྟོབས་རྒྱས་ནས། ལུས་ལ་ཚོད་སོགས་ལྟ་བུའི་ཟེར་ཚོད་མ་ལ་སོགས་པ་ལྟ་བུའི་བློ་སྐྱེ་བའི་ཚེ་ལུས་ལྟུང་བ་ལ་དཀའ་བ་མེད་དོ། གཞན་ཡང་འཚང་རྒྱ་བ་ལ་ནི་ཚོགས་མཐའ་ཡས་པ་རྫོགས་དགོས་པས་ཤིན་ཏུ་དཀའ་བས་མི་ནུས་སོ་སྙམ་ན། རེད་བ་ད། ད་རིགས་ཁ་ཤས་དེ་འདྲ་ཡོད་རེད་ད། སངས་རྒྱས་ཟེར་མཁན་དེ་ཁག་པོ་ཞེ་དྲག་རེད། འོ་ད་ངས་དེ་བྱང་ཆུབ་ཀྱི་སེམས་སྐྱེ་གི་མེད། ང་རང་། རེད་བ་ད། དེ་ཁག་པོ་ཞེ་དྲག་རེད། བྱེད་ཐུབ་ཡ་ཡོད་མ་རེད་ཟེར་ཡ་དེ་འདྲ། བཤད་དེ་ཉིད་དེ་འདྲ་ཡོད་རེད། གཞན་དག་དེ་འདྲ་ཡོད་རེད། དེ་དང་དེ་འདྲའི་བསམ་བློ་འཁོར་ཡོང་གི་རེད་བ། སངས་རྒྱས་ཀྱི་ཚོགས། སངས་རྒྱས་གོ་འཕང་ཐོབ་པ་ལ་ཚོགས་མཐའ་ཡས་པ་ཟེར་བ་དང་། ཚོགས་མཐའ་ཡས་པ་ཅིག་རྫོགས་དགོས་པ་ཡིན་ཙང་དེ་ཧ་ཅང་གི་ཁག་པོ་རེད། དེ་འདྲ་སྙམ་པ་ཡིན་ན་དེ་ལྟར་ཞུམ་པ་མི་བྱ་སྟེ། ཆེད་དུ་བྱ་བའི་སེམས་ཅན་མཐའ་ཡས་པའི་ཆེད་དུ་ཐུབ་བྱ་སངས་རྒྱས་ཀྱི་ཡོན་ཏན་མཐའ་ཡས་པ་ཐོབ་པར་འདོད་པས། འོ་ད་དེ་འདྲའི་གི་དེ་ནི། འདོད་པ་དེ་ཡིས་ཀུན་ནས་བསླངས་ཏེ་ཟེར་བ་ད། དུས་དཔག་ཏུ་མེད་པར་གནས་པ་ལ་དམིགས་ནས། ཚོགས་མཐའ་ཡས་པ་བསྒྲུབ་པར་བྱའོ་སྙམ་ནས་དམ་བཅའ་བཟུང་བ་ན་ཟེར། དེ་ལྟ་བུའི་དམ་བཅའ་བཟུང་ན་སྤྱོད་ལམ་ཐམས་ཅད་དུ་དེ་ནི་བསོད་ནམས་རྟག་ཏུ་གསོག་པས་ཟེར་བ། དམ་བཅའ་དེ་གི་བའི་དབང་གིས་དེ་ནི་དུས་རྟག་ཏུ་བསོད་ནམས་རྒྱུན་ཆད་མེད་པ་ཞིག་གསོག་ཡོང་བས་ཚོགས་རྫོགས་པར་མི་དཀའ་བའི་ཕྱིར་རོ། རེད་བ་ད། ང་རང་ཚོས་དེ་ལྟ་བུའི་དེ་ནི་བློ་སྟོབས་ཆེན་པོའི་སྒོ་ནས་དམ་བཅའ་ཤུགས་ཆེན་པོ་དེ་ལྟར་བྱེད་ཀྱི་ཡིན་ན། དེ་ལྟ་བུའི་ཇི་སྲིད་དམ་བཅའ་མ་དོར་བའི་དེ་སྲིད་ཀྱི་བའི་ཉི་མ་རྟག་པར་རེ་ཞིག་དུས་དང་རྣམ་པ་ཀུན་ཏུ་བསོད་ནམས་ཀྱི་ཚོགས་དེ་འཕེལ་འགྲོ་གི་ཡོད། བསོད་ནམས་ཀྱི་ཚོགས་འཕེལ་ཡོང་དུས་ཙམ་པ་ཨ་ནི་བསོད་ནམས་ལྡན་པའི་མི་ཡི་བསམ་པ་མྱུར་དུ་འགྲུབ། འོ་ན་གསུངས་པ་ནང་ལྟར་བྱས་ནས་བསོད་ནམས་ཀྱི་བའི་ཚད་ལོངས་ཡོང་དུས་ག་ལ་ཨ་ནི་བའི་དེ་ལྟ་བུའི་བའི་རྒྱལ་སྲས་ཀྱི་སྤྱོད་པ་བསླབ་ཡ་ལ་ཡ་དཀའ་ཚེགས་མེད་པ་དེ་འདྲ་གི་དུས་ཚོད་སླེབས་ཡོང་གི་ཡོད་རེད། འོ་དེ་འདྲ་གི་ཚོད་ཙམ་དུ་ལ། དེ་འདྲ་ཡིན་པ་ཡིན་ཙང་དེ་ལྟ་བུའི་དེ་འདྲ་དམ་བཅའ་བྱས་ནས་ད་ལྟ་ཉིད་ནས་འོ་ད་སྙིང་སྟོབས་ཆེན་པོའི་སྒོ་ནས་འོ་དེ་འདྲ་གི་བསམ་པ་ཐོག་ནས་སྦྱང་དགོས་རེད། བརྩོན་འགྲུས་ཀྱི་མཐུན་རྐྱེན་སྟོབས་བཞི་ལས། སྟོབས་བཞི་ལས་སེམས་བསྐྱེད་ཀྱི་ཕན་ཡོན་དྲན་ནས་ཐེག་ཆེན་ལ་མོས་པའི་སྟོབས་བསྐྱེད་པ་དང་། གཞན་སུ་ལའང་དེ་ནི་ལམ་སྒྲུབ་པའི་གྲོགས་ཀྱི་དེ་ནི་རེ་ལྟོས་མི་བྱ་བར། རང་ཁོ་ནས་སྒྲུབ་བོ་སྙམ་པ་ལས་ལས་ཀྱི་ང་རྒྱལ་ཟེར་བ་དེ་རེད་པ་ད། ལས་ཀྱི་ང་རྒྱལ། སྙམ་པ། ལས་ཀྱི་ང་རྒྱལ་བྱས། འགྲོ་བ་རྣམས་ཉོན་མོངས་ཀྱི་དབང་དུ་གྱུར་པས་རང་གི་དོན་ཡང་སྒྲུབ་པར་མི་ནུས་ན་གཞན་གྱི་དོན་ཡང་ལྟ་ཅི་སྨོས། བདག་གིས་ནི་རང་གཞན་གྱི་དོན་སྒྲུབ་པར་ནུས་སོ་སྙམ་ནས་སྒྲུབ་པ་ནུས་པའི་ང་རྒྱལ། ད་ང་རང་ཚོ་ང་རྒྱལ་བྱས་ན་ང་དེ་ཚོ་ང་རྒྱལ་དེ་བྱེད་དགོས་ཀྱི། གཞན་ཡང་འདི་དག་ཀྱང་དམན་པའི་ལས་ལ་རྩོལ་བར་མི་སྤྱོད་ན། བདག་འབྲས་བུ་གྱ་ནོམ་པ་སྒྲུབ་པའི་ལས་ཅི་ཡི་ཕྱིར་མི་བྱེད་སྙམ་དུ་བསམས་ནས་ནི་སྒྲུབ་པ་དང་། བདག་འདི་ནི་ཉོན་མོངས་པ་རྣམས་ལས་རྒྱལ་བར་བྱ་ཡི། དེ་ནི་འདི་དག་བདག་ལས་ནམ་ཡང་རྒྱལ་བར་མི་བྱའོ་སྙམ་དུ་མི་མཐུན་པའི་ཕྱོགས་འཇོམས་པ་ལ་དེ་ནི་བློ་ཡི་དཔའ་བསྐྱེད་ནས་དེ་ནས་བརྟན་པའི་སྟོབས་བསྐྱེད་པ་དང་། འཇིག་རྟེན་པ་རྣམས་འབྲས་བུ་འབྱུང་མི་འབྱུང་ཐེ་ཚོམ་ཟ་བ་ལ་འབད་ནས་དེ་ནི་འཇུག་པ་དང་། སྤུ་གྲི་རྣོ་བའི་སོ་ལ་ཆགས་པའི་སྦྲང་རྩི་དང་འདྲ་བར་དེ་ནི་འཕྲལ་ལ་བདེ་བ་ཅུང་ཟད་ཡོད་ཀྱང་། འདིའི་ཕྱིར་སྡུག་བསྔལ་ཚབས་ཆེ་བ་སྟེར་བའི་འདོད་པའི་ཡོན་ཏན་སྤྱད་པ་ལ་ཡང་མི་ངོམས་ན། རེད་བ་ད། ང་རང་ཚོ་ལས་དང་པོ་བ་མང་ཆེ་བ་དེ་འདྲ་རེད། རེད་བ། སྤུ་གྲི་རྩེ་ནས་ལུས། རེད་བ་ད། སྤུ་གྲི་རྣོ་ཡི་སོ་ལ་ཆགས་པའི་གི་དེ་ནི་སྦྲང་རྩི་འོ་དེ་ལྟ་བུ་ལ་ཆགས་པ་བྱས་ནས་ཨ་ནི་ཕུང་གི་ཡོད་རེད་བ། དེ་འདྲ་ཅིག་གིས་ཨ་ནི་བའི་བདེ་བ་ཅུང་ཟད་ཙམ་ཞིག་ལ་ཨ་ནི་མགོ་འཁོར་བྱས་ནས་འོ་ད་སྡུག་བསྔལ་མང་པོ་ཅིག་བསགས་ཡོང་གི་ཡོད་ཙང་། འོ་དེ་འདྲ་གི་འདོད་པའི་ཡོན་ཏན་ལ་དེ་ནི་སྤྱད་པས་མི་ངོམས་ན། བདག་གིས་ལས་གང་བྱས་ན་འཕྲལ་དང་ཡུན་གྱི་བདེ་བ་མཐའ་ཡས་པ་འབྱུང་ངེས་པའི་ཚོགས་ཀྱིས་ཅི་སྟེ་ངོམས་རིགས་སྙམ་དུ་དེ་ནི་བསམ་ལ། དང་པོར་འཇུག་པའི་ཚེ་ཡང་དག་དེ་ནས་ཡང་དགའ་བཞིན་དུ་འཇུག་པ་དང་། ཨ་ནི་ཞུགས་པའི་ཚེ་ཡང་ལས་དེ་འཕྲོ་གཅོད་པར་མི་འདོད་པས་མི་ངོམས་པའི་བསམ་པ་དགའ་བའི་སྟོབས་བསྐྱེད་པ་དང་། རེད་བ་ད། བརྩོན་འགྲུས་བརྩམས་པས་ལུས་སེམས་དུབ་ན་ངལ་གསོས་ཏེ། ངལ་གསོས་མ་ཐག་ཡང་བརྩོན་འགྲུས་རྩོམ་པ། ཨ་ནི་བརྩོན་འགྲུས་རྩོམ་པ་དོར་བའི་དེ་ནས་དོར་བའི་སྟོབས་བསྐྱེད་དེ། དེ་བྱ་བ་སྔ་མ། བྱ་བ་སྔ་མ་ལེགས་པར་མཐར་ཕྱིན་ན་དེ་ཙམ་གྱིས་དེ་ནི་ཆོག་ཤེས་མི་བྱ་བར་གོང་མ་གཞན་ཞིག་བྱ་བ་ལ་བརྩོན་འགྲུས་བརྩམ་ཞིང་། དེ་དག་གི་ཚེ་དེ་ནས་རྩོལ་དྲགས་པ་དང་ཧ་ཅང་གློད་པ་གཉིས་ཀ་སྤངས་ཏེ་ཨ་ནི་ཆུ་བོའི་རྒྱུན་བཞིན་དུ་འབད་པར་བྱའོ། ཐོས་པས་མི་ངོམས་ཉན་དང་ནི་གསུངས་པ་ནང་ལྟར་གྱི་དམ་པའི་ཆོས་སྒྲུབ་པ་དང་བྱང་ཆུབ་ཀྱི་བུ་ཡི་ད་སྤྱོད་པ་ལ་འཇུག་པ་ལ་སོགས་པ་ལ་ནི་ང་རང་ཚོ་ངོམས་ཆོག་ཆོག་བྱེད་དེ་ཡ་དེ་ཡག་པོ་མ་རེད། འཇིག་རྟེན་གྱི་བྱ་བ་ལ་ཡང་ག་ཚོད་འཇུག་པ་ཡིན་ན་ཡང་དེ་ནི་ངོམས་རྒྱུ་མེད་པས། སྡིག་པའི་ལས་བི་གའི་བྱེད་དགོས་ཀྱི་བྱུང་ན་ཨ་ནི་ངོམས་ཡ་རྩ་ནས་མེད་དེ་གི་ཅིག་གི་བི་གའི་སྡུག་བསྔལ་བྱེད་ཐུབ་ཡ་ཅིག་ཡོད་རེད་བ། འོ་ད་ཆོས་སྒྲུབ་ཡོང་དུས་ག་ནས་ཨ་ནི་དེ་ལ་ཡ་དཀའ་ངལ་འདྲ་པོ་དང་འོ་བར་ཆད་འདྲ་པོ་དང་འོ་དེ་འདྲ་གི་འཕྲལ་སེལ་འདྲ་པོ་བྱུང་བ་ཡིན་ན་ལམ་སང་དེ་ནི་ཆོས་དེ་གཡུག་ཆོག་ཆོག་འདྲ་པོ་དང་བརྩོན་འགྲུས་དེ་ཤོར་ཆོག་ཆོག་འདྲ་པོ་ཡོང་བསྡད་པ་དེ་འོ་ད་དེ་གི་མི་འགྲིག་དེ་རེད། གཞན་ཡང་དཔེར་ན་དགྲ་འཐབ་ལ་ཁད་པས་ཟེར་ད། རང་ལ་ཚུར་མཚོན་གྱིས་གནོད་པ་ལས་གཟུར་བ་དང་། ཕར་ལ་འཇོམས་པ་གཉིས་ཀའི་ལས་སྒྲུབ་པ་བཞིན་ཟེར་འོ་དེ་དགོས་རེད་བ། ཆོས་སྒྲུབ་པ་པོ་ཡང་ཉོན་མོངས་དང་འཐབ་པའི་ཚེ་ཉོན་མོངས་ཀྱིས་ཚུར་སེམས་ལ་རྨ་འབྱིན་པ་ལ་ནི་ཟོན་བྱེད་ཅིང་། ཕར་ལ་གཉེན་པོ་བསྟེན་ནས་འཇོམས་པ་གཉིས་ཀ་ལ་མཁས་པ་བྱས་ནས་དྲན་པ་དང་ཤེས་བཞིན་བསྟེན་པ་ཉེས་སྤྱོད་ཆུང་ངུ་ཙམ་ལའང་དེ་ནི་འཇིགས་པ་སྟེར་ཏེ། དང་དུ་མི་ལེན་པ་དེ་ནི་པང་དུ་སྦྲུམ་འོང་བ་ལྟར་དེ་མ་ཐག་ཏུ་བཟློག་ནས་ཕྱིན་ཆད་ཉེས་སྤྱོད་འདི་ཡིས་དེ་ནི་མི་འབྱུང་བར་བྱའོ་སྙམ་དུ་བསམ་དགོས་རེད་ཅེས་པ་རེད། རེད་པ། ད་ང་རང་ཚོ་དགྲ་འདྲ་པོ་ཅིག་འཐབ་དགོས་ཀྱི་ཡོད་ན། ཨ་ནི་དགྲ་འཐབ་ཡོང་དུས་ག་ན་དམག་ས་ལ་འགྲོ་ནས་དགྲ་འཐབ་ཡོང་དུས་ཨ་ནི་ཟོན་ག་རེ་བྱེད་དགོས་རེད་ཟེར་ན། ཕར་དེ་ནས་བས་རང་གི་དགྲ་ཡ་གི་དམག་མི་དེ་ཕམ་ཐུབ་པ་དང་། ཚུར་ཨ་ནི་རང་ལ་བས་མཚོན་མི་ཐུབ་པའི་གི་ཟོན་བྱས་ནས་དེ་གཉིས་ཀ་བས་ད་དང་དུ་བླངས་ནས་བས་འོ་ན་འགྲོ་དགོས་ཀྱི་ཡོད་རེད་པ། དེ་ནང་ལྟར་བྱས་ནས་ཉོན་མོངས་ལ་ཁ་གཏད་གཅོད་པའི་ཁ་ཐུག་ལ་ཡ་ཉོན་མོངས་ཀྱིས་ཚུར་གནོད་པ་ལ་དེ་ལ་ཟོན་བྱེད་ཐུབ་པ་ཅིག་དང་ཕར་ཉོན་མོངས་གཞོམ་ཐུབ་ཡ་ཅིག་གི་འོ་དེ་གཉིས་ཀ་གི་ཟོན་དེ་བྱེད་དགོས་ཡིན་ཙང་། འོ་དེ་འདྲའི་ཅིག་གི་ཐོག་ནས་ནི་ཉམས་སུ་བླང་དགོས་ཀྱི་རེད། འདི་བྱས་པ་ཡིན་ན་འདི་ནི་རེད་པ་ད། འདི་དུ་ཉེས་སྤྱོད་ཆུང་ངུ་ཙམ་ལ་ཡང་ཟེར་ཕ་གི་ད་ཉེས་པ་འདྲ་པོ་དང་སྡིག་པ་ཆུང་ཆུང་འདྲ་པོ་དེ་འདྲ་འདུག་ན་ཡང་སྤང་དགོས་རེད་མ་གཏོགས་དེ་སྡིག་པ་ཆུང་ཆུང་རེད་བསམ་ནས་འདི་ནས་མཉམ་འཇོག་བྱས་ནས་གཡུག་བཞག་ན་འགྲིག་གི་ཡོད་མ་རེད། རང་གི་པང་དུ་སྦྲུལ་གདུག་པ་ཅན་ཅིག་སླེབས་སོང་ན་འོ་ད་དེ་ལས་བས་སྐད་ཅིག་ད་ག་རང་ལས་འདི་ནི་བས་ལྷོད་ལྷོད་བྱེད་ལོང་མེད་པས་འོ་ད་དེ་བས་མེད་པ་བྱེད་ཡག་གི་ཟློག་ཐུབ་ཀྱི་ཟློག་ཡག་གི་ཐབས་ཤེས་བྱེད་ཀྱི་རེད་བ། འོ་དེ་ནང་ལྟར་བྱས་ནས་ཉེས་སྤྱོད་ཆུང་ངུ་ཅིག་ཡོང་གི་འདུག་ན་ཡང་འོ་ད་དེ་ལས་བས་པང་དུ་སྦྲུལ་སླེབས་པ་ནང་ལྟར་བྱས་ནས་ཁོ་སྤང་ཐུབ་ཡག་གི་ཐབས་ཤེས་བྱེད་དགོས་རེད་མ་གཏོགས་ལྷོད་ལྷོད་བྱས་བྱས་ནས་ཁོ་བཞག་བཞག་ན་ཨ་ནི་ཉེས་སྤྱོད་དེ་ཆེ་རུ་ཆེ་རུ་ཆེ་རུ་འགྲོ། འོ་ད་ཉུང་མཐའ་ཅིག་ནི་བས་སྡིག་པ་ཆེན་པོ་ཆགས་འགྲོ་གི་ཡོད་རེད། འོ་དེ་བྱས་དེ་ལྟར་འབད་པས་ད་རང་གི་ལུས་སེམས་དགེ་བ་ལ་སྤྲོ་བའི་སྤྲོ་ཤུགས་ཀྱི་དབང་བསྒྱུར་ཐུབ་པ་ཞིག་ད་ཡོང་ཐུབ་ཀྱི་རེད། འོ་ད་ཡོང་བ་ཡིན་ནོ། གཉིས་པ་ཁྱད་པར་དུ་ཕར་ཕྱིན་ཐ་མ་གཉིས་ལ་སློབ་ཚུལ་ཟེར། ད་འདི་གི་དེ་ནི་ཕར་ཕྱིན་དང་པོ། དེ་ནས་དང་པོ་ཞིག་ལ་སློབ་ཚུལ་དེ་བྱས། ད་ཕར་ཕྱིན་ཐ་མ་གཉིས་ལ་སློབ་ཚུལ་དེ་ལ། འོ་དེ་དེ་ནས་སྤྱི་བོར་བླ་མ་ལ་སྒོམ་བཞིན་པའི་ངང་ནས་ཀུན་སློང་བཏང་ཚུལ་དང་གསོལ་བ་འདེབས་པ་བདུད་རྩི་འབེབས་སྦྱང་སོགས་གོང་བཞིན་ལས་གཅིག་པ་བྱས་མཚུངས་ལ། བསམ་གཏན་གྱི་ངོ་བོ་ཞི་གནས་ལ་སློབ་ཚུལ་ཟེར། ད་དང་ཨ་ནི་ཤེས་རབ་ཀྱི་ངོ་བོ་ལྷག་མཐོང་ལ་སློབ་ཚུལ་ཟེར་དེ་ཡིན། དེ་ཡང་དེ་ནི་ལོག་ད་རྩ་བ་ཞིག་ན་ལོག་པའི་ཡུལ་ལ་གཡེང་བ་ཞི་བྱེད་ཅིང་། ཡང་དག་དོན་ལ་ཚུལ་བཞིན་དཔྱོད་པ་ཡིས། ཞི་གནས་ལྷག་མཐོང་ཟུང་དུ་འབྲེལ་བའི་ལམ། མྱུར་དུ་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས། ཞེས་པའི་བར་གྱི་ལོག་པའི་ཡུལ་ག་རེ་རེད་ཟེར་ན། དམ་པའི་ཆོས་དང་མི་མཐུན་པའི་འཇིག་རྟེན་གྱི་བྱ་བ་རང་ག་བ་དང་དེ་ལོག་པའི་ཡུལ་རེད། བྱ་བ་ངན་པ་གཡོ་སྒྱུ་ཁྲམ་གསུམ་སོགས་ལ་གཡེང་བ་བྱས་ན་ཆོས་མི་འགྲུབ་ཅིང་། སངས་རྒྱས་མི་ཐོབ་པ་ལ་གཡེང་བ་དེ་ཞི་བར་བྱེད་དགོས་པས། ཆོས་དགེ་བ་གང་བསྒྲུབ་ན་ཡང་དེ་ལ་སེམས་རྩེ་གཅིག་ཏུ་གཏད་ནས་རྣམ་གཡེང་སྤོང་བར་བྱེད་པ་ནི་ཞི་གནས་ཡིན་ལ་ཟེར་བ། ད་ཞི་གནས་ཟེར་བ་དེ་འདྲ་ཅིག་རེད། ཏིང་ངེ་འཛིན་ཡང་ཡིན་པས་དེ་ལ་སློབ་དགོས་ལ་ཟེར། ད་སློབ་དགོས་པ་རྒྱུ་མཚན་དེ་རེད། སློབ་དགོས་པ་བསྟན་པ་ཡིན་ཟེར། ད་ལྟ་འདི་གི་ད་ལོག་པའི་ཡུལ་ལ་གཡེང་བ་ཞི་བྱེད་ཅིང་ཞེས་སོགས་ཀྱི་གཞུང་འདི་གི་འོ་ད་འདི་ནི་ཞི་གནས་དེ་འདི་ནི་སྒྲུབ་དགོས་ཡ། འོ་ད་དེ་བསྟན་གྱི་ཡོད་རེད། ཞི་གནས་ཟེར་ན་ཏིང་ངེ་འཛིན་ཟེར་ན་གཅིག་པ་ཞིག་དེ་ལྟར་བརྗོད་པས་ཟེར། ད་དེ་ལྟར་བརྗོད་པས་ནི་ཚོགས་ཞིང་ཐམས་ཅད་ཀྱི་སྐུ་ཡི་ཆ་ལས་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པའི་རྒྱུན་བབས། རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས་པས་ཐོག་མེད་ནས་བསགས་པའི་སྡིག་སྒྲིབ་སྤྱི་དང་ཁྱད་པར་དུ་ཡང་ཞི་གནས་དང་ལྷག་མཐོང་དེ་གཉིས་ཟུང་དུ་འབྲེལ་བའི་རྟོགས་པ་ཁྱད་པར་ཅན་སྐྱེ་བ་ལ་གེགས་བྱེད་ཀྱི་སྡིག་སྒྲིབ་ནད་གདོན་ལ་སོགས་པ་ཐམས་ཅད་བྱང་ཞིང་དག་སོང་བསམ་པ་བྱེད། ལུས་ནི་རང་གི་ལུས་དེ་དྭངས་གསལ་འོད་ཀྱི་རང་བཞིན་ཅན་དུ་གྱུར། ལྷ་ཡང་མྱུར་དུ་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས་ཞེས། འོ་ན་ཚིག་སྙན་པ་བརྗོད་པའི་ཚེ་ཨ་ནི་ཚོགས་ཞིང་རྣམས་ཀྱི་སྐུ་ལས་རང་སྒྲ་སྙན་པ་རེ་ཆད་ནས་རང་གཞན་སེམས་ཅན་ཐམས་ཅད་ལ་མར་ཐིམ། ཐིམ་པས་ཨ་ནི་རང་གཞན་སེམས་ཅན་ཐམས་ཅད་ཀྱི་ད་ཚེ་དང་བསོད་ནམས་ལུང་རྟོགས་ཀྱི་ཡོན་ཏན་ཐམས་ཅད་འཕེལ་ཞིང་རྒྱས། ཁྱད་པར་དུ་ཡང་འོ་ད་དེ་ནི། སྐབས་འདིར་དེ་ནི་སྦྱང་རྒྱུའི་གཙོ་བོ་དེ་རང་སེམས་ལོག་པའི་ཡུལ་ལ་གཡེང་བ་ཐམས་ཅད་ཞི་ནས་སེམས་དགེ་བའི་དམིགས་པ་ལ་རྩེ་གཅིག་ཏུ་གནས་པའི་ཞི་གནས་དང་། དེ་ཁོ་ན་ཉིད་ཡང་དག་པའི་དོན་ལ་སོ་སོར་རྟོག་པའི་དཔྱད་པ་ལས་བྱུང་བའི་ལྷག་མཐོང་ཟེར་བ་དེ་རེད། དེ་གཉིས་ཟུང་དུ་འབྲེལ་བའི་ལམ་གྱི་རྟོགས་པ་ཁྱད་པར་ཅན་རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སྐྱེས་སོང་བསམ་པ་བྱས་ནས་སྐྱེས་པར་བསམ་མོ། འོ་ད་ཟེར་བྱས་ནས་ད་གསོལ་བ་བཏབ་ནས་འོ་ད་ཚོགས་ཞིང་ལ་གསོལ་བ་བཏབ་པ་ལ་བརྟེན་ནས་འོ་ད་འབྲས་བུ་དེ་དག་བྱུང་སོང་བསམ་པ་བྱས། ད་དེ་ཡང་དེ་ནི་ཞི་གནས་སྒྲུབ་ཟེར་བ་ནི་ག་འདྲ་རེད་ཟེར་ན། སེམས་རྩེ་གཅིག་པའི་ཏིང་ངེ་འཛིན་སྒྲུབ་པ་དེ་ལ་ཞི་གནས་སྒྲུབ་ཟེར་གྱི་རེད། སེམས་རྩེ་གཅིག་པའི་ཏིང་ངེ་འཛིན་སྒྲུབ་པ་དེ་ཡིན་ཞིང་། དེ་ལ་ངན་སོང་གི་སྡུག་བསྔལ་དང་འཁོར་བ་ལ་ཡིད་འབྱུང་སྐྱེས་ཏེ། རེད་བ། ད་སེམས་སྐྱོ་ཆེ་ཆེ་བས། དེ་ལ་འདི་ནི་ཉེས་དམིགས་སུ་བལྟས་ནས་སྒྲུབ་དགོས་པ་ཡིན་ཞེས་པ་རེད། དེ་འདྲའི་གི་ད་རྒྱུ་དེ་དག་གི་ཉེས་དམིགས་མཐོང་བ་ཅིག་མ་བྱུང་བ་ཡིན་ན་ཨ་ནི་སྒོམ་ཐུབ་ཡ་ཡོད་མ་རེད། དེ་ལྟར་མ་བལྟས་ན་འདོད་ཡོན་གྱི་སེམས་གཡོས་ནས་ཟེར། ཏིང་ངེ་འཛིན་བརྟན་པོ་རྩ་བ་ནས་སྐྱེ་མི་ཐུབ། སྐྱེ་མི་ཐུབ་པ་དེ་ང་རང་ཚོའི་ད་ལྟའི་ཆ་ལ་ཡིན་པ་ཡིན་ན་ཡང་། ཏིང་ངེ་འཛིན་ཟེར་དམིགས་བསལ་སྐད་མ་སྒོམ་ན་ཡང་། ཉམས་ལེན་ཕི་ལེ་ད་ཅིག་སོ་སོའི་དུས་རྒྱུན་ཉམས་ལེན་རེད་པ་གང་གཙོ་བོ་རེད་གཙོ་འདོན་རེད་བྱེད་ཀྱི་ཡོད་པ་དེ་ལ་དམིགས་པ་ཅིག་མ་བཞག་ནས་ལྷོད་ལྷོད་ཅིག་མ་བསྡད་ཡོང་དུས་ནས་འཇིག་རྟེན་གྱི་པའི་འདོད་ཡོན་གྱི་སེམས་དེ་གཡོས་ནས་རྩ་ནས་བས་ཀྱི་དམིགས་པ་ལ་འཇུག་ཐུབ་ཡ་ཡོང་གི་མི་འདུག་བ། རེད་བ། ད་སྐད་ཅིག་གཅིག་ལ་བས་སེམས་ལྷོད་ལྷོད་བྱས་ནས་དམིགས་པ་དེའི་ནང་དུ་བཞག་དགོས་བསམ་ན་ཡང་། རེད་བ། ད་མ་ལྷོད་ལྷོད་བྱས་ཡོང་དུས་ག་ལ་ཨ་ནི་རེད་བ། ད་དེ་འདྲ་བའི་དབྱིངས་ཀྱི་ད་དོན་དག་ལ་སོགས་པ་དེ་ཚོ་གོ་སེ་ནི་ཀུན་ནས་བྱས་ནས་བས་ད་འཛམ་བུ་གླིང་སྐོར་ར་མང་པོ་བརྒྱབ་ཚར་རེད། བསམ་བློ་ཁོ་རང་འགྲོ་ནས་བས་གཡས་ལ་རྒྱུག་གཡོན་ལ་རྒྱུག་ཚུལ་ནི་བླང་མ་འོས་པ་བྱས་ནས་བས་འགྲོ་བསྡད་ཀྱི་འདུག་བ། བྱས་ན་དེ་གི་འཇིག་རྟེན་གྱི་བས་ད་བྱ་བ་ངན་པའི་འདོད་ཡོན་ལ་སོགས་པ་དེ་ཚོ་གི་སེམས་གཡོས་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཏིང་ངེ་འཛིན་བརྟན་པོ་རྩ་བ་ནས་སྒྲུབ་མི་ཐུབ་པ་རེད། དེས་ན་དགེ་བའི་སེམས་རྩེ་གཅིག་པ་དེ་བསམ་གཏན་གྱི་མཚན་ཉིད་བྱས། དེ་ནས་ཆོས་བཞི་ལྡན་གྱི་དགེ་བའི་སེམས་རྩེ་གཅིག་པའི་ཆ་ནས་འཇོག་པའི་ཡེ་ཤེས་དེ་བསམ་གཏན་ཕར་ཕྱིན་གྱི་མཚན་ཉིད། དེ་ལ་ཡང་དེ་ནས་ངོ་བོའི་སྒོ་ནས་དབྱེ་ན་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་བསམ་གཏན་ཟེར་གྱི་རེད། ཕྱོགས་ཀྱི་སྒོ་ནས་དབྱེ་ན་ཞི་གནས་དང་ལྷག་མཐོང་དང་དེ་གཉིས་ཟུང་དུ་འབྲེལ་བའི་འོ་ད་དེ་འདྲའི་གི་བསམ་གཏན་བྱས། བྱེད་ལས་ཀྱི་སྒོ་ནས་ཨ་ནི་ཚེ་འདིར་ལུས་སེམས་བདེ་བར་གནས་པའི་བསམ་གཏན། ཡོན་ཏན་གྱི་རྟེན་བྱེད་པའི་བསམ་གཏན། སེམས་ཅན་གྱི་དོན་བྱེད་པའི་གི་བསམ་གཏན་བྱས། འོ་ད་དེ་འདྲ་རྣམ་པ་འདི་ཚོ་ངོ་བོ་མི་འདྲ་བའི་ཐོག་ནས་དབྱེ་རྒྱུ་ཡོད། དང་པོ་བསམ་གཏན་གྱི་ངོ་བོ་ཞི་གནས་ལ་སློབ་ཚུལ་ལ་དེ་ལ་དྲུག་ཟེར། ད་བསམ་གཏན་གྱི་ངོ་བོ་ཡིན་ན་འདྲ། ཞི་གནས་ཀྱི་ངོ་བོ་བསམ་གཏན་ཡིན་ན་འདྲ། གང་ལྟར་བྱས་ནས་ད་ཞི་གནས་སློབ་ཚུལ་དེ་ལ་ད་དྲུག་བྱས། ད་དེ་ལ་ག་རེ་ཡོད་རེད་ཟེར་ན་ཨ་ནི་ཞི་གནས་ཀྱི་ཚོགས་བསྟེན་པ། ཞི་གནས་ཀྱི་ཚོགས་བསྟེན་པ། ཞི་གནས་སྒྲུབ་ཚུལ་དངོས། དེ་ལ་བརྟེན་ནས་སེམས་གནས་དགུ་སྒྲུབ་ཚུལ། དེ་སྟོབས་དྲུག་གི་སྒྲུབ་ལུགས། དེ་ལ་ཡིད་བྱེད་བཞི་ཡོད་ཚུལ། དེ་ལས་ཞི་གནས་དངོས་སྐྱེ་ཚུལ་ཟེར་གྱི་ནི་ད་བསམ་གཞིག་འོ་ན་དྲུག་བྱས། སྤྱིར་ཞི་གནས་རང་གི་ངོ་བོ་དེ་ཕྱི་རོལ་པ་དང་ཐུན་མོང་བ་ཡིན། ད་ཞི་གནས་ཟེར་དེ་ཡག་གི་སེམས་དམིགས་པ་རྩེ་གཅིག་ལ་བས་འཇུག་ནས་ཏིང་ངེ་འཛིན་སྒྲུབ་དེ་ཡག་གི་འོ་རིམ་པ་དེ་སྤྱིར་བཏང་བྱས་ན་ང་རང་ཚོ་ཕྱི་རོལ་པ་དང་ཐུན་མོང་བ་ཡིན། ཕྱི་རོལ་པ་ལ་ཡང་ཡོད་པ་བྱས། ཨ་ནི་ཕྱི་རོལ་པའི་བསམ་གཟུགས་ཀྱི་ཉམས་ལེན་ནི་དམའ་ཤོས་ཡིན་ཡང་རང་རིག་ངེས་འབྱུང་གི་བསམ་པས་ཟིན་ན་ཐར་པའི་རྒྱུ་ལ་འགྲོ་དགོས། ཐུན་མོང་བ་ཡིན་པ་ཡིན་ན་ཡང་ཕ་གིའི་སྤྱོད་ཡོང་དུས་སྒང་ལ་ཨ་ནི་ཉམས་ལེན་བྱེད་སྟངས་ཀྱི་རིམ་པའི་ཐོག་ནས་འོ་ད་དེ་ཁོ་ཕ་གིའི་ཐར་པའི་རྒྱུ་ལ་འགྲོ་མི་འགྲོ་གི་ཁྱད་པར་དེ་ཡོད། སྐྱབས་འགྲོས་ཟིན་ན་ཆོས་སུ་འགྲོ་ཟེར་རེད་པ། དང་འདི་གས་ཨ་ནི་ང་རང་ཚོས་དོ་སྣང་གནང་དགོས་ཡ་གཅིག་རེད་དོ། འདི་ནི་ངེས་འབྱུང་བསམ་པས་ཟིན་པ་ཡིན་ན་ཨ་ནི་ཐར་པའི་རྒྱུ་ལ་འགྲོ་འདི་གས། ད་ག་ཡིན་ན་རེད། བྱ་བ་ཉམས་ལེན་ག་འདྲ་ཅིག་ཡིན་པ་ཡིན་ན་ངེས་འབྱུང་ཡོད་པའི་སྟེང་ནས་ཨ་ནི་ཉམས་ལེན་བྱས་ན་ཐར་པ་ཐོབ་ཡག་གི་རྒྱུ་ལ་འགྲོ་ངེས་ཇི་ལྟ་བ་དང་། ད་ག་ནང་བཞིན་གྱི་ང་རང་ཚོ་རྒྱུད་ལ་སྐྱབས་འགྲོ་རྣམ་པར་དག་པ་ཅིག་བྱས་ནས་དེས་ཟིན་པའི་ཨ་ནི་ཉམས་ལེན་བྱས་ན་མ་ཎི་ཕྲེང་སྐོར་གཅིག་བགྲངས་པ་ཡིན་ན་འོ་དེ་ཆོས་སུ་འགྲོ་བ་རེད། ཆོས་སུ། འོ་དེ་འདྲའི་གི་ཨ་ནི་མེད་ན་ཨ་ནི་ཆོས་སུ་ཡང་འགྲོ་གི་ཡོད་མ་རེད། དེ་མེད་ན། འདི་མེད་ན་མདོ་ཕྱོགས་ཀྱི་སྟོང་ཉིད་དང་སྔགས་ཀྱི་བསྐྱེད་རྫོགས་སོགས་སྒོམ་བྱུང་གི་རྟོགས་པ་ཆེན་པོ་རྣམས་མི་སྐྱེ་ལ་ཟེར་བ་དང་། དེ་མེད་ན་ཟེར་ན་ཞི་གནས་དེ་མེད་ན། ཞི་གནས་མེད་ན། མདོ་སྔགས་ཀྱི་ཏིང་ངེ་འཛིན་ཡོན་ཏན་ཇི་འདྲ་ཞིག་སྐྱེ་བར་འདོད་ཀྱང་ཆུ་བླུགས་པ་ལ་འདི་ནི་ཆུ་བླུགས་པ་ལ་ཆུ་འདི་ནི་རེད་པ་དང་། ཆུ་བླུགས་པ་ལ་ཆུ་འདོད་པའི་སྣོད་ལྟར་མེད་དུ་མི་རུང་བ་ནི་ཞི་གནས་ཉིད་ཡིན་པས། ཆུ་འདོད་ས་གི་བས་ད་ཆུ་མར་བླུགས་དུས་ག་ནི་འདོད་ས་གི་བས་རེད་པ་དང་། འོ་ད་གཞི་འདྲ་པོ་དེ་གཙོ་བོ་དེ་ཞི་གནས་དེ་རེད། ད་ག་ན་ཡོན་ཏན་འབྱུང་ཡག་གི་རྟོགས་པ་འབྱུང་ས་གི་གཞི་ཡིན་པས་ཐོག་མར་འདི་བརྟན་པོ་ཞིག་སྒྲུབ་པ་གལ་ཆེ། དེ་ཡང་ནི་འཁོར་རྩ་གཅོད་པ་དང་འཁོར་བའི་རྩ་བ་གཅོད་པ་དང་ཐར་པ་ཙམ་ཐོབ་པ་ལའང་སྟོང་ཉིད་རྟོགས་པའི་ལྷག་མཐོང་སྐྱེ་དགོས་ཤིང་། དེ་སྐྱེ་བ་ལ་ཞི་གནས་བརྟན་པོ་ཞིག་དགོས་ཏེ། ཡིན་ལུགས་ཀྱི་དོན་གསལ་པོ་མཐོང་བ་ལ་དང་པོར་གནས་ཆ་བརྟན་པོ་དགོས་པ། དཔེར་ན། མུན་པ་བསལ་ནས་ཨ་ནི་ལྡེབས་རིས་སོགས་ལྟ་བ་ལ་མར་མེ་བསལ་བ་ལྟར་རླུང་གིས་མི་བསྐྱོད་པ་དང་གཉིད་ཚོགས་དགོས་པ་ལྟར་ཡིན་ཕྱིར། དེ་འདྲ་ཡིན་ཙང་ད་དེ་དོན་དག་ག་རེ་གསུང་དགོས་པ་རེད་ཟེར་ན། འོ་ད་ག་ད་འོ་ད་དེ་ནི་བས་སྟོང་པ་ཉིད་ལ་སོགས་པའི་ད་ཕ་གི་གནས་ལུགས་ཀྱི་དོན་རྟོགས་པ་དང་ཨ་ནི་འཁོར་བའི་རྩ་བ་གཅོད་པ་ལ་སོགས་པ་དེ་ཚོ་ལ་ཞི་གནས་དེ་མེད་པ་ཡིན་ན་དེ་ཚོ་གི་བས་ནི་རྟོགས་པ་སྐྱེ་ཐུབ་ཡ་ཡོད་མ་རེད། ཞི་གནས་ཀྱི་དེ་ནི་བས་གཡོ་བ་མེད་པ་ཅིག་བརྟན་པོ་ཡིན་པ་ཅིག་འོ་དེ་འདྲ་ཅིག་དགོས་རེད། འོ་ད་དཔེ་དང་བཞག་ནས་མུན་པ་ཕར་བསལ་སོང་ན་ཨ་ནི་ལྡེབས་རིས་ཟེར་དུས་ང་རང་ཚོ་ཁང་པ་ནང་གི་རེད། ལྷ་ཁང་ནང་གི་ལྡེབས་རིས་དེ་ཚོ་ཨ་ནི་མཚན་ལམ་གུང་ལ་མེད་གློག་མེད་པ་དང་ནག་ཁུང་ནང་ལ་ལྡེབས་རིས་མཐོང་གི་མ་རེད་བ། ཨ་ནི་མུན་པ་དེ་ཕར་བསལ་ནས་ཡང་མིན་ན་གློག་སྤར་ཡང་མིན་ན་ནམ་ལངས་ཡོང་དུས་སྒང་ལ་ཨ་ནི་གཞི་ནས་ལྡེབས་རིས་དེ་གསལ་པོ་མཐོང་ཡ་དང་། འོ་ད་མར་མེ་གསལ་བ་དང་མར་མེ་དེ་ཡང་རླུང་གིས་མི་བསྐྱོད་པ་དེ་འདྲ་བྱུང་ན་ཨ་ནི་འོ་ད་གཉིས་ཚོགས་བྱུང་བ་ཡིན་ན་གསལ་པོ་མཐོང་ཐུབ་ཡ་ཡོང་དགོས། དེ་དང་གཅིག་པ་རེད། དེ་མ་ཟད་གཞན་ལས་འགྲུབ་ན། དལ་འབྱོར་རྙེད་དཀའ་དང་འཆི་བ་མི་རྟག་པ་བསྒོམས་པའི་རྟོགས་པ་ཚུལ་ལ་ནི་འདི་ནི་སྐྱེ་ཐུབ་པ། ཨ་ནི་ལས་སླ་པོ་རེད་གསུངས། ཞི་གནས་ཀྱི་དགོས་པ་མངོན་ཤེས་སྒྲུབ་པའི་ཕྱིར་དེ་ཙམ་ཞིག་མ་རེད། ཞི་གནས་སྒྲུབ་པའི་དགོས་པ་དེ་མངོན་ཤེས་ཀྱིས་ཐུབ་པའི་ཆེད་དུ་དོན་དག་ཆུང་ཆུང་དེ་ཙམ་ཞིག་གིས་ཞི་གནས་སྒྲུབ་དགོས་པ་དེ་འདྲ་མ་རེད། དགོས་པ་གཙོ་བོ་ནི་སློབ་དཔོན་ཞི་བ་ལྷས་སྤྱོད་འཇུག་ལས་གསུངས་པ་ནང་ལྟར་ཞིག་རེད། ཞི་གནས་རབ་ཏུ་གནས་པ་ལྷག་མཐོང་གིས། ཉོན་མོངས་རྣམ་པར་འཇོམས་པར་ཤེས་བྱས་ནས། ཐོག་མར་ཞི་གནས་བརྩམ་བྱ། ཞེས་གསུངས་པ་ལྟར། སེམས་དགེ་བའི་དམིགས་པ་ལ་རྩེ་གཅིག་ཏུ་སྒོམ་པར་བྱེད་པའི་ཨ་ནི་བྱིང་རྒོད་དང་བྲལ་ཏེ། ལུས་སེམས་ཤིན་སྦྱངས་ཀྱི་བདེ་བ་འདྲེན་པའི་ཞི་གནས་ཀྱི་རྟགས་དང་རབ་ཏུ་ལྡན་པའི་སྟོང་ཉིད་རྟོགས་པའི་ལྷག་མཐོང་གིས། ད་སྟོང་ཉིད་རྟོགས་པའི་ལྷག་མཐོང་ཟེར་མཁན་འདི་ཞི་གནས་ཀྱི་རྟགས་ལ་བརྟེན་ནས་ཞོན་ནས་འོ་ན་སྐྱེ་དགོས་ཀྱི་ཡོད་རེད། བྱས་ཙང་ཞི་གནས་ཀྱི་རྟགས་ལ་དེ་ནི་རོ་དང་། དེ་ནི་རྟགས་དང་རབ་ཏུ་ལྡན་པའི་དེ་ནི་སྟོང་ཉིད་རྟོགས་པའི་ལྷག་མཐོང་གིས་ཁམས་གསུམ་གྱི་ཉོན་མོངས་ས་བོན་དང་བཅས་པ་རྣམ་པར་འཇོམས་པར་ཤེས་པར་བྱས་ནས་གནས་ལུགས་རྟོགས་པའི་ལྷག་མཐོང་བསྒྲུབ་པར་བྱ་ལ། དེའི་རྟེན་ཐོག་མར་ཞི་གནས་བརྩམ་བྱ་སྟེ་ཟེར་དེ་རེད། ད་གནས་ལུགས་རྟོགས་པའི་ལྷག་མཐོང་དེ་སྒྲུབ་དགོས་ཀྱི་ཡོད་ཙང་ལྷག་མཐོང་དེ་སྒྲུབ་པར་བྱེད་པ་ལ་ཨ་ནི་ཐོག་མར་ཞི་གནས་སྒྲུབ། དེ་ནི་དེ་ལ་བརྟེན་ནས་ཨ་ནི་ལྷག་མཐོང་ཟེར་མཁན་དེ་སྐྱེ་དགོས་ཀྱི་ཡོད་རེད། ཞི་གནས་མེད་པར་ལྷག་མཐོང་མི་སྐྱེ་བའི་ཕྱིར་རོ་ཟེར་ཐག་བཅད་པ་རེད། བྱས་ཙང་ལྷག་མཐོང་ཟེར་མཁན་དེ་ག་རེ་མཐོང་དགོས་ཀྱི་ཡོད་རེད་ཟེར་ན་ཆོས་ཀྱི་གནས་ལུགས་དེ་མཐོང་དགོས། གནས་ལུགས་དྲི་མ་མེད་པ་དེ་མཐོང་བ། འོ་དེ་མཐོང་བའི་རྟོགས་པ་དེ་འདྲ་བའི་དེ་ནི་སྐྱེ་བར་བྱེད་པ་ལ་ཨ་ནི་ཞི་གནས་ཀྱི་ནི་བརྟན་པོ་ཅིག་མཐོང་སྒྲུབ་དགོས་ཀྱི་ཡོད་རེད། དེས་ན་ཐོག་མར་ཞི་གནས་སྒྲུབ་དགོས་ལ་དེ་འགྲུབ་ན། ཐེག་གསུམ་ཆོས་ཀྱི་ཉམས་ལེན་གང་དགོས་ཀྱང་ས་ཆོད་ཤིན་ཏུ་ཆེ་བ་འོང་། དེས་ན་ཐུན་ཡུན་མཚན་ཉིད་ལྔ་ལྡན་གྱི་དེ་ནི་ཡིད་མཐུན་གྱི་དབེན་པའི་གནས་སུ། ད་ཞི་གནས་བསྒོམས་ནས་སྒྲུབ་མཁན་འདྲ་པོ་ཅིག་ཡིན་པ་ཡིན་ན་ཟེར་ན་ད་ཞི་གནས་སྒྲུབ་དགོས་ཡིན་ཙང་འོ་ད་དེ་འདྲའི་གི་གནས། འོ་ད་མཚན་ཉིད་ལྔ་ལྡན་གྱི་དེ་ནི་ཡིད་མཐུན་གྱི་དབེན་པའི་གནས་སུ་ཟེར། དབེན་པའི་གནས་སུ་དེ་ནི་ཚུལ་ཁྲིམས་རྣམ་པར་དག་པ་ལ་གནས་ནས་ད་ད་གིན་ཡི་གེ་ཞི་གནས་སྒོམ་དགོས་དུས་ཞི་གནས་ཀྱི་ཚོགས་བསྟེན་པ་ཟེར་དེ་སླེབས་ཡོང་གི་ཡོད། ཞི་གནས་སྒོམ་པ་ལ་མཐུན་རྐྱེན་དང་ཚོགས་ག་འདྲ་ཅིག་ཚང་དགོས་ཀྱི་ཡོད་མེད། ག་འདྲ་ཅིག་བི་གའི་ད་ཚང་མ་རུག་རུག་ཅིག་ཡོད་པའི་ཐོག་ནས་ཨ་ནི་ཞི་གནས་སྒོམ་དགོས་ཀྱི་ཡོད་མེད་དེ་བསྟན་ཡོང་དུས་ཨ་ནི་གནས་དབེན་པ་བི་གའི་ད་འདུ་འཛི་ཞེ་དྲག་མེད་དེ་གི་གནས་དབེན་པ་ང་རང་ཚོ་ལས་དང་པོ་བ་ལ་འོ་ད་ཅ་ཅོ་གི་སྒྲ་ལ་སོགས་པ་དེ་འདྲ་གི་གཡས་གཡོན་གྱི་དེ་ནི་བའི་སྒྲ་ལ་སོགས་པ་དེ་འདྲ་གི་གནོད་བསྡད་ན་ཨ་ནི་སེམས་དེ་བརྟན་པོ་གནས་ཐུབ་ཀྱི་ཡོད་མ་རེད། དེ་མེད་པ་ཡིན་ཙང་དབེན་པའི་གནས་སུ་ཟེར་དགོས་ཡ་དེ་དེ་དབེན་པའི་གནས་སུ་ཟེར་ཡ་དེ་འདུ་འཛི་གི་དབེན་པ་ཅ་ཅོ་འདུ་འཛི་གི་དབེན་པའི་གནས་འོ་དེ་འདྲ་ཡོད། ད་མཚན་ཉིད་ལྔ་ལྡན་གྱི་གནས་སུ་ལ་དེ་ནི་ཚུལ་ཁྲིམས་རྣམ་པར་དག་པ་བཞི་བྱེད་དགོས་ཡོད་རེད། ཚུལ་ཁྲིམས་རྣམ་པར་དག་པ་བཞི། འོ་དེ་ནི་སྐྱེ་བོ་མང་པོ་དང་གྲོགས་འབྲེལ་ཧ་ཅང་ཆེ་བ་དང་འདོད་པ་ལ་འདུན་པའི་རྣམ་རྟོག་རགས་པ་རྣམས་སྤང་དགོས་རེད་ཅེས་པ་རེད། ཞི་གནས་སྒོམ་ནས་པའི་གནས་དབེན་པ་ལ་བསྡད་ཡོང་དུས་ག་ན་དེ་འདུག་ཡོད་ནས་པའི་འོ་ད་སྐྱེ་བོ་མང་པོ་དང་གྲོགས་འདྲིས་པའི་ཧ་ཅང་ཉུང་ཉུང་ཅིག་གྲོགས་འདྲིས་མེད་པ་བྱེད་དགོས་རེད། དེ་ཚོ་ཧ་ཅང་གྲོགས་འདྲིས་བྱེད་ཡ་དང་འདོད་པ་ལ་འདུན་པའི་རྣམ་རྟོག་མང་པོ་ཅིག་བྱུང་བ་ཡིན་ན་ཨ་ནི་ཉམས་ལེན་ཡག་པོ་ཡོང་གི་ཡོད་མ་རེད། ཞི་གནས་སྒོམ་པ་ཕར་བཞག་ཁ་འདོན་འདི་ཡང་ཡག་པོ་ཅིག་ཆ་ཚང་བ་ཅིག་བྱེད་མི་ཐུབ་པ་ཡོང་གི་རེད་པ། དང་དེ་འདྲ་ཡིན་པ་ཡིན་ཙང་འདོད་པ་ཆུང་ཆུང་བྱས་ཆོག་ཤེས་པ་བྱས། འོ་ད་དེ་ཚོ་གི་གནས་དབེན་པ་ཅིག་ལ་འདོད་ཆུང་ཆོག་ཤེས་ལ་གནས་ནས་སྟན་བདེ་བ་ལ་སྤྱོད་ལམ་རྒྱན་ལྡན་དུ་ཟེར། ད་དེ་ག་ཚོད་ཡི་གེ་སྦྱོར་བའི་ཆོས་དྲུག་ནང་ལ་གསུངས་པ་ཡིན། གསུངས་པ་ནང་ལྟར་བྱས་ནས་འོ་ད་དེ་ནི་ལུས་འདུག་ལུགས་བརྒྱད་གམ་འོ་ད་དེ་ནི་སྤྱོད་ལམ་གང་བདེར་ཟེར་ཏེ་གནས་པ་སོགས། ཞི་གནས་ཀྱི་ཚོགས་བསྟེན་པ་སྔོན་དུ་འགྲོ་དགོས་ཏེ། ད་ལམ་སྒྲོན་ལས། ཞི་གནས་ཡན་ལག་རྣམས་ཉམས་པས། རབ་ཏུ་འབད་དེ་སྒོམ་བྱེད་ཀྱང་། ཏིང་འཛིན་འགྲུབ་པར་མི་འགྱུར་རོ་ཟེར་གསུངས་འདུག་བ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ཞི་གནས་ཡན་ལག་རྣམས་ཉམས་པས་ཟེར། ཞི་གནས་སྒོམ་པར་བྱེད་པ་ལ་ཞི་གནས་ཀྱི་ཚོགས་དེ་ཡན་ལག་དེ་ཚོ་ཉམས་པ་ཡིན་ན་རེ་རེ་ཉམས་པ་ཡིན་ན་ཡང་རབ་ཏུ་འབད་ནས་བརྩོན་འགྲུས་ཆེན་པོ་བྱས་ནས་ག་ཚོད་བསྒོམས་པ་ཡིན་ན་ཡང་ཏིང་ངེ་འཛིན་འགྲུབ་པར་མི་འགྱུར་རོ་གསུངས་ཡང་། དེ་འདྲ་ཡིན་པ་ཡིན་ཙང་ཞི་གནས་ཀྱི་ཚོགས་ཡང་དེ་ནས་ཡན་ལག་དེ་ཚོ་ཚང་ཚང་རུག་རུག་ཅིག་གནས་དབེན་པར་དེ་མཚན་ཉིད་ལྔ་ལྡན་གྱི་གནས་ལ་འོ་བསྡད་ནས་སྒོམ་དགོས་ཞེས་གསུངས་སོ། དེས་ན་དང་པོ་ཞི་གནས་ཀྱི་ཚོགས་བསྟེན་པ་ལ་དྲུག་ཟེར། ད་ད་ངས་དེ་ཞི་གནས་ཀྱི་ཚོགས་བསྟེན་པ་དེ་ལ་དྲུག་མཐུན་པའི་ཡུལ་ན་གནས་པ་ཟེར། ད་དེ་མ་ཡོང་བའི་མཐུན་པའི་ཡུལ་ན་གནས་པ་ཟེར་དུས་གང་ག་རེ་བསྟན་དགོས་རེད་ཟེར། ཞི་གནས་སྒོམ་ས་གི་ཡུལ་འོ་ད་མཐུན་པའི་ཡུལ་འོ་ད་དེ་ནི་མཚན་ཉིད་ལྔ་ལྡན་གྱི་ཡུལ་དང་གནས་དབེན་པ་འདྲ་པོ། འོ་དེ་ཡོད་དེ་བསྟན་གྱི་ཡོད་རེད། འདོད་པ་ཆུང་བ་ཆོག་ཤེས་པ་ཟེར་དུས་ཙམ་པ་འོ་ད་སེམས་ཀྱི་རྣམ་རྟོག་གི་བི་གའི་ད་འདོད་པ་དང་ཆགས་པ་ལ་སོགས་པ་དེ་ཚོ་ཤུགས་ཆེན་པོ་ཡོད་པ་དེ་ཚོ་ཕར་སྤང་དགོས་རེད། འདུ་འཛི་སྤང་དགོས་ཀྱི་ཡོད་རེད། བྱ་བ་མང་པོའི་འདུ་འཛི་ཡོངས་སུ་སྤང་བ་ཟེར་ཡ་དེ་གིས་ཨ་ནི་གྲོགས་འདྲིས་དང་བི་གའི་གྲོགས་དང་རོགས་དང་མི་དང་དེ་ནི་སྒྲ་ཅ་ཅོ་གི་སྒྲ་ལ་སོགས་པ་དེ་འདྲའི་གཏམ་བཤད་མཁན་ལ་སོགས་པ་དང་འོ་ད་དེ་སྐད་ཆ་དེ་འདྲའི་འདྲ་མི་འདྲ་དྲི་ཁྱི་ཡོང་འདྲ་པོ་དང་འོ་དེ་ཚོ་ལ་སྐད་ཆ་ཕར་དྲི་ཡ་ལ་སོགས་པ་དེ་ཚོ་གི་འདུ་འཛི་འོ་ད་ཚང་མ་སྤང་དགོས་ཀྱི་ཡོད་རེད། ཕར་ཚང་མ་ཕར་སྤང་། ཨ་ནི་ཚུལ་ཁྲིམས་དག་པ་ཟེར་དུས་ཨ་ནི་དམ་ཚིག་གི་སྡོམ་པ་ཚུལ་བཞིན་དུ་བསྲུངས་ནས་རང་གི་རྒྱུད་ལ་ཡོད་པའི་སྡོམ་པ་དེ་ཁ་རེ་སྣ་རེ་དུ་མ་སོང་བའི་རྣམ་པར་དག་པ་ཅིག་དང་གཞི་རྟེན་དུ་དགོས་ཀྱི་ཡོད་རེད། འདོད་པ་ལ་སོགས་པའི་རྣམ་རྟོག་ཡོངས་སུ་སྤང་དགོས་རེད། འདོད་པ་ཆེན་པོ་བྱས་བསྡད་ན་ཨ་ནི་ཡི་གེ་ཡར་བསྡད་ཡོང་དུས་ག་ལ་གཅིག་དགོས་ཀྱི་འདུག་བསམ། གཉིས་དགོས་ཀྱི་འདུག་བསམ། ཡང་མར་འགྲོ་ན་ཐག་རིང་པོ་རེད། དེ་ནས་ཡང་གཅིག་ལན་གཅིག་སྐྱེལ་དགོས་མེད་འགྲོ། གཅིག་ཁྱེར་ཤོག་ཨ་ཧ། གཉིས་ཉོས་ཤོག་ཨ་ཟེར་འགྲོ། དེ་ནས་ཡང་དེ་ཡག་པོ་མི་འདུག་གཅིག་ཁྱེར་ཤོག་ཟེར་ཉི་མ་རྟག་པར་བྱེད་དུ་གྱུར་བྱུང་ན་འོ་དེ་ནི་ཞི་གནས་ཟེར་ཕ་རི་སྤང་རྒྱན་རེད། དེ་འདྲ་ཡིན་ཙང་རྣམ་རྟོག་ཡོངས་སུ་སྤང་དགོས་རེད། དང་པོ་ནི་འདི་སྒྲུབ་པའི་ཡུལ་ཁྱད་པར་ལྔ་ལྡན་ཟེར། ད་ལྟ་ཡི་གེ་ད་ནས་མཚན་ཉིད་ལྔ་ལྡན་ཟེར་ཡ་དེ་མདོ་སྡེ་རྒྱན་ལས། བློ་ལྡན་གང་གིས་སྒྲུབ་པའི་ཡུལ། ལེགས་པར་རྙེད་དང་གནས་བཟང་དང་། ས་བཟང་བ་དང་གྲོགས་བཟང་དང་། རྣལ་འབྱོར་བདེ་བའི་ཡོ་བྱད་དེ། ཞེས་གསུངས་པ་ལྟར་དགོས་སོ། དེ་ཡང་ཆོས་མཐུན་གྱི་འཚོ་བ་རྙེད་སླ་བ་ཞིག་མེད་ན། དེའི་ཕྱིར་གྲོང་དུ་བབ་དགོས་པར་འགྱུར་རེ་ཟེར་རོ། ཆོས་མཐུན་གྱི་བི་གའི་ཚང་ད་ཆོས་མཐུན་གྱི་འཚོ་བ་ཟེར་མཁན་དེ་ང་རང་ཚོ་དེ་འདྲ་གི་ཆོས་རྣམ་པར་དག་པ་ལ་ཉམས་ལེན་བྱེད་དགོས་དུས་གང་ན་ཨ་ནི་དེ་ལས་པའི་བརྟེན་ས་ང་རང་ཚོ་ད་ཡང་འཚོ་བ་འགྲོ་བ་དེ་འདྲ་དང་མཐུན་རྐྱེན་འགྲོ་མེད་པ་ཡིན་ན་ཡང་བར་ཆད་ཡོད་ཡིན་སོང་ཙང་ཆོས་མཐུན་གྱི་འཚོ་བ་ཟེར། ཆོས་མཐུན་གྱི་འཚོ་བ་ཟེར་དུས་ཆོས་ཉམས་ལེན་ལ་མི་གནོད་པ་དང་དེ་ལས་པའི་ཆ་རྐྱེན་དུ་འགྲོ་ཐུབ་པའི་གི་དེ་ནི་ཆོས་དང་མཐུན་པའི་འཚོ་བ་རྙེད་སླ་བ་ཅིག་མེད་ན་ཨ་ནི་གྲོང་དུ་མར་བབ་དགོས་ཡ་རེད། ཡོང་གི་ཡོད་ཙང་ཨ་ནི་དུས་ཚོད་མང་པོ་འཕྲོ་བརླག་འགྲོ་གི་རེད་བ། དེ་ཡང་ཆོས་མཐུན་གྱི་རྙེད་པ་ལེགས་ཉེས་ཅི་དགོས་དེ་ཀྱེ་ཟེར་ད། ལེགས་ཉེས་རེད་བ། རྙེད་པ་ལེགས་ཉེས་ཅི་དགོས་ཀྱེ། ལོག་འཚོ་དང་སྡིག་ཟས་ཟེར་དུས་ནི་ཕོ་ཡི་ཉེས་པ་འབྱུང་ཡང་ཟེར་བ། ཆོས་མཐུན་གྱི་བྱ་བ་ཟེར་དེ་ཡ་དེ་ཨ་ནི་ཆོས་ཀྱི་དང་མཐུན་པའི་གྲོགས་སུ་དམ་པའི་ཆོས་དང་ལྡན་པའི་མཐུན་པ་ཅིག་ལོག་འཚོ་དང་སྡིག་པའི་ཟས་དེ་འདྲ་ཕོ་ཡི་ཉེས་པ་འབྱུང་ཡང་། དེ་འདྲ་གི་ཉེས་པ་བྱུང་ཡང་། འདི་ནི་ཉེས་ཉེས་ཡིན་མ་རེད། དེ་ལེགས་ཉེས་མ་རེད། ཉེས་ཉེས་ཡིན། ཉེས་པའི་བི་གའི་སྡིག་པ་དང་འབྲེལ་བ་དེ་རྙེད་པ་ཡིན་པས་གསུངས་པས་དེ་མི་རུང་རེད། ཨ་ནི་ལེགས་པར་རྙེད་ཞེས་པ་དང་ལེགས་པར་རྙེད་དང་རེད་བ་དང་ཡི་གེ་ས་བཟང་བ་དང་ཆོས་བཟང་དང་གསུངས་པ་ཡིན་ཙང་ལེགས་པར་རྙེད་དང་གནས་བཟང་དང་གསུངས་པ་ཡིན་ཙང་ལེགས་པར་རྙེད་ཅེས་པ་ནི་སྡིག་ཆེ་བ་དང་མ་འདྲེས་པའི་དེ་ནི་ཟས་རྙེད་སླ་བ་ཅིག་དགོས་རེད་ཟེར་དེ་རེད། ད་སྡོད་སའི་གནས་ཀྱང་ཟེར་ཏེ་ད་གནས་བཟང་བ་དང་ས་བཟང་ཟེར་བླ་མ་སྐྱེས་ཆེན་དམ་པ་གོང་མའི་ཞབས་ཀྱིས་བཅགས་པའི་གི་དེ་ནི་ས་ལྟ་བུ་བྱིན་གྱིས་བརླབས་པའི་གནས་སུ་བསྡད་ན་ལས་དང་པོ་བར་གནས་ཀྱི་གང་ཟག་ཚུར་བྱིན་གྱིས་རློབ་པར་འགྱུར་བ་དང་། ད་དེ་ལྟར་ཡོང་ན་མ་རྙེད་ན་ཡང་མ་རྙེད་ཀྱང་གནས་དེར་ཨ་ནི་དམ་ཚིག་ཅན་མི་གནས་པ་དང་། དམ་ཚིག་དང་དེ་འདྲ་གི་བ་སྲིད་ལས་ཡོད་བསྡད་པའི་གི་ད་དེ་འདྲ་གི་གནས་བསྡད་ས་གི་ཡོད་མ་ཡིན་པ། དགེ་འདུན་སྡེ་འཁྲུག་བྱེད་པའི་གི་གཞི་མ་ཡིན་པ། དགེ་འདུན་ཕར་འཁྲུགས་ནས་སྡེ་ཕར་འཁྲུགས་ནས་ཨ་ནི་ཁ་ཁ་བྱས་སོང་ཡང་དེ་འདྲའི་གི་གནས་འོ་དེ་འདྲ་ལ་དེ་ནི་དགེ་བ་སྐྱེ་རྒྱུ་མེད་ཅེས་པ་རེད། དགེ་འདུན་སྡེ་འཁྲུག་གི་གནས་དེ་ང་རང་ཚོ་དེ་འདྲ་བའི་ས་དེ་དེ་འདྲ་བའི་མེ་ཡིས་ཚིག་པ་དང་འདྲ་བ་ཡིན། མེ་ཡིས་ཚིག་པའི་ས་དེ་ལ་འབྲས་བུ་བཏབ་ན་ས་བོན་བཏབ་ན་མྱུ་གུ་སྐྱེ་ཡ་མེད་པ། འོ་དེ་འདྲ་ཡིན་པ་ཡིན་ཙང་ཉམས་ལེན་པ་རྣམ་པར་དག་པ་ཅིག་ཡིན་ན་དགེ་འདུན་སྡེ་འཁྲུག་ས་དེ་ནི་སྡེ་འཁྲུག་སོང་ན་ལམ་སང་ཕར་བྲོས་ནས་བའི་རྒྱང་གྲགས་100་ཐམ་པ་ཕར་བྲོས་ནས་རྒྱུག་ཟེར་དེ་འདྲ་གསུངས་ར། བྱས་ཙང་ད་དགེ་འདུན་སྡེ་འཁྲུག་པའི་ཨ་ནི་གཞི་ལྟ་བུ་མ་ཡིན་པ་གསུངས་རེད། ད་དེ་ནས་ཨ་ནི་གཅན་གཟན་དང་ཆོམ་རྐུན་དང་མི་མིན་གཏུམ་པོ་ཅན་མི་གནས་པ། དེ་ཚོ་ཡོད་པ་ཡིན་ན་ཨ་ནི་སོ་སོ་ལ་སྲོག་ལ་ཉེན་ཁ་ཡོད་རེད་བ། གཅན་གཟན་དང་རྐུན་མ་ལ་སོགས་པ་དང་ད་ག་ནང་བཞིན་གྱི་འོ་མི་མིན་མི་མ་ཡིན་པའི་གཏུམ་པོ་ཅན་ལ་སོགས་པ་ད་ས་ཆ་རྩུབ་པོ་དེ་འདྲ་ཡིན་ན་ཨ་ནི་གནོད་ཀྱི་ཡོད་རེད། ད་ནང་བཞིན་བྱིན་དང་ལྡན་པའི་ད་བྱིན་རླབས་དང་ལྡན་པའི་གནས་བཟང་པོ་འོ་དེ་འདྲ་ཅིག་དགོས། དགེ་འདུན་སྡེ་འཁྲུག་བྱེད་པའི་གཞི་ལྟ་བུ་ལོ་12་སྒྲུབ་པ་བྱས་ཀྱང་རྣམ་འདི་ནི་ཉམས་རྟོགས་མི་སྐྱེ་གསུངས་པས་སྒྲུབ་པའི་གནས་མ་ཡིན་ཕྱིར། རང་སྡོད་གནས་སུ་མི་མིན་ད་རང་སྡོད་ས་གི་གནས་དེ་ལ་མི་མ་ཡིན་པ་ལ་སོགས་པ་ཐོ་དེ་འདྲའི་གནས་པ་ཡིན་ན་ཐོ་འཚམས་པའི་ཕྱིར་མི་སྐྲོད་པ། འཇམ་པའི་ཐབས་ཀྱིས་ཁོ་ཡི་སེམས་འདུལ་ཐབས་བྱེད་པ་གལ་ཆེ་ཟེར། དེ་ཡང་ཞེ་དྲག་གལ་ཆེན་པོ་རེད། ང་རང་ཚོ་ད་ག་ས་ག་ལ་འགྲོ་འོ་ད་དེ་འདྲ་ཡིན་དུས་ཙམ་ནས་ག་པར་ཡིན་ན་སླེབས་འགྲོ་ཡ་ཅིག་དང་ག་པར་ཡིན་ན་འགྲོ་འདུག་དགོས་ཡ་འདྲ་པོ་དེ་འདྲ་མང་པོ་ཡོང་གི་ཡོད་རེད། དེ་འདྲའི་སྐབས་ལ་ཡང་ས་ཆ་དེ་ཚོ་དེ་ནི་གནས་བཟང་པོ་ཅིག་ལ་རང་ཐུག་ཡ་ཏན་ཏན་ཡོད་མ་རེད། དེ་འདྲ་ཡིན་ཙང་རང་སྡོད་ས་གི་གནས་དེ་མི་མ་ཡིན་ལ་སོགས་པ་དེ་འདྲའི་གི་ད་ས་ཆ་དེ་ནས་བྲག་བཙན་ཆེན་པོ་རུ་རྩུབ་པོ་རུ་དེ་འདྲ་ཡོད་དེ་བས་གནས་པ་དེ་ཡིན་ན་སོ་སོ་ཅིག་བི་གི་རྟོགས་པ་ཡོད་མདོག་མདོག་འདྲ་བོ་ཅིག་དྲག་ལས་འདྲ་བོ་དེ་འདྲ་བྱས་ནས་བས་འོ་ད་དེ་བྱས་པ་ཡིན་ན་ཨ་ནི་གནོད་ཀྱི་ཡོད། ཚུར་གནོད་ཡོང་གི་ཡོད། དེ་འདྲ་མ་ཡིན་པ་འཇམ་པོའི་ཐོག་ནས་བི་གི་ད་ཐབས་བྱས་ནས་སེམས་འདུལ་ཡི་ཐབས་བྱས། བྱང་ཆུབ་ཀྱི་སེམས་སྒོམ་པ་ལ་སོགས་པ་སྐྱབས་འགྲོ་སེམས་བསྐྱེད་བྱེད་ཡ་ལ་སོགས་པ་འོ་དེ་བྱུང་ན་བི་གི་ད་དགའ་ཐོག་འདྲ་བོ་དེ་འདྲ་ཕུལ། འོ་དེ་འདྲ་ཞིག་འཇམ་པོ་བྱས་ན་འོ་ད་འགྲིག་གི་ཡོད་རེད། དེ་གལ་ཆེ། ས་གཙང་ཞེས་པ། ཚ་གྲང་གི་ནི་དེ་ནས་ནད་མི་སྐྱེ་བའི་ས་ཆུ་འཕྲོད་པ་དེ་འདྲ་ཡོང་གི་རེད་བ། དེ་ལ་ས་གཙང་བ་ཟེར། ད་གྲོགས་བཟང་ཞེས་པ་གྲོགས་ཀྱང་དེ་ནས་ལྟ་སྤྱོད་མཐུན་པ་ཟེར། ལྟ་སྤྱོད་མཐུན་པ་ཟེར་ཡ་དེ་བླ་མ་དང་ཡི་དམ་སྲུང་མ་སོགས་མཐུན་པ་ཞིག་ངེས་པར་དགོས། དེ་མིན་སྔར་མཚམས་པ་འགའ་ཞིག་སྒྲུབ་ཁང་ནང་མ་མཐུན་པའི་འཁྲུག་རྩོད་ཤོར་ནས་གསོད་རེས་གཏོང་བ་དེ་འདྲ་གོ་རྒྱུ་འདུག་པ། དེ་འདྲ་བྱུང་ན་ཤིན་ཏུ་ཐབས་སྡུག་རེད། དེ་ཡང་ལས་དང་པོ་བ་གྲོགས་མེད་གཅིག་པུར་སྡོད་པ་སྐྱོན་ཆེ་བས་ཟེར་བ་དང་། ལས་དང་པོ་བ་ཡིན་པ་ཡིན་ན་གྲོགས་མེད་པའི་གཅིག་པུར་སྡོད་དགོས་བྱུང་ན་ཁག་པོ་ཡོད་རེད་བ། དེ་འདྲ་ཡིན་ཙང་གྲོགས་གསུམ་ལས་མི་ཉུང་བ། མཉམ་དུ་གསུམ་ལས་མི་ཉུང་བ་ཅིག། ཆོས་མཐུན་བྱུང་ན་གྲོགས་མང་ན་ཡང་ལེགས་རེད་བ་དང་། ཆོས་མཐུན་ད་ཆོས་དང་མཐུན་པ་བའི་ཉམས་ལེན་ཡག་པོ་ཡོང་གི་ཡོད་ན་གྲོགས་པོ་ག་ཚོད་མང་པོ་ཡོད་ན་ཡང་འགྲིག་གི་ཡོད་རེད། ང་རང་ཚོ་གདན་ས་ལྟ་བུ་ཡིན་པ་ཡིན་ན་ཨ་ནི་གྲྭ་པ་སྟོང་ཕྲག་མང་པོ་མཉམ་དུ་མཉམ་དུ་ལ་བསྡད་ཀྱི་ཡོད་རེད་བ། བྱས་ཙང་འགྲིག་གི་ཡོད་རེད། ད་ཆོས་མཐུན་པ་ཅིག་མ་བྱུང་བ་ཡིན་ན་ཨ་ནི་གཉིས་ཡིན་ན་མང་འགྲོ་བ། གསུམ་ཡིན་ན་མང་དྲགས། འོ་དེ་འདྲ་ཡོང་གི་རེད་བ། གྲོགས་བློ་མཐུན་དགོས་པ་ནི་ཤིན་ཏུ་གལ་ཆེ། ད་དེ་ཉམས་ལེན་གྱི་ཡིན་ཙང་བློ་མཐུན་དགོས་པ་དང་ཐུགས་མཐུན་པ་དགོས་པ་དེ་ཞེ་དྲག་གི་གལ་ཆེན་པོ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་དགེ་འདུན་མཐུན་པའི་བདེ་བ་སྟེ། མཐུན་པ་རྣམས་ཀྱི་དཀའ་ཐུབ་སྟེ་གསུངས་དགོས་ཡ་དེ་རེད། དགེ་འདུན་མཐུན་ན་བདེ་བ། མཐུན་ན་དེ་ནི་བསྟན་པ་རྒྱས་པ་འགྲོ་བ་བདེ་བ། འོ་ད་དེ་ནི་ཉམས་ལེན་ཡག་པོ་ཡོང་ཐུབ་ཡ་འོ་དེ་འདྲ་ཡོང་གི་རེད། ཐུགས་མ་མཐུན་པ་ཡིན་ན་འོ་ད་གནས་དེ་ད་ངན་པ་ཆགས་སོང་རེད། དེ་འདྲ་ཡིན་པ་ཡིན་ཙང་བསྟན་པ་རྒྱས་རྒྱུ་ནི་འགྲོ་བ་རྒྱས་ན་དེ་ཕར་ཙམ་བཞག་ནས་འོ་ད་དེ་ནི་བས། ཉེས་པ་དང་མི་བཟད་པ་དེ་འདི་ཉེས་པ་བསགས་དགོས་པའི་དེ་འདྲ་ཡོང་གི་འདུག་བ། དེ་འདྲ་ཡིན་པ་ཡིན་ཙང་ཆོས་མཐུན་བྱུང་ན་གྲོགས་མང་ན་ཡང་ལེགས། གྲོགས་མཐུན་དགོས་པ་ད་གྲོགས་མཐུན་དགོས་པ་ཤིན་ཏུ་གལ་ཆེ། སྒོམ་རྒྱུ་གང་ཡིན་པ་དེ་ཡི་དོན་ལ་ཐོས་བསམ་གྱི་སྒྲོ་འདོགས་ཆོད་པ་དང་། རྐང་གྲངས་འགྲིག་པ་ནི་བདེ་བའི་ཡོ་བྱད་དང་ལྡན་པ། རྣལ་འབྱོར་བདེ་བའི་ཡོ་བྱད་ལྡན་ཟེར་ཡ་དེ་ཡོ་བྱད་གཞན་དང་ལྡན་པའི་སྐད་ཆ་མ་རེད། འོ་ད་དེ་ཡང་ནི་སྒོམ་རྒྱུ་གང་ཡིན་པ་དེ་ཡི་དོན་ལ་ཐོས་བསམ་གྱི་སྒྲོ་འདོགས་ཆོད་པ་ཅིག་དགོས་ཀྱི་ཡོད། སྒྲོ་འདོགས་ཆོད་པ་དང་རྐང་གྲངས་འགྲིག་ཤེས་པ་ཅིག། འོ་ད་དེ་འདྲ་འོ་ད་དེ་ལ་དེ་ནི་བདེ་བའི་ཡོ་བྱད་དང་ལྡན། དེ་ཡང་དབང་དང་ཁྲིད་དཔེ་སོགས་གང་དགོས་ཀྱང་འགྲིག་པ་དང་། གཙོ་བོ་ནི་ཉམས་ལེན་གྱི་གནད་ལ་མཁས་པར་བྱེད་པ་ཡིན་ཟེར་བ་དེ་རེད། ད་རྣལ་འབྱོར་བདེ་བའི་ཡོ་བྱད་ལྡན་ཟེར་བའི་དོན་དག། དེང་སང་འཚོ་བ་སོགས་གཙོ་བོར་གྲ་བསྒྲིགས་ནས་ཉམས་སུ་བླང་བྱ་དངོས་དེ་འདི་ཡིན་མི་ཤེས་པར་འུ་ཐུག་སྟེ་མོ་དང་རྩིས་ལ་སྐྱབས་བཅོལ་དགོས་པར་སྣང་མོད་རེད་བ། དང་དེ་འདྲ་བྱུང་ན་ད་ཐབས་སྡུག་རེད་བ། དང་འཚོ་བ་དང་ད་ལྟ་ཅིག་གནས་མལ་ལ་སོགས་པ་དེ་ཚོ་ད་ཁང་པ་ལ་སོགས་པ་དེ་ཚོ་གྲ་སྒྲིག་ཨང་གསར་བྱས་ནས་ཡོད་རེད་བ། ད་མར་བསྡད་ཡོང་ནས་ཉམས་ལེན་ག་འདྲ་བྱེད་དགོས་ཀྱི་ཡོད་མེད་དང་འོ་ད་བླང་བྱ་དང་དོར་བྱ་དངོས་གནས་དེ་ག་འདྲ་ཡིན་པ་དེ་མ་ཤེས་པ་ཡིན་དུས་ད་ནི་མོ་དང་རྩིས་ལ་སོགས་པ་དེ་འདྲ་རྒྱབ་བྱས་ནས་ད་ངས་ཉམས་ལེན་ག་རེ་བྱས་ན་དགའ་འདུག། ཨ་ནི་ག་རེ་སྒོམ་ན་དགའ་འདུག། གཞི་ནས་ཁྲིད་ཡོང་མ་སླེབས་ཡོང་དུས། འོ་ད་དེ་བྱས་ན་ཨ་ནི་ད་འོ་ད་དེ་ནི་རེད་བ། ད་མོ་དང་རྩིས་ལ་སྐྱབས་བཅོལ་དགོས་པར་སྣང་མོད། དེ་ལྟར་མི་བྱེད་པར་ཉམས་སུ་བླང་བྱའི་ཆོས་ལ་སྔོན་ནས་གྲ་སྒྲིག་བྱེད་དགོས་རེད། གནས་མལ་དང་ཁང་པ་དང་འོ་དེ་ཚོ་འཚོ་བ་དང་དེ་ཚོ་གྲ་སྒྲིག་མ་བྱེད་སྔོན་ནས་ཨ་ལས་ཉམས་ལེན་གང་བྱེད་པ་དེ་སྔོན་ནས་གྲ་སྒྲིག་ལེགས་པར་བྱེད་ཐུབ་པ་བྱེད། འདི་བྱེད་དགོས་རེད། བྱེད་དགོས། ད་གཉིས་པ་དེ་ནི་འདོད་པ་ཆུང་བ་ནི། འདོད་པ་ཆུང་བ་ནི་ཟས་གོས་སོགས་བཟང་པོ་དང་མང་པོ་ལ་ཆགས་པ་མེད་པའི་འདོད་པ་ཆུང་བ་དེ་རེད། ད་གོ་སླ་བ་བྱེད། གསུམ་པ་ཆོག་ཤེས་པ་ནི་ཟས་གོས་ངན་ངོན་ཙམ་རྙེད་པའི་ཆོག་ཤེས་པ་སྟེ། འདོད་ཆུང་ཆོག་ཤེས་བྱེད་པ་ཞིག་མ་བྱུང་ན་འདོད་ཡོན་ལ་ཆགས་ཏེ་ནོར་རྫས་གསོག་སྲུང་སོགས་ཀྱི་དོན་ལ་གཡེངས་ནས་ཏིང་ངེ་འཛིན་མི་སྐྱེ། རེད་བ། ད་ཞི་གནས་སྒོམ་ཐུབ་ཡག་པོ་ཡོད་མ་ད། ད་བཞི་པ་འདུ་འཛི་མ་སྤངས་ན་དོན་མེད་ཀྱི་བྱ་བྱེད་དང་གཏམ་སོགས་ཀྱིས་དུས་འདའ་བར་འགྱུར་ལ། རྣམ་གཡེང་མེད་པའི་ཨ་ནི་དོན་ཉུང་བྱ་ཉུང་བྱེད་དགོས་པ། བསམ་གཏན་སྐྱེ་བའི་ཕྱིར་ཡིན་པས། འདོད་ཆུང་ཆོག་ཤེས་བྱས་ན་དོན་ཉུང་བ་བྱ་བ་ཉུང་བ་ཞིག་རང་ཤུགས་ཀྱིས་འོང་ཟེར། འོ་ད་དེ་རེད། ལྔ་པ་ཚུལ་ཁྲིམས་དང་དག་པ་ལ་དེ་ནི་སྤྱིར་ཚུལ་ཁྲིམས་ནི་ཡོན་ཏན་ཐམས་ཅད་ཀྱི་གཞི་ཡིན། ནང་གི་གཡེང་བ་ཕྲ་མོ་ཞི་བ་ནི་ཕྱི་རོལ་གྱི་གཡེང་བ་རགས་པ་སྤོང་བ་ལ་ལྟོས་ཤིང་། རྣམ་རྟོག་རགས་པ་ཤས་ཆེ་ན་ སེམས་རྣལ་དུ་མི་གནས་པས། དེའི་རྒྱུ་ནི། དེས་ན་དེ་ནི་ཚུལ་ཁྲིམས་ཀྱིས་ལུས་ངག་གི་ཉེས་སྤྱོད་བསྡམས་ནས་ཞི་བར་བྱེད། སྡོམ་པ་ཡག་པོ་ཞིག་སྲུང་བསྡད་ན་ལུས་ངག་གི་ཉེས་སྤྱོད་དེ་བསྡམས་འགྲོ་གི་ཡོད་ཙང་ཁོ་སེམས་དེ་ཞི་བར་བྱེད་ཀྱི་ཡོད་རེད་བ་ན། དྲུག་པ་འདོད་པ་ལ་སྤྱོད་པའི་རྣམ་རྟོག་ཡོངས་སུ་སྤང་བ་ནི་འདོད་པའི་ཉེས་དམིགས་དང་མི་རྟག་པ་ཚུལ་བསམས་ནས་དེ་དག་ལས་བློ་ལོག་པས། དེས་ན་དེ་ནི་རྒྱུ་ཚོགས་དེ་དག་ལེགས་པར་ཚང་བ་ཞིག་གིས་བརྩོན་པ་བསྒྲུབས་ན། ད་རྒྱུ་ཚོགས་དེ་དག་ཚང་ཚང་རུག་རུག་ཡག་པོ་ཅིག་ཡོང་བ་ཅིག་གིས་ད་བརྩོན་པས་བྱས་ནས་པའི་བརྩོན་པ་ཆེན་པོའི་སྒོ་ནས་ཨ་ནི་ཞི་གནས་སྒྲུབ་པ་ཡིན་ན་ཞི་གནས་སྒྲུབ་པ་ལ་ཟླ་བ་6་ལས་མི་འགོར་གསུངས་པ་རེད། འདི་ཞི་གནས་སྒྲུབ་པ་ལ་ཟླ་བ་6་ལས་མི་འགོར། འོ་ད་དེ་དེའི་ཚོགས་འདི་ཚོ་ཡག་པོ་ཅིག་དེ་ནས་པའི་ཚང་ཚང་རུག་རུག་ད་སྔོན་འགྲོ་དགོས་ཡ་དེ་ཚོ་ཚང་ཡག་པོ་ཅིག་བྱུང་ནས་ཨ་ནི་ཞི་གནས་རྣམ་པར་དག་པ་ཅིག་སྒྲུབ་ཀྱི་ཡིན་ན་ཟླ་བ་6་ཟེར་བ་ད་དེ་འདྲ་རེད། དེ་ནས་མི་འགོར་གསུངས་ཡོད་པ་རེད། ད་དེ་གའི་ལས་པའི་ང་རང་ཚོས་ད་ལྟ་ནང་ལྟར་བྱས་ནས་འོ་དེ་གའི་ཚང་ཚང་རུག་རུག་ཡག་པོ་བྱས་མ་ཁ་རེ་སྣ་རེ་ཅིག་རེད་བསྡད་ན་ཟླ་བ་6་མི་འགོར་ལོ་6་ནས། འོ་དེ་འདྲའི་ལོ་60་70་གོང་དེ་ན་དེ་ནས་སྐྱེ་འོང་ཡ་ཟེར་དེ་འདྲའི་མེད་དེ་སྐད་ཅིག་ད་ང་ཚོ་ད་ལྟ་ཉམས་མྱོང་ཡོད་དེ་སྐད་ཅིག་འོ་ད་དེ་འདྲ་ཡིན་པ་ཡིན་ཙང་ཞི་གནས་སྒྲུབ་པ་ལ་ཟླ་བ་6་ལས་མི་འགོར་བར་གསུངས། གཉིས་པ་ཞི་གནས་སྒྲུབ་ཚུལ་དངོས་གཞི་ནི། ད་དེ་ཞི་གནས་ཀྱི་ཚོགས་བསྟན་པ་དེ་བྱས། ད་ཞི་གནས་སྒྲུབ་ཚུལ་དངོས་གཞི་ནི་བཅོམ་ལྡན་འདས་ཀྱིས་རྣལ་འབྱོར་པའི་ཞི་གནས་ཀྱི་དམིགས་པ་ལ་དེ་ནི་བཞི་གསུངས་ཏེ། འདི་ལྟར། ད་ཁྱབ་པའི་དམིགས་པ། སྤྱོད་པ་རྣམ་འཇོམས་ཀྱི་དམིགས་པ། མཁས་པའི་དམིགས་པ། ཉོན་མོངས་རྣམ་པར་སྦྱོང་བའི་དམིགས་པའོ་ཟེར། ད་ཞི་གནས་སྒྲུབ་པའི་དམིགས་པ་དེ་ལ་བཞི་གསུངས་པ་རེད། དེ་ལ་དེ་ནས་ཁྱབ་པའི་དམིགས་པ་ནི་བཞི་ཡོད་དེ། བཞི་ཡོད་དེ། རྣམ་པར་རྟོག་པ་དང་བཅས་པའི་གཟུགས་བརྙན་དང་། རྣམ་པར་རྟོག་པ་མེད་པའི་གཟུགས་བརྙན་དང་། དངོས་པོའི་མཐའ་དང་། དགོས་པ་ཡོངས་སུ་གྲུབ་པའོ། དེ་ལ་དམིགས་གཞི་ཡི་སྒོ་ནས་བཞག་པ་ནི་གཟུགས། གཟུགས་བརྙན། བརྙན་ཏེ། དང་པོ་ནི་ལྷག་མཐོང་གི་དམིགས་པ་ཡིན་ལ། གཉིས་པ་ནི་ཞི་གནས་ཀྱི་དམིགས་པའོ། གཟུགས་བརྙན་ནི་གང་ལ་དམིགས་པའི་དམིགས་པ་རང་མཚན་པ་དེ་དངོས་མིན་པ་དེའི་རྣམ་པ་བློ་ལ་སྣང་བའོ་ཟེར། བློ་ལ་སྣང་བ་ཅིག་དེ་ལ་དམིགས་ནས་དཔྱོད་པ་བྱེད་པའི་ཚེ་དཔྱོད་བྱེད་ཀྱི་རྣམ་རྟོག་ཡོད་པས་རྣམ་རྟོག་དང་བཅས་པའི་གཟུགས་བརྙན་ནོ། ཡང་དེ་ལ་དམིགས་ནས་མི་དཔྱོད་པར། དམིགས་ནས་མི་དཔྱོད་པར་སེམས་འཇོག་པའི་ཚེ་དཔྱོད་བྱེད་ཀྱི་རྟོག་པ་མེད་པས་རྣམ་པར་མི་རྟོག་པའི་གཟུགས་བརྙན་ཞེས་བྱའོ་ཟེར། གཟུགས་བརྙན་དེ་དམིགས་པ་གང་གི་གཟུགས་བརྙན་ཡིན་སྙམ་ན། སྤྱོད་པ་རྣམ་འཇོམས་ཀྱི་དམིགས་པ་ལྔ་དང་། མཁས་པའི་དམིགས་པ་ལྔ་དང་། ཉོན་མོངས་རྣམ་པར་སྦྱོང་བའི་དམིགས་པ་གཉིས་ཏེ་གཟུགས་བརྙན་རྣམས་རྣམ་པ་ཡིན་ནོ་ཞེས། གཟུགས་བརྙན་ཟེར་ན་འདྲ། རྣམ་པ་ཟེར་ན་འདྲ། འོ་དེ་བྱས། དམིགས་བྱ་ཡུལ་གྱི་སྒོ་ནས་བཞག་པ་ནི་དངོས་པོའི་མཐའ་ཡིན་ཏེ། འདི་ཙམ་དུ་ཟད་ཀྱི་འདི་ལས་གཞན་མེད་དོ་ཞེས་པའི་ཇི་སྙེད་པའི་དངོས་པོ་མཐའ་དག་ཟེར། འདི་ཁོ་ན་ལྟར་གནས་ཀྱི། གཞན་དུ་མི་གནས་སོ་ཞེས་པའི་ཇི་ལྟ་བའི་དངོས་པོའི་མཐའ་གཉིས་བྱས། དངོས་པོའི་མཐའ་ཟེར། དེ་ལ་དེ་ནི་ཇི་སྙེད་པ་ནི་ཕུང་པོ་ལྔ་རུ་འདུ་བྱེད་ཐམས་ཅད་དང་ཁམས་18་སྐྱེ་མཆེད་12་སུ་ཆོས་ཐམས་ཅད་དང་བདེན་བཞི་ཤེས་བྱའི་དངོས་པོ་ཐམས་ཅད་དུ་འདུས་ཏེ། འདུས་ཀྱི། དེ་ཕན་ཆད་གཞན་མེད་པའོ། ཇི་ལྟ་བ་ནི་དམིགས་པ་དེ་དག་གིས་ཡང་དག་པ་ཉིད་དུ་དེ་བཞིན་གཤེགས། འོ་ན་དེ་བཞིན་ཉིད་རིག་པས་འགྲུབ་པའི་དོན་ནོ། འབྲས་བུའི་སྒོ་ནས་བཞག་པ་ནི་དགོས་པ་ཡོངས་སུ་གྲུབ་པ་སྟེ་གོམས་པར་བྱས། ལན་མང་དུ་བྱས་པའི་མཐར་རང་རང་གི་གནས་ངན་ལེན་དང་བྲལ་ནས་གནས་འགྱུར་བའོ། སྤྱོད་པ་རྣམ་འཇོམས་ནི་འདོད་ཆགས་སོགས་ལ་ཤས་ཆེར་སྤྱོད་པ་རྣམ་པར་སྦྱོང་བའི་དམིགས་པ་དང་མི་སྡུག་པ་དང་བྱམས་པ་དང་རྟེན་འབྲེལ་དང་ཁམས་ཀྱི་རབ་དབྱེ་དང་དབུགས་འབྱུང་རྔུབ་སྟེ་ལྔ། དེ་ལ་མི་སྡུག་པ་ལ་དམིགས་པ་ནི་ཟེར་ད་ང་འདྲི་ཡོང་དུས་ཨ་ནི་སྐྲ་དང་ཁ་སྤུ་ལ་སོགས་སོ་དྲུག་ནི་ནང་གི་མི་སྡུག་པ་དང་རྣམ་པར་རྔུབ་པ་ལ་སོགས་པ་ནི་ཕྱི་རོལ་གྱི་དེ་ནི་མི་སྡུག་པ་སྟེ་དེ། འདི་ནི་མི་སྡུག་པ་སྟེ་མི་གཙང་བའི་དེ་ནི་མི་སྡུག་པའི་རྣམ་པ་བློ་ལ་ཤར་བ་ལ་སེམས་འཛིན་པའོ། མཛའ་བོ་དང་དགྲ་བོ་དང་བར་མ་གསུམ་ལ་འདི་ནི་དམིགས་ནས་བཞག་པ་མཉམ་པར་བཞག་པའི་ས་པའི་ཕན་བདེ་སྒྲུབ་པའི་བསམ་པ་ནི་བྱམས་པ་སྟེ། བྱམས་པའི་འཛིན་སྟངས་དེ་ཡི་སེམས་དམིགས་པ་དེ་དག་ལ་འདི་ནི་འཛིན་པ་ལ་བྱམས་པ་ལ་དམིགས་པ་ཞེས་ཡུལ་དང་ཡུལ་ཅན་གཉིས་ཀ་ལ་འདི་ནི་བྱམས་པ་གསུངས་སོ་ཞེས། བྱམས་པ་གསུངས་སོ། རྟེན་འབྲེལ་ལ་དམིགས་པ་ནི་དུས་གསུམ་དུ་འབྱུང་བའི་རྟེན་འབྲེལ་གྱི་དེ་ནི་ཆོས་ཙམ་ལ་བརྟེན་ནས་ཆོས་ཙམ་གྱི་འབྲས་བུ་འབྱུང་བ་ཙམ་དུ་ཟད་ཀྱི་དེ་དག་ལས་མ་གཏོགས་པའི་ལས་བྱེད་པ་པོ་འབྲས་བུ་ཉམས་སུ་མྱོང་བ་པོ་མེད་པའི་དོན་ལ་དེ་ལྟར་དམིགས་ཏེ་སེམས་འཛིན་པའོ། ཁམས་ཀྱི་རབ་དབྱེ་ལ་དམིགས་པ་ནི་ས་དང་ཆུ་དང་མེ་དང་རླུང་དང་ནམ་མཁའ་དང་རྣམ་ཤེས་ཀྱི་ཁམས་དྲུག་གི་ཆ་རྣམས་སོ་སོར་ཕྱེ་སྟེ་དེ་རྣམས་ལ་དམིགས་ནས་འཛིན་པའོ། དབུགས་འབྱུང་རྔུབ་ལ་དམིགས་པ་ནི་རླུང་ཕྱི་ནང་འགྲོ་འོང་ལ་བགྲང་བ་དང་། ཡང་དེ་ནི་ལྟ་བའི་སྒོ་ནས་འདི་སེམས་གཞན་དུ་མི་གཡེང་བར་དམིགས་པའོ། མཁས་པའི་དམིགས་པ་ལྔ་སྟེ། མཁས་པའི་དམིགས་པའང་ལྔ་སྟེ་ཕུང་པོ་དང་ཁམས་དང་སྐྱེ་མཆེད་དང་རྟེན་འབྲེལ་དང་གནས་དང་གནས་མ་ཡིན་པ་ལ་མཁས་པའོ། དེ་ལ་ཕུང་པོ་ནི་གཟུགས་ཀྱི་ཕུང་པོ་སོགས་ལྔ་ཡིན་ལ་དེ་ལ་མཁས་པ་ནི་ཕུང་པོ་ལས་མ་གཏོགས་པའི་བདག་དང་བདག་གི་བ་མེད་པར་ཤེས་པའོ། དེ་ལ་མཁས་པ། ཁམས་ནི་མིག་ལ་སོགས་པའི་དེ་ནི་ཁམས་18་ཡིན་ལ། དེ་ལ་མཁས་པ་ནི་ཁམས་དེ་རྣམས་རང་རང་གི་ས་བོན་ལས་བྱུང་བའི་རྒྱུ་ཡི་རྐྱེན་ཤེས་པར་བྱའོ། སྐྱེ་མཆེད་ནི་དེ་ནི་མིག་ལ་སོགས་པའི་སྐྱེ་མཆེད་12་ཡིན་ལ། དེ་ལ་མཁས་པ་ནི་ད་སྐྱེ་མཆེད་ལ་མཁས་པ་ཟེར་ཡ་དེ་ནི་ནང་གི་སྐྱེ་མཆེད་དྲུག་གི་དྲུག་ནི་རྣམ་ཤེས་དྲུག་གི་བདག་པོའི་རྐྱེན་དང་། ཕྱི་ཡི་རྐྱེན་དྲུག་ནི་དམིགས་པའི་རྐྱེན་དང་། འགགས་མ་ཐག་པའི་དེ་ནི་ཡིད་ནི་དེ་མ་ཐག་པའི་རྐྱེན་དུ་ཤེས་པར་བྱའོ། རྟེན་འབྲེལ་ནི་ཡན་ལག་12་ཡིན་ལ། དེ་ལ་མཁས་པ་ནི་དེ་དག་གི་མི་རྟག་པ་དང་སྡུག་བསྔལ་བ་དང་བདག་མེད་པར་ཤེས་པར་བྱའོ། གནས་དང་གནས་མ་ཡིན་པ་ནི་དགེ་བ་ལས་རྣམ་པར་སྨིན་པའི་དབང་འབྱུང་བ་ནི་གནས་མ་ཡིན་ལ། གནས་ཡིན་ལ། མི་དགེ་བ་ལས་རྣམ་པར་སྨིན་དེ་ནས་ཡིད་དབང་འབྱུང་བ་ནི་གནས་མ་ཡིན་པ་སོགས་ཡིན་ལ། དེ་ལ་མཁས་པ་ནི་དེ་ལྟར་ཤེས་པའོ། འོ་ད་འདི་ནི་རྟེན་འབྲེལ་ཡན་ལག་ལ་མཁས་པའི་བྱེ་བྲག་ཡིན་ཏེ། མཁས་པ་ནི་འདི་ཡི་མི་འདྲ་བའི་རྒྱུ་རྣམས་ཤེས་པར་བྱའོ། ད་འདི་ལྟར་ཞི་གནས་ཀྱི་དམིགས་པ་བྱེད་པའི་ཚེ་ནི་ཕུང་པོ་ལ་སོགས་པ་དེ་དག་ཏུ་ངེས་པའི་འཛིན་སྟངས་གཅིག་གི་སྒོ་ནས་སེམས་འཛིན་པའོ། ཉོན་མོངས་པ་རྣམ་པར་སྦྱོང་བ་ནི་ཉོན་མོངས་ཀྱི་ས་བོན་རྣམས་མེད་པར་བྱེད་པ་ཙམ་དང་ས་བོན་རྩད་ནས་ཀྱང་སྤངས་པའོ། དང་པོ་ནི་དེ་ནི་དམིགས་པ་ནི་འདོད་པའི་ས་ནས་ཅི་ཡང་མེད་པའི་སྐྱེ་མཆེད་ཀྱི་བར་གྱི་ས་འོག་མ་རགས་པ་དང་གོང་མ་ཞི་བ་གཉིས་ཡིན་ལ། གཉིས་པའི་དམིགས་པ་ནི་བདེན་པ་བཞི་ཡི་དེ་ནས་མི་རྟག་པ་ལ་སོགས་པ་དེ་ནི་16། དེ་དག་ཀྱང་དེ་ནི་ཞི་གནས་ཀྱི་དམིགས་པ་བྱེད་པའི་ཚེ་མི་དཔྱོད་པར་ཡུལ་དེ་དག་གི་དེ་ནས་རྣམ་པ་ཤར་བ་ལ་སེམས་ངེས་པ་གང་ཡང་རུང་བ་ཞིག་གི་སྒོ་ནས། གང་ཡང་རུང་བ་ཞིག་གི་སྒོ་ནས་སེམས་འཛིན་པའོ། དེ་ཡང་དེ་ནི་དཔལ་ལྡན་དཔའ་བོས་དམིགས་པ་གཅིག་ལ་བརྟེན་ཚུལ་དུ། ཡིད་ཀྱི་བསམ་པ་བརྟན་པ་ཅན་དམིགས་པ་མང་པོ་བརྒྱུད་པ་ལས་ཡིད་ཀྱི་ཉོན་མོངས་འཁྲུག་པར་འགྱུར་ཞེས་གསུངས་པ་ལྟར་བསྒོམ་པའི་སྐབས་དམིགས་པ་གཅིག་ལ་བཞག་པ་ལས་དམིགས་པ་སྤོ་ན་ནི་མི་འགྲུབ་སྟེ། དཔེར་ན་རྩི་ཤིང་འཛུགས་པའི་ཚེ་སྤོ་ན་ནི་མེ་མི་འབར་བ་དང་འདྲ། དེར་མ་ཟད་ཞི་གནས་བསྒོམ་པ་ན་དེ་ནི་གཉིད་དང་ཟས་དང་བཤང་གཅི་དོར་སྐབས་ཙམ་མ་གཏོགས་གཞན་བཙུགས་ཤིང་བར་མ་ཆད་པར་བཙུགས་པ་དེ། དེ་ནས་ཟླ་བ་ལྟར་དེ་ནི་བར་མ་ཆད་དུ་ལོའམ་ཟླ་བ་དྲུག་ལ་སོགས་པ་ཇི་ཙམ་བསྒྲུབས་པ་དེ་དེའི་རིང་རྒྱུན་མི་གཅོད་པར་བྱ་དགོས་ཀྱི། འོ་ན་གཅིག་ལ་སུན་ནས་ཅིག་ཤོས་ལ་སྤོ་བ་ལྟ་བུ། ཞག་རེ་གཉིས་དེ་ནི་ངལ་གསོ་བ་སོགས་བྱས་ན་ནི་མི་འབྱུང་ངོ་ཟེར། ཞི་གནས་ཀྱི་ད་དམིགས་པ་ག་འདྲ་གཅིག་ལ་བཞག་ནས་བྱས་པ་ཡིན་ན་ཡང་ཟས་ཟ་བ་དང་བཤང་གཅི་དོར་བ་ཙམ་ཞིག་གི་རེད་མ་གཏོགས་འོ་ད་རྒྱུན་མ་ཆད་པ་བྱས་ནས་ནི་ཉམས་ལེན་བྱེད་དགོས་རེད། ཡང་ན་དམིགས་པ་གཅིག་ལ་དཀའ་ལས་ཁག་པོ་ཡོད་པའི་སྐབས་དུ་དམིགས་པ་གཞན་དག་ཅིག་སྤོས། ཡང་ན་ནི་ངལ་གསོ་འདྲ་པོ་སྐྱོན་སྐར་མ་ཁ་ཤས་དེ་ནི་འོ་ད་ཉི་མ་རེ་རེ་ཙམ་གྱི་ངལ་གསོ་སྐྱོན་ཡང་འཇོག་སྒོམ་བྱས་དེ་ན་འོ་ད་སྐྱེ་འོང་ཡ་དུས་ཚོད་ཡོད་མ་རེད་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་གཅིག་ལ་སུན་ནས་ཅིག་ཤོས་སྤོ་བ་དང་ཞག་རེ་གཉིས་ངལ་གསོ་བ་བྱེད་པ་དང་མི་འབྱུང་། དེ་ལྟ་ན་འདི་ནི་གདམས་ངག་སྟེ་དམིགས་རྟེན་རྒྱབ་ཡོལ་འགྲེང་བུར་གྱི་ད་དེའི་ལྟ་སྟངས་ཟེར་ད་འདི་རེད། གདམས་ངག་སྟེ་ཟེར། དེས་ན་ནི་གདམས་ངག་སྟེ། དམིགས་རྟེན་རྒྱབ་ཡོལ་འགྲེང་བུར་གྱི་སྐུ་ལྟ་བུའི་མཚན་མ་ཡིད་ལ་བཟུང་ནས་ཡིད་ཡུལ་དུ་བྱ་བ་དེ་ལ་གོམས་སུ་གཞུག་པའམ་ཟེར། དེ་བྱས་ན་ད་ཡག་ཡོད་རེད་གསུང་གི་ཡོད་རེད། ང་རང་ཚོ་ཞི་གནས་འདྲ་སྒོམ་གྱི་ཡོད་ན་དམིགས་རྟེན་རྩ་དང་ག་རེ་ཡིན་ན་རྡོ་དང་ཤིང་ལ་སོགས་པ་ད་ལས་ཡིན་ནའི་འོ་ད་གཟུགས་བརྙན་ལ་སོགས་པ་ག་འདྲ་བྱས་ན་འགྲིག་ད་འགྲིག་གི་ཡོད་རེད་དེ། ཨ་ནི་སྟོན་པའི་སྐུ་བྱོན་ལེགས་པོ་ཡག་པོ་ཅིག་ཨ་ནི་སྐུ་ཐང་ཡིན་པ་ཡིན་ན་རེད། རི་མོ་བྲིས་པ་ཡིན་པ་ཡིན་ན་རེད། སྐུ་ལེགས་མ་ཡིན་པ་ཡིན་ན་དེ་འདྲ་ཡག་པོ་ཅིག་ཨ་ནི་དམིགས་པ་ལ་བཟུང་ནས་དེ་ཡིད་ཡུལ་དུ་བྱ་བ་དེ་ལ་གོམས་སུ་གཞུག་པའམ་ཟེར་ཏེ། ཨ་ནི་བླ་མའི་ངོ་སྤྲད་པ་དང་དམིགས་རྟེན་གྱི་རྣམ་པ་ཡིད་ངོར་འཆར་བར་བཅུག་པས། འོ་ན། དེའི་ཚེ་ད་དམིགས་པ་གང་བྱེད་པ་ཡིན་ན་དམིགས་པའི་དོན་སྤྱི་རགས་པ་ཙམ། ཆ་ཕྱེད་ཙམ་འཆར་ཐུབ་ན་དམིགས་རྟེན་རྙེད་པ་ཡིན། རེད་པ། ད་དམིགས་རྟེན་སྟོན་པའི་སྐུ་འདྲ་པོ་ཅིག་དམིགས་རྟེན་ལ་བཞག་སྟོན་པའི་སྐུ་འདྲ་པོ་ཅིག་དམིགས་རྟེན་ལ་བཞག་ནས་ཨ་ནི་དེ་བས་ཡིད་ངོ་ལ་སོ་སོ་ཡི་ད་བསྒོམས་ནས། དེ་ལ་དང་པོ་ཡག་པོ་ཅིག་བྱས། ཨ་ནི་བྱོན་ལེགས་པོ་དེ་སྐུ་ཆ་ཚང་ཡིན་པ་ཡིན་ན་འདྲ། ཡང་ཅིག་དེ་གི་སྐུ་ཡི་ཆ་ཤས་སྤྱན་འདྲ་པོ་དང་དབུ་འདྲ་པོ་དང་ད་ག་ནང་བཞིན་གྱི་ཤངས་འདྲ་པོ་དང་ག་འདྲ་ཡིན་ན་ཆ་ཤས་བློ་ལ་ངེས་པ་ཅིག་ལ་ཨ་ནི་དམིགས་རྟེན་བཞག་ནས་ཨ་ནི་སྒོམ་དགོས། ད་དེ་ཡིད་ཡུལ་དུ་བྱེད་པ་རེད་མ་གཏོགས་མིག་གིས་བལྟས་བྱས་ནས་སྒོམ་བསྡད་པ་སྐད་ཆ་མ་རེད། ཏིང་ངེ་འཛིན་ཟེར་མཁན་དེ་ཡིད་ངོ་ལ་སྐྱེ་དགོས་རེད་མ་གཏོགས་དབང་ཤེས་ཀྱི་ངོ་ལ་སྐྱེ་དགོས་ཡ་སྐད་ཆ་མ་རེད། དེ་འདྲ་ཡིན་ཙང་མིག་གིས་བལྟས་བྱས་བསྡད་བསྡད་པ་མ་ཡིན་པ། དང་པོ་ཡག་པོ་མཇལ་ཚར་སོང་ན་ཨ་ནི་དེའི་གི་པའི་སྐུ་གི་དབྱིབས་དེ་ཨ་ནི་སོ་སོའི་བློ་ལ་འཆར་བ་བྱས་ན་འོ་འདུག་སེ་བྱས་ནས་ད་བློ་དེ་སྦྱང་དགོས་ཀྱི་ཡོད་རེད། འོ་ད་དེ་ནས་འདུག་སེ་བྱས་ནས་དེ་ནི་ད་རྒྱུན་མ་ཆད་པ་འདྲ་པོ་ཞིག་སྒོམ་ཡོང་དུས་ག་ནས་ཨ་ནི་གསལ་པོ་འདྲ་པོ་བི་གའི་ཅིག་བློ་ལ་ཡག་པོ་འདྲ་པོ་ཆགས་ཡོང་ན་ཨ་ནི་དམིགས་རྟེན་རྙེད་པ་རེད། ད་དངོས་གཞི་ཞི་གནས་ཀྱི་དམིགས་པ་ལ་གོང་དུ་བཤད་པ་དང་ཁྱབ་པའི་དམིགས་པ་དང་དཔྱད་པ་རྣམ་སྦྱོང་གི་དམིགས་པ་དང་མཁས་པའི་དམིགས་པ་དང་ཉོན་མོངས་རྣམ་སྦྱོང་གི་དམིགས་པ་རྣམས་སུ་ཡོད་པ་ལས། ལག་ལེན་ལ་རང་ཉིད་གང་འཆར་བདེ་བ་གཅིག་བྱས་ཏེ་མ་གྲུབ་བར་དུ་དམིགས་པ་ཁ་མ་འཁོར་བར་སྒོམ་དགོས་པ་ལས། དེ་ནི་དགོས་པ་ལས་མདོ་ལས་གསུངས་པའི་དམིགས་པ་བཞི་པོ་ཚང་མ་སྒོམ་དགོས་པ་མ་རེད། དགོས་པ་མིན་པས་རང་གི་སེམས་ལ་གང་འཕྲོད་པ་གཅིག་ལ་ཨ་ནི་སེམས་བཞག་དགོས་རེད། ད་དམིགས་པ་མང་པོ་གསུངས་པ་འདིའི་ནང་ནས་ཨ་ནི་སོ་སོའི་གང་བློ་ལ་འཆར་ཐུབ་ཀྱི་ཡོད་པ་གཅིག་བདམས་ནས། འོ་དེ་དགོས་རེད་མ་གཏོགས་ཚང་མ་ལ་དགོས་ཀྱི་ཡོད་མ་རེད། སྤྱིར་དམིགས་རྟེན་ཟེར་ད་དེ་ནི་ང་གསུང་དགོས་རེད། སྤྱིར་དམིགས་རྟེན་རྡེའུ་དང་ཤིང་ལྟ་བུ་སོགས་གང་བསྒོམ་པ་ལ་དེ་ནི་དམིགས་རྟེན་བྱེད་ཀྱང་རུང་འགྲིག་གི་རེད། ལམ་སྒྲོན་ལས་དམིགས་པ་གང་རུང་གཅིག་ལ་དག་གཅིག་དག་ལ་ཡིད་ཀྱི་དགེ་བ་བཞག་པར་བྱ་ཞེས་གསུངས་པ་ལྟར་ཡིན་ཀྱང་། འགའ་ཞིག་གིས་མདུན་དུ་དམིགས་པ་གང་ཡང་རུང་བ་ཞིག་ལ་མིག་གིས་བལྟས་ནས་བསྒྲིམས་ཏེ་བསྡད་པ་ན་རེ་ཞིག་སེམས་གནས་པ་འདྲ་ཡང་སྟེ་ཟེར་བ། དེ་ལྟ་བསྡད་དེ་དུས་ལ་ནི་དེ་ནི་དེ་ལ་བའི་སེམས་བཞག་བསྡད་པའི་བཟོ་འདྲ་ཅིག་ཡོང་གི་རེད་བ། རེད་དེ་དེ་ཏིང་ངེ་འཛིན་དུ་མི་འགྲོ་ཟེར། དེ་ཏིང་ངེ་འཛིན་མ་རེད། ཏིང་ངེ་འཛིན་ཡིད་ཀྱི་ངོ་བོར་འཇོག་པས་ཟེར། དེ་དབང་ཤེས་ལ་འགྲུབ་རྒྱུ་མེད། དེས་ན་འདིར་སྐབས་སུ་བབ་པའི་དེ་ནི་དམིགས་པ་ནི་རང་ཅག་རྣམས་ཀྱིས་རྗེ་བདག་ཉིད་ཆེན་པོའི་བཀའ་སྲོལ་ལྟར་ཞི་གནས་སྒྲུབ་པའི་ཚེ་སངས་རྒྱས་ཀྱི་སྐུ་ལ་དམིགས་ན་ཚོགས་གསོག་སྒྲིབ་སྦྱོང་སོགས་སྒྲིབ་སྦྱོང་གི་ཞིང་དམིགས་པ་ལ་ཁྱད་ཆེ་བ་དང་། གསང་སྔགས་ཀྱི་ལྷ་ཡི་རྣལ་འབྱོར་བསྒོམ་པ་ལ་ཁྱད་ཆེ་བ་དང་། སངས་རྒྱས་རྗེས་སུ་དྲན་པ་སོགས་ཀྱི་ཕན་ཡོན་སོགས་དགོས་པ་ཁྱད་པར་ཅན་ཡོད་པར་གསུངས་པས། ད་སྟོན་པའི་སྐུ་ལ་དམིགས་པ་བཞག་ནས་སྒོམ་རྒྱག་གི་ཡིན་ན་འོ་དེ་རེད། དེའི་ཚུལ་ནི་རང་ཉིད་ཐུབ་དབང་དུ་བསྒོམ་པའམ། སོ་སོ་ཐུབ་དབང་དུ་བསྐྱེད་པ་ཡིན་ན་ཡང་འདྲ། ཡང་ན་སྤྱི་བོར་བླ་མ་ལྷའི་བླ་མ་རྒྱལ་བ་ཤཱཀྱ་ཐུབ་པ་མཐེབ་སོར་ཙམ་ཞིག་ཆད་དེ་ཨ་ནི་སྨིན་མཚམས་ཀྱི་ཐད་དང་། ད་སྤྱི་བོར་བླ་མ་ལྷ་སྒོམ་བཞིན་པ་ཅིག་རེད་བ། དེ་ལས་རང་འདྲ་གཉིས་པ་ཅིག་མར་ཆད་ནས་ཤཱཀྱ་ཐུབ་པ་མཐེབ་སོར་ཙམ་ཅིག་མར་རང་འདྲ་གཉིས་པ་ཅིག་ཆད་དེ་ཨ་ནི་སྨིན་མཚམས་ཀྱི་ཐད་རང་གི་མདུན་གྱི་ཐད་དྲང་གི་ནམ་མཁའི་སྙིང་པོ་སེང་གེ་བཅུ་པའི་ཟེར་བ་དང་ད་ཆད་དེ། སྨིན་མཚམས་ཀྱི་ཐད་ཀྱི་བར་སྣང་དེ་བ་གཅིག་ལ་ཨ་ནི་སྒོམ་དགོས་རེད། མདུན་གྱི་ལྟེ་བའི་ཐད་དུ་འོ་ཟེར། ཡང་ན་མདུན་གྱི་ལྟེ་བའི་ཐད་དུ་སྣ་ཚོགས་པད་ཟླའི་གདན་ལ་རྒྱལ་བ་ཤཱཀྱ་ཐུབ་པ། ད་སྨིན་མཚམས་ཀྱི་ཐད་ཡིན་པ་ཡིན་ན་འདྲ། ཡང་ན་མདུན་གྱི་ལྟེ་བའི་ཁ་ཐུག་ཡིན་པ་ཡིན་ན་འདྲ། གང་ལྟར་བླ་མ་རྒྱལ་བ་ཤཱཀྱ་ཐུབ་པ་འོ་དེ་འདྲའི་གི་མཐེབ་སོར་ཙམ་ཞིག་དེ་ནི་གསེར་བཙོ་མ་ལྟ་བུ་དབུ་གཙུག་ཏོར་དང་ལྡན་པ། དབུ་གཙུག་ཏོར་དང་ལྡན་པ་ཞལ་གཅིག་ཕྱག་གཉིས་གཡས་ས་གནོན་གཡོན་མཉམ་གཞག་གི་སྟེང་བདུད་རྩི་གང་བའི་ལྷུང་བཟེད་བསྣམས་པ། སྐུ་ལ་ཆོས་གོས་ངུར་སྨྲིག་གི་མདོག་ཅན་གསོལ་བ། མཚན་དཔེས་བརྒྱན་པའི་མདངས་གསལ་འོད་ཀྱི་རང་བཞིན་ཅན། སྐུ་ལས་སྐྱེས་པའི་འོད་ཀྱི་ཕུང་པོའི་དབུས་ན་ཞབས་གཉིས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། འོ་དེ་འདྲ་ཅིག་བསྒོམ། ཨ་ནི་ནམ་མཁའི་འཇའ་ཚོན་ལྟ་བུ་སྣང་ལ་རང་བཞིན་མེད་པ། ད་སྣང་ལ་རང་བཞིན་མེད་ལ་སེམས་གཅིག་ཏུ་དམིགས་ནས་དྲན་ཤེས་བཞིན་དུ་ལྡན་པའི་བྱིང་རྒོད་དང་བྲལ་བར་བྱས་ཏེ་བསྒོམ་པར་བྱའོ། ད་དེ་རེད། ད་དམིགས་རྟེན་བཞག་ཡ་དེ་སྟོན་པ་ཤཱཀྱ་ཐུབ་པའི་སྐུ་འདྲ་པོ་ཞིག་ད་འདུག་སེ་ད་དམིགས་པ་བཞག་སྟངས་དེ་མཁྱེན་སོང་ང་། འོ་དེ་ལ་དང་པོ་ཡག་པོ་ཅིག་མར་མཇལ་དགོས་རེད། སྐོར་སྐྱོད་ལེགས་པོ་ཅིག་གི་ཡག་པོ་ཅིག་མཇལ། དེ་ནས་ནི་སོ་སོའི་མིག་དེ་ཞེ་པོ་ཅིག་གདངས་བསྡད་པ་མ་ཡིན། ཁ་ཐུག་གཏད་བསྡད་པ་མ་ཡིན། མིག་བཙུམ་བསྡད་པ་མ་ཡིན་པའི་ཞིག་འོ་ད་བི་གའི་རྣམ་སྣང་ཆོས་བདུན་གྱི་ཁ་སང་ཁ་ཉིན་ང་ཚོའི་སྦྱོར་ཆོས་ནང་ལ་ཕྱིན་པ་རེད་བ། དེ་ནང་ལྟར་བྱས་ནས་ལུས་རྣམ་སྣང་ཆོས་བདུན་བྱས། ཆོས་བདུན་བྱས། ཨ་ནི་མིག་གཏད་ས་བི་གའི་སྣ་བུག་གི་ནི་གཤོག་པ་གཡས་གཡོན་ཁ་ཐུག་ལ་མར་གཏད་བྱས་ནས་ཨ་ནི་འདུག་བྱས་ནས་ནི་སེམས་ལྷོད་ལྷོད་བྱས་ནས་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་དེ་ལ་ཕར་ཡག་པོ་ཅིག་མཇལ། ཨ་ནི་སེམས་དམིགས་པ་དེ་ལ་བཞག་ནས་འོ་ད་འགྲུབ་རྒྱུ་རེད། འོ་ད་དེ་གྲུབ་བྱས། འོ་ད་དེ་ནས་ཨ་ནི་བྱའོ། མཐེབ་སོར་ནི་ཟེར། ད་མཐེབ་སོར་ཙམ་ཞིག་ཟེར་ཡ་དེ་ཚོན་གང་ལ་ཟེར། མཐེབ་སོར་ཟེར་ཡ་དེ་ཚོན་གང་ལ་ཟེར། དེ་དག་གི་ཐ་སྙད་ཀྱང་མི་ཤེས་པ་མང་བས་ཟེར། ད་མང་ཆེ་བ་ད་མཁྱེན་གྱི་རེད་པ། ད་མཁྱེན་གྱི་རེད། ཡིན་ན་ཡང་དེ་དག་གི་ཐ་སྙད་ཀྱང་ཙམ་ཡང་མི་ཤེས་པའི་ཚོན་གང་ནི་མཐེ་བོང་གི་རི་མོ་དཀྱིལ་ན་དཀྱིལ་མ་ཡན་ལ་ཟེར་ཟེར། ཚོན་གང་ཟེར་དུས་ང་ཚོས་མཐེབ་སོར་ཙམ་ཟེར་ཡ་དེ་མཐེ་བོང་ཆ་ཚང་འདུག་ཟེར་མ་ཡིན་པ། ཨ་ནི་མཐེ་བོང་གི་དཀྱིལ་དེ་རི་མོ་ཞིག་འདུག་བ། འོ་དེ་མང་ཆེ་མཁྱེན་གྱི་རེད། འོ་ད་འདི་ཡིན་གྱི་དེ་ལ་མཐེབ་སོར་ཙམ་ཚོན་གང་ཟེར། དཀྱིལ་ནས་ཡན་ཟེར་ན། ལག་པ་བརྐྱངས་པའི་མཐེ་བོང་ནས་སྲིན་ལག་གི་བར་ལ་ནི་ཁྱུ་གང་ཟེར། ལག་པ་བརྐྱངས་པའི་བར། ལག་པ་བརྐྱངས་པའི་ཨ་ནི་མཐེ་བོང་ནས་ཟེར་བ། འོ་ད་སྲིན་ལག་གི་བར་ལ་ནི་ཁྱུ་གང་ཟེར། ལག་པ་བརྐྱངས་པའི་མཐེ་བོང་ནས་སྲིན་ལག་གི་བར་ཁྱུ་གང་ཟེར། ལག་པ་སྤངས་ནས། དེ་ཡང་ཁ་འདི་འོ་འདི་ཟེར་བ་ཡིན་ཟེར། ད་དེ་གི་ཞོར་འཕྲོས་འདྲ་པོ་རེད། ཡིན་ཙང་དེ་ཡང་ཁ་དོག་དང་དབྱིབས་དང་ཨ་ནི་གྲངས་དང་ཆེ་ཆུང་མ་ངེས་པ་རྣམས་བྱུང་ན་དེ་དག་གི་རྗེས་སུ་མི་འབྲང་བ་ཟེར། དེ་ཟེར་དུས་ག་རེ་རེད་ཟེར་ན། ང་རང་ཚོ་སྟོན་པ་ཤཱཀྱ་ཐུབ་པའི་སྐུ་མཐེབ་སོར་ཙམ་ཞིག་ཕ་གི་བསྒོམས་ནས་བསྡད་ཡོང་དུས། ཨ་ནི་ཡང་དེ་ལ་བསམ་བློ་བཏང་དགོས་ཅེས་དམིགས་པ་བཞག་ཡོང་དུས་ཡོང་ཙང་ཅིག་སྐུ་དེ་ལས་ཡང་ཆེན་པོ་ཆགས་འགྲོ་ཡ་འདྲ་པོ་དང་། ལེབ་ལེབ་ཆགས་འགྲོ་ཡ་འདྲ་པོ། སྒོར་སྒོར་ཆགས་འགྲོ་ཡ་འདྲ་པོ། ནར་ནར་རེད་འགྲོ་ཉེ་འགྲོ་བའི་འོ་ད་དེ་ནས་མང་པོ་ཅིག་ཤར་ཡོང་གི་ཡོད་རེད་པ། དང་དེ་འདྲ་ཡོང་དུས་གང་ཤར་སོང་ན་དེ་གི་རྗེས་སུ་མ་འགྲོ་བ་བྱེད། དང་པོ་ཉིད་ནས་སྐུ་གི་དབྱིབས་དང་འོ་ཆེ་ཆུང་དེ་ག་འདྲ་ཅིག་གི་དམིགས་པ་བཞག་ཡོད་ན་ད་རང་ལ་ཕར་སེམས་དེ་དམིགས་པ་བཞག་པ་མ་གཏོགས་ཡང་ཁོ་གི་མཚམས་མཚམས་ལ་བའི་མདོག་མི་འདྲ་བ་ཆགས་འགྲོ་ཡ་འདྲ་པོ་དང་ཡང་ཆེན་པོ་ཆགས་འགྲོ་ཡ་བ་དེ་འདྲ་གི་རྗེས་ལ་རྒྱུག་པ་ཡིན་ན་ཨ་ནི་དམིགས་པ་བརྟན་པོ་འགྲིག་གི་ཡོད་མ་རེད། ཆེ་ཆུང་ངེས་པ་རྣམས་བྱུང་ན་དེ་དག་གི་རྗེས་སུ་མི་འབྲང་བར་རྩ་བའི་དམིགས་རྟེན་གང་ཡིན་པ་དེ་རང་ལ་སེམས་བཟུང་། དང་པོ་ནི། དང་པོ་ནས་གསལ་པོ་མ་བྱུང་ཡང་ཟེར། དང་པོ་ནས་གསལ་པོ་ཡོང་ཐུབ་མ་རེད། སུ་གཅིག་ལ་གསལ་པོ་ཡོང་གི་མ་རེད། དབུ་དང་ཕྱག་ཞབས་ལ་སོགས་པའི་དོན་སྤྱི་ཆ་ཤས་ཙམ་འཆར་བ་ལ་ཆོག་ཤེས་བྱས་ནས་འཛིན་དགོས་རེད། རེད་བ། དང་པོ་ང་རང་ཚོས་གསལ་པོ་བཀོད་ཀྱི་ཆགས་ཀྱི་མ་རེད། དང་པོ་ཡག་པོ་ཅིག་བྱས་དེ་ནས་མིག་མ་བལྟས་པ་བྱས་ནས་བསམ་བློ་བཏང་། བསམ་བློ་རེ་ད་དམིགས་པ་བཞག་ནས་འདུག་སེ་བསམ་ཡོང་དུས་ཨ་ནི་གསལ་པོ་ཆགས་ཀྱི་མ་རེད། ནོག་ནོག་འདྲ་པོ་མོག་མོག་འདྲ་པོ་ཅིག་དེ་ནས་ཡང་མཚམས་མཚམས་ལ་གསལ་པོ་ཡོད་པ་བཟོ་འདྲ། མཚམས་མཚམས་ལ་ཨ་ནི་གསལ་ལེབ་ལེབ་འདྲ་པོ་དང་འོ་ད་དེ་འདྲའི་གི་དབྱིབས་མི་འདྲ་བ་འདྲ་པོ་དེ་འདྲ་ཆགས་ཡོང་གི་རེད། ཡིན་ན་ཡང་གང་ཕ་གི་ད་རོབ་རོབ་འདྲ་པོ་ཅིག་ང་རང་ཚོ་ལ་དོན་སྤྱི་ཅིག་ཆགས་ཀྱི་ཡོད་རེད་བ། དེ་ལ་བས་ཡིད་ཚིམ་པ་བྱས་ནས་ད་འདི་ད་ད་གིན་བལྟས་བཞག་པ་ཡིན་ཙང་བལྟས་ཡོང་དུས་ག་ལ་ཨ་ནི་འདི་མིག་མ་དེ་ལ་མ་བལྟས་ནས་བསམ་བློ་བཏང་དུས་ཨོ་ཁོ་གི་བས་དབྱིབས་ཀྱི་དོན་སྤྱི་ཅིག་ཤར་གྱི་ཡོད་རེད། དེ་ཙམ་ལ་ཚིམ་པ་བྱས་ནས་བཞག་དགོས་རེད། དང་པོ་འོ་དེ་དེ་ཙམ་ཚིམ་པ་བྱས་ནས་བཞག་ཨ་ནི་དུས་ཚོད་ཐུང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 ་བྱས་ནས་འོ་ད་སྒོམ་གྲངས་མང་རུ་མང་མང་མང་དེ་འདྲ་མང་ཙམ་བྱས། དུས་ཚོད་ཐུང་ཐུང་བྱས། དེ་ལ་སེམས་ཟིན་པ་ན་ཨ་ནི་རེས་འགའ་དབུ་ཡི་གཙུག་ཏོར་ནས་མར་རིམ་གྱིས་མར་གསལ་བཏབ། ཡང་རེས་འགའ་དེ་ནི་དཔལ་ལྡན་མི་གེ་ན་པདྨ་དང་ཟླ་བའི་གདན་ནས་ཡར་རིམ་གྱིས་ཡར་གསལ་བཏབ་སྟེ་བསྒོམ། དེ་ཡང་སེམས་དམིགས་རྟེན་ལ་དེ་ནི་ཆེས་ཆེར་བསྒྲིམས་པའི་རིག་པ་ངར་ལྡན་དུ་བྱས་ན་གསལ་ཆ་ཡོད་ཀྱང་ཟེར་བ། རྒོད་ཤས་ཆེ་བའི་ཚུལ་སེམས་དེ་ཕར་འཕྲོ་འགྲོ་ཡི་དེ་ནི་ཉེས་པ་ཡོད་ཙང་གནས་ཆ་རྙེད་དཀའ་ལ། ཆེར་མ་བསྒྲིམས་པར་གློད་ན་ཟེར་ནི་ཤུགས་མ་བརྒྱབ་པ་བྱས་ནས་སེམས་ལྷོད་ལྷོད་བྱས་ནས་བཞག་བཞག་ན་གནས་ཆ་ཡོད་ཀྱང་རེད་བ་གོ། གནས་ཆ་ཡོད་ཀྱང་བྱིང་ཤས་ཆེ་ཟེར་དུས་ག་ལ་ཨ་ནི་བྱིང་བ་སླེབས་ཡོང་གི་ཡོད་རེད། བྱིང་བ་ཟེར་མཁན་དེ་ཨ་ནི་ངོ་ཤེས་ཡག་པོ་ཅིག་འཕྲོད་ཡོང་མ་རེད་དེ། གཉིད་ཁུག་ནས་མེད་རྨུགས་པ་གི་རྨུགས་ནས་མེད་གཉིད་རྨུགས་བྱས་ནས་ཉོབ་ནས་མར་ལྡོག་སྟེ་ཡིན་སོ་ཞེས་རོ་དེ་འདྲ་གི་བས་སླེབས་ཡོང་གི་ཡོད་རེད། དེ་ནས་དེ་འདྲ་ཡིན་པ་ཡིན་ཙང་བྱིང་ཤས་ཆེ་ཞིང་གསལ་ཆ་རྙེད་དཀའ་བ་ཡིན་ཙང་དེ་ན་རང་ཉམས་ལ་དཔག་སྟེ་ད་སོ་སོ་གི་བས་ཁམས་ལ། རེད་བ། ད་རང་གི་ཉམས་ལ་དཔག་སྟེ་ཁམས་ལ་བལྟས་ནས་ག་འདྲས་ཅིག་དགོས་དགོས་ཏེ་སེམས་དེ་ཡར་གཟེངས་བསྟོད་ས་ལ་གཟེངས་བསྟོད་དགོས་ཡ་ན་ཡང་མར་རེད་བ། ད་གློད་དགོས་དགོས་ན་གློད་ཡ་ལ་སོགས་དེ་ནི་སོ་སོས་སོ་སོའི་ཁམས་ལ་བལྟ་རྒྱུ་རེད། རིག་པ་འཕངས་ཏེ་འདི་ཙམ་གྱིས་བསྟོད་ན་དགོས་པ་སྐྱེ། དགོས་པ་སྐྱེ། སྐྱེ་བར་འདུག་སྙམ་པ་ལས་ཅུང་ཟད་གློད། འདི་ཙམ་དུ་གློད་ན་བྱིང་བ་སྐྱེ་བར་འདུག་སྙམ་པ་ལས་ཅུང་ཟད་འཕངས་བསྟོད་ན་རན་པར་འགྱུར་བས། དེ་ཉིད་ཀྱི་མཚམས་སུ་ཡང་ནི་འཕྲོ་རྒོད་གཡེང་གསུམ་ལས་སེམས་གླེངས་ཏེ་གནས་ཆ་འཚོལ་བས། གནས་ཆ་ནམ་བྱུང་རིམ་གྱིས་དེ་ནི་བྱིང་ཟོན་བྱས་ནས་རིག་པ་ངར་དང་ལྡན་པའི་སྒོ་ནས་གསལ་ཆ་འདོན། རེད་བ། དང་དེ་ཉིད་རེས་མོས་བྱས་ནས་བསྐྱངས་པས་ཏིང་ངེ་འཛིན་སྐྱོན་མེད་དུ་འགྲུབ་པ་རེད། འོ་འགྲུབ་ཀྱི། འཛིན་སྟངས་ངར་ལྡན་དུ་བྱས་པས་དེ་ནི་གསལ་ཆ་མེད་པའི་དྭངས་མ་ཙམ་ལ་ཡིད་བརྟན་མི་བྱའོ། ཐོག་མར་དེ་ནི་གནས་ཆ་མ་རྙེད་ན་གསལ་ཆ་མི་རྙེད་པས་ཐོག་མར་གནས་ཆ་རྙེད་པའི་ཐབས་སུ་གཙོ་བོར་འབད། ད་ཕ་གི་བརྟན་པོ་ཡོང་ཡའི་ཆེད་དུ་ཐབས་སུ་གཙོ་བོ་འབད། དེ་ནས་ཨ་ནི་བྱིང་བའི་གི་ཕ་གི་ད་ཉེན་ཡོད་པ་ཡིན་ན་ཨ་ནི་སེམས་ལ་ཡར་གཟེངས་བསྟོད་ནས་ཨ་ནི་སྒྲིམ། གནས་ཆ་ཅུང་ཟད་རྙེད་ན་གནས་ཆ་དེ་ཡལ་བའི་ངང་ནས་འོ་ད་དེ་མ་ཡལ་བའི་ངང་ནས་དེ་ནས་གསལ་ཆ་རྙེད་པའི་ཐབས་ལ་གཙོ་བོ་འབད་པར་བྱ། དེ་ལྟར་དམིགས་ཡུལ་བློ་ལ་དེ་ནས་གསལ་བར་ཤར་བའི་གསལ་ཆ་དེ་ལ་སེམས་རྩེ་གཅིག་ཏུ་གནས་པར་བྱེད་པའི་གནས་ཆ་དང་གསལ་ཆ་དང་གནས་ཆ་དེ་ཉིད་སྒྲིམ་པ་ལ་སྒྲིམ་པའི་བློ་ཡིས་འཛིན་སྟངས་ཀྱི་དེ་ནས་ངར་ཆ་གསུམ་ལྡན་དུ་བྱས་ནས་དམིགས་ཡུལ་གྱི་རྣམ་པ་ཇེ་གསལ་ཇེ་གསལ་དང་གནས་ཆ་ཇེ་རིང་ཇེ་རིང་དང་ཨ་ནི་ཇེ་བརྟན་ཇེ་བརྟན་དུ་སོང་བ་ཞིག་དགོས་ལ། ད་དེ་འདྲ་ཡིན་པ་ཡིན་ཙང་། འོ་ད་ལྟ་དམིགས་པ་བཞག་སྟངས་ཀྱི་རྣམ་པ་དེ་ད་མ་གཞི་འདི་ན་གསལ་པོ་ཡོད་ཡིན་ཙང་ཁོ། འོ་འདི་ནི་ཞིབ་ཚགས་རོགས་པ་གང་ཐུབ་ཐུབ་ཀྱི་གསལ་པོ་ཡོད་ཙང་ཨ་ནི་མ་དོ་སྣང་ཡོད་མཁན་ཡིན་ན་ཨ་ནི་རིམ་པས་རིམ་པས་མར་ཀློག་བསྡད་བྱས་ནས་ཨ་ནི་ཧ་གོ་ཐུབ་ཡས་ཅིག་ལས་སླ་པོ་རེད། ད་ཡང་བསྐྱར་ཡང་བསྐྱར་མང་པོ་ཞུ་བསྡད་དགོས་ན་དེ་ནི་དུས་ཚོད་མང་པོ་འགྲོ་བསྡད་ཀྱི་འདུག་བ། དེ་ང་རང་ཚོ་ལ་དུས་ཚོད་ཞེ་དྲག་མེད་དེ་ཡིན་ཕྱིར། འོ་ད་དེ་ནི་ཐུན་འདི་ཙམ་བར་ལ་དེ་ནི་བྱིང་རྒོད་གཏན་ནས་མི་འབྱུང་བ་ཞིག་བྱེད། གལ་ཏེ་བྱུང་ན་དེ་མ་ཐག་ཏུ་ངོ་ཤེས་པར་བྱས་ཏེ་པུས་མོ་བརྒྱབ་ནས། འོ་ད་དེ་ནི་སྙམ་པའི་འདུན་པ་དྲག་པོ་བཏང་ནས་སེམས་ནི་དམིགས་པ་ལ་རྩེ་གཅིག་ཏུ་གཏད་དེ་དེ་ཉིད་བློ་ཡུལ་དུ་མ་བྱས་པར་དྲན་ཙམ་དྲན་ཙམ་བྱས་ནས་བློ་དེའི་རྒྱུན་སྐྱོང་བ་ནི་ལས་དང་པོ་བས་དེ་ནི་སེམས་གནས་སྒྲུབ་པའི་ཐབས་དམ་པའོ། འོ་ད་དེ་མ་བྱེད། མདོར་ན་ཏིང་ངེ་འཛིན་རྣམ་དག་ཅིག་བསྒོམས་ན་རྒྱུད་མཐའ་ལས། ཉེས་པ་ལྔ་སྤོང་འདུ་བྱེད་བརྒྱད། བརྟན་པའི་རྒྱུ་ལས་བྱུང་བ་ཡི། ལེ་ལོ་དང་ནི་སྡང་བ་དང་། བརྗེད་དང་འོ་ད་དེ་ནི་བརྗེད་དང་བྱིང་དང་རྒོད་པ་དང་། འདུ་མི་བྱེད་དང་འདུ་བྱེད་དང་། འདི་དག་ཉེས་པ་ལྔར་འདོད་དོ་ཟེར། ད་ཉེས་པ་ལྔ་སྤོང་འདུ་བྱེད་བརྒྱད་ཟེར་ཏེ་ཉེས་པ་ལྔ་སྤོང་གཉེན་པོ་འདུ་བྱེད་བརྒྱད་བསྟེན་དགོས་ཡ་དེ་གསུང་གི་ཡོད། ཞེས་གསུངས་པ་དང་ཉེས་པ་ལྔ་ནི་ཏིང་ངེ་འཛིན་བསྒོམ་པའི་དུས་ཨ་ནི་ལེ་ལོ་དང་། ཏིང་ངེ་འཛིན་བསྒོམ་པའི་དུས་ལེ་ལོ་དེ་ཏིང་ངེ་འཛིན་བསྒོམ་པའི་ཉེས་པ་གཅིག་རེད། འོ་ད་མཁྱེན་པ་བྱེད། བསྒོམ་པའི་ཚེ་དེ་ནི་གདམས་ངག་གི་དོན་བརྗེད་སོང་ན་ཉེས་པ་གཅིག་བསྒོམ་པའི་སྐབས་སུ་བྱིང་བ་དང་རྒོད་པ་བྱུང་ན་ཉེས་པ་གཅིག་བྱིང་རྒོད་བྱུང་བའི་ཚེ་གཉེན་པོ་འདུ་མི་བྱེད་པ། དེ་ཡང་ཉེས་པ་རེད། བྱིང་རྒོད་མེད་པའི་ཏིང་ངེ་འཛིན་སྐྱོན་མེད་ཡོད་པའི་ཚེ་གཉེན་པོ་འདུ་བྱེད་བྱས་བསྡད་ན་དེ་ཡང་ཉེས་པ་རེད། དབུ་མཐའ་ལས། གནས་དང་དེ་ལ་གནས་པ་དང་། རྒྱུ་དང་འབྲས་བུ་ཉིད་དུའོ། དེ་ནས་དམིགས་པ་བརྗེད་པར་མ་གྱུར་དང་། བྱིང་དང་རྒོད་པ་རྟོག་པ་དང་། དེ་སྤོང་མངོན་པར་འདུ་བྱེད་པ། དེ་ཚེ་ནམ་དུ་ཞི་ཚེ་རྣལ་དུ་འཇུག་པའོ། ཞེས་གསུངས་པ་ལྟར། དེ་ལྟ་བུའི་ཉེས་པ་ལྔ་སྤོང་གི་གཉེན་པོ་འདུ་བྱེད་བརྒྱད་བསྟེན་པའི་སྒོ་ནས་སྒྲུབ་དགོས་ཏེ། དེ་ཡང་ཏིང་ངེ་འཛིན་ལ་སྦྱོར་བའི་ཚེ་ལེ་ལོ་འདི་ནི་ཉེས་པ་ཡིན་པས་དེའི་གཉེན་པོ་བཞི་སྟེ་ཟེར། ལེ་ལོ་གི་གཉེན་པོ་དེ་ད་འདི་རེད། ད་ངས་འོ་ད་ཏིང་ངེ་འཛིན་གྱི་ཡོན་ཏན་མཐོང་བའི་དད་པ་སྐྱེ། དད་པ་སྐྱེས་སོང་ན་ལེ་ལོ་ལྡོག་འགྲོ་གི་རེད། ཏིང་ངེ་འཛིན་ལ་དོན་གཉེར་གྱི་འདུན་པ་སྐྱེ་དང་། ཏིང་ངེ་འཛིན་ལ་དེ་ནི་རྩོལ་བའི་བརྩོན་འགྲུས་དང་རྩོལ་བའི་འབྲས་བུ་ཤིན་སྦྱངས་བཞི་ལས་གང་སྒོམ་བྱའི་ཡུལ་ནི་ཏིང་ངེ་འཛིན་ཏེ། དེ་ལ་དང་པོ་ཏིང་ངེ་འཛིན་བསྒོམ་པ་ལ་འཇུག་སྙིང་མི་འདོད་པའམ་ཞུགས་ཀྱང་རྒྱུན་མཐུད་མི་ནུས་པས་ཏེ་ལེ་ལོ་ཉེས་པ་ཡིན་པས་དེ་སྦྱོང་བྱེད་དངོས་ནི་ཤིན་སྦྱངས་ཡིན། ཤིན་སྦྱངས་ཀྱི་བདེ་བ་ཟེར། དེ་ཡང་དེ་ནི་སྤྱོད་འཇུག་ལས། སྡིག་སྤྱོད་དང་ནི་དཀའ་ཐུབ་ཀུན། ཡུན་རིང་དུ་ནི་སྤྱད་སྤྱད་ཀྱང་། སེམས་ཅན་གཡེང་བས་བྱས་པ་ནི། དེ་ཉིད་རིག་པ་དོན་མེད་གསུངས། ཞེས་གསུངས་པ་ལྟར། དེ་ཡང་སངས་རྒྱས་ཀྱི་མདོ་ལ། འདི་ནི་མདོ་ལས་དགེ་སློང་དག་འདོད་པ་ལ་སེམས་གཡེངས་པས། འདོད་པ་ལ་སེམས་གཡེངས་པས་དཀའ་ཐུབ་དང་ཁ་ཏོན་ལ་སོགས་པ་ནི་འབྲས་བུ་མེད་པར་འགྱུར་རོ། ཞེས་སོགས་འདོད་པའི་འབྲས་བུ་མི་འབྱིན་པ་དོན་མེད་པར་གསུངས་པ་བཞིན་སེམས་གཡེངས་པའི་སྐྱོན་རྣམས་བསལ་ཞིང་ཞི་གནས་བསྒྲུབས་ན་དགེ་བ་ལ་འཇུག་པའི་ཚེ་ཡུལ་དམིགས་པ་ལ་འཇུག་པ་བརྟན་ཅིང་དེ་བརྟན་པས་དངོས་གྲུབ་མྱུར་བ་དང་ཐུན་མོང་གི་མངོན་ཤེས་རྫུ་འཕྲུལ་སོགས་ཀྱང་འདིས་འགྲུབ་ཅིང་། གཉིད་དེ་ནི་ཏིང་ངེ་འཛིན་དུ་འགྲོ་བ་དང་། ཨ་ནི་ཉོན་མོངས་ཤས་ཆེ་ཆུང་། ཉོན་མོངས་ཤས་ཆུང་དུ་འགྲོ་བ་དང་། ཁྱད་པར་དུ་དེ་ནི་བཤེས་གཉེན་བསྟེན་ཚུལ་ནས་བརྩམས་ཏེ་བསྐྱེད་རྫོགས་བར་གྱི་ལམ་ཐམས་ཅད་མྱུར་དུ་སྐྱེ་སླ་བ་སོགས་འབྱུང་བའི་ཡོན་ཏན་བསམ་པས་དེ་ནི་ཏིང་ངེ་འཛིན་གྱི་ཡོན་ཏན་མཐོང་བའི་དད་པ། ད་དེ་འདྲ་གི་ད་སྒོམ་སྙིང་མི་འདོད་པ་ལ་སོགས་པ་དེ་ཨ་ནི་སེམས་འཕྲོ་རྒོད་ཀྱི་དབང་དུ་ཤོར་བ་ཡིན་ན། འོ་ད་ཏིང་ངེ་འཛིན་གྱི་ཡོན་ཏན་དེ་ཚོ་ཡར་དྲན་ནས། ཏིང་ངེ་འཛིན་ཟེར་ཡག་དང་ཞི་གནས་ཟེར་ཡག་དེ་སྐྱེས་སོང་ན། ཨ་ནི་ཉོན་མོངས་ཤུགས་ཆུང་རུ་འགྲོ་ཡ་དང་། ད་ག་ནང་བཞིན་གྱི་དེ་ནི་མངོན་ཤེས་དང་རྫུ་འཕྲུལ་ལ་སོགས་པ་ཐོབ་ལས་སླ་བ། དངོས་གྲུབ་མྱུར་དུ་འགྲུབ་པ་ལ་སོགས་པ། འོ་ད་དེ་འདྲའི་གི་དེ་ནི་ཡོན་ཏན་ཡོད་རེད་བསམ་པ་བྱས་ན། ཨ་ནི་སེམས་དེ་བི་གི་ད་སེམས་ལ་གཟེངས་བསྟོད་ནས་སྒོམ་སྙིང་འདོད་པ་དེ་འདྲ་ཆགས་ཡོང་གི་ཡོད། ཨ་ནི་དེ་ནི་འོ་ད་དེ་ལྟར་བྱུང་ན་ཨ་ནི་འདུན་པ་བརྩོན་འགྲུས་ཤིན་སྦྱངས་རྣམས་རིམ་བཞིན་སྔ་མ་སྔ་མའི་ཕྱི་མ་ཕྱི་མ་དྲང་འོངས་སོ། ཉེས་པ་གཉིས་པ་གདམས་ངག་བརྗེད་པ་ནི། གདམས་ངག་བརྗེད་པ་ནི་དམིགས་རྟེན་དྲན་པ་ཤོར་བ་ལ་ཟེར། ཏིང་ངེ་འཛིན་ལ་བརྩོན་པའི་ཚེ་གདམས་ངག་བརྗེད་པ་ཉེས་པ་ཡིན་པས་དེའི་གཉེན་པོ་དམིགས་པ་དམིགས་རྟེན་དེ་ནི་མ་བརྗེད་པར་དྲན་པ་སྟེ། དྲན་པ་ཡང་ཀུན་བཏུས་ལས། དྲན་པ་གང་ཞེ་ན། འདྲིས་པའི་དངོས་པོ་ལ། སེམས་ཀྱིས་བརྗེད་པ་མེད་པ་སྟེ། རྣམ་པར་མི་གཡེང་བའི་ཡིད་ཅན་ཟེར། དྲན་པ་ཟེར་ཡིན་ཏེ་དེ་འདྲ་ཅིག་རེད། ཞེས་གསུངས་པ་དང་། དེ་ཡང་དང་པོ་ཡུལ་གྱི་ཁྱད་པར་དམིགས་རྟེན་སྔར་མཐོང་མྱོང་བའི་རྣམ་པ་ཡིད་ངོར་གོམས་ཤིང་འདྲིས་པའི་དངོས་པོ་ལ་དམིགས་པ། གཉིས་པ་དེ་ནི་འཛིན་སྟངས་ཀྱི་ཁྱད་པར་དམིགས་རྟེན་གྱི་ཁྱད་པར་ཐོ་རེ་འཆར་ཏེ། དཔེར་ན། ཨ་ནི་ལྟོགས་ཚེ་ཟས་ལྷང་ངེར་དྲན་པ་བཞིན་དུ་ཟེར། ང་ཚོ་གྲོད་ཁོག་ལྟོགས་ཡོང་དུས་ག་ལ་ཨ་ནི་ཟས་དེ་རང་སེམས་ལ་ཡར་མི་བརྗེད་པ་བྱས་ནས་དྲན་ཡོང་བའི་ནང་ལྟར་ཅིག། གསུམ་པ་བྱེད་ལས་ཀྱི་ཁྱད་པར་དམིགས་པ་དེ་ལས་གཞན་དུ་སེམས་མི་འཕྲོ་བར་བྱེད་པ་སྟེ། མདོར་ན་ཡུལ་གྱི་ཁྱད་པར་འདྲིས་པའི་དངོས་པོ་བྱས། རྣམ་པའི་ཁྱད་པར་དེ་ཡུལ་དེ་ལ་དམིགས་ནས་བརྗེད་པ་མེད་པ། ད་དྲན་པ་ཟེར་མཁན་གྱི་ང་རང་ཚོ་དེ་རེད། བྱེད་ལས་ཀྱི་ཁྱད་པར་ཟེར་ཏེ་རྣམ་པ་མི་གཡེང་བར་བྱེད་པ་སྟེ་དྲན་པ་ཁྱད་ཆོས་དེ་ནས། དྲན་པ་ཁྱད་ཆོས་གསུམ་ལྡན་ཞིག་དགོས་རེད། དྲན་པ་ཟེར་མཁན་དེ་ང་རང་ཚོ་འདི་ནི་རྣམ་པ་དང་འོ་ད་དམིགས་པ་དང་འོ་དེ་འདྲ་གི་ཐོག་ནས་ཡུལ་གྱི་ཁྱད་པར་བྱས་ནས་དྲན་པ་ཁྱད་ཆོས་གསུམ་ལྡན་ཟེར་མཁན་དེ་འོ་ད་མཁྱེན་དགོས་ཀྱི། ད་ཁྱད་ཆོས་གསུམ་གང་རུང་ཞིག་མ་ཚང་ན་དྲན་པ་མི་སྐྱེ་ཅེས་པ་རེད། དྲན་པ་འདི་ནི་ཉམས་འགྲོ་དུས་གང་ན་དེ་ཁྱད་ཆོས་གསུམ་པོ་གང་རུང་ཞིག་ཉམས་འགྲོ་གི་ཡོད་རེད། དེ་ནི་དྲན་པ་མི་སྐྱེ། ལག་པའི་ཕྲེང་བ་བཟུང་བ་ལྟར་དྲན་པ་ཤུགས་ཆེན་པོས་དམིགས་རྟེན་ཐོ་རེ་བཟུང་བ་དགོས། དེས་ན་ཡིད་ངོར་རྒྱལ་བའི་སྐུ་ལྟ་བུ་མདུན་དུ་གསལ་བ་གསལ་འདེབས་པ་དེ་དམིགས་རྟེན་ཡིན་ལ་ཅེས། དེ་ལ་མི་གཡེང་བར་འཛིན་སྟངས་དམ་ཀྲིང་ངེ་བའི་འཛིན་ཅིང་དམིགས་པ་དེ་ཁོ་ན་བྱ་བ་བྱེད་དགོས། བྱེད་པ་དགོས། དངོས་གཞིའི་དམིགས་རྟེན་དྲན་པས་ཟིན་པ་ན་ཉེས་པ་གསུམ་པ་བྱིང་རྒོད་གཉིས་འབྱུང་བ། དེ་ཡང་ཏིང་ངེ་འཛིན་ལ་མཉམ་པར་བཞག་པའི་ཚེ་བྱིང་རྒོད་གཉིས་ཉེས་པ་ཡིན་པས་དེའི་གཉེན་པོ་ཤེས་བཞིན་ཏེ། དེ་ལ་བྱིང་རྒོད་ཀྱི་དོན་ནི་གོ་བ་ཡོད་པ་ཙམ་གྱིས་མི་ཆོག་གི། སྒོམ་པའི་ཚེ་བྱིང་རྒོད་སྐྱེས་སམ་སྐྱེ་བའི་གྲབས་བྱེད་པ་ཙམ་ནས་ཤེས་བཞིན་གྱིས་དེ་ནི་བྱ་ར་བྱས་ཏེ་ངོས་ཟིན་པ་དགོས་སོ། བྱིང་རྒོད་གཉིས་བྱུང་བའི་ཚེ་དེ་སྤོང་བའི་རྩོལ་བ་འདུ་མི་བྱེད་པ་ཡིན་པས་དེའི་གཉེན་པོར་བྱིང་རྒོད་བྱུང་མ་ཐག་ཏུ་དེ་ནི་རིག་པ་བྱས་ནས། འོ་ན་རིག་པ་བྱས་ནས། འོ་ན་རིག་པ་བྱས་ནས། རིག་པར་བྱས་ནས་སྤོང་བའི་འདུ་བྱེད། སྤོང་བའི་འདུ་བྱེད་བསྟེན་པར་བྱའོ། ད་སྐུ་སང་དེ་ལ་དེ་མ་ད་སྐུ་སང་།